བཀྲ་ཤིས་ལགས། སླེབས་ཀྱི་འདུག་ཨོ་ཌི་ཡོ། ཧ་ལོ། ཧ་ལོ། ག་དེ་ཏ་ར་ཤོ་ལབ་འདུག་ཏ་ར་ལགས་ངེད་ཀྱི་ཆེ་ནལ་ཡུ་ཊུབ་ནང་ཕེབས་ནས་རེད་བ། ཏག་ཏག་ཡོང་ད་ལྟ་ནས་སྐད་དེ་སོང་རོགས། ཧ་ལོ། དབུས་བོད་མིའི་སྲིད་སྐྱོང་གི་འོས་མི་སྐལ་རྡོར་ཨོ་དཀར་ཚང་ལགས་ཀྱི་གཏམ་བཤད་འདི་ལ་ཕེབས་པ་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ། ང་ཚོགས་ཡོང་པ་བསྟན་འཛིན་ཡོངས་འཛིན་མགོན་པོ་ནས་རྣམ་པ་ལྷན་རྒྱས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་རིང་གི་ཧ་ལོ། ཧ་ལོ། ཧ་ལོ། ང་ཚོ་ཚང་མ་འདི་ལ་འཛོམས་དགོས་པའི་དམིགས་ཡུལ་གཙོ་བོ་དེ་སྐལ་རྡོར་ལགས་ཀྱི་རྩ་བའི་དམ་བཅའ་གྲུབ་ཆ་ལྔ་ཐོག་ལ་གཏམ་བཤད་གནང་རྒྱུ་དང་། དེ་ལས་སླ་བ་མི་མང་རྣམས་ཀྱི་བསམ་ཚུལ་དང་དོགས་པ་སེལ་ཡས་ཀྱི་གོ་སྐབས་ཤིག་ཡིན། ཐོག་མར་སྐལ་རྡོར་ལགས་ཀྱིས་གཏམ་བཤད་འགོ་མ་ཚུགས་སྔོན་ལ། དེ་རིང་ང་ཚོའི་དམིགས་བསལ་གྱི་སྐུ་མགྲོན་བཀྲ་ཤིས་སྟོབས་རྒྱལ་ལགས་དང་འཕྲིན་ལས་ནོར་བུ་ལགས་རྣམ་པ་གཉིས་ཕེབས་ཡོད། བཀྲ་ཤིས་སྟོབས་རྒྱལ་ལགས་ཀྱི་ངོ་སྤྲོད་ཅིག་ཞུས་ན། བཀྲ་ཤིས་སྟོབས་རྒྱལ་ལགས་ནི་ལོ་མང་པོ་ནས་རྒྱ་གར་གྱི་ཚགས་ཤོག་Indian Express་ནང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། ཁོང་ནི་2010་National Award for Journalism་གི་བྱ་དགའ་ཐོབ་ཡོད། དེ་ནས་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཞུ་ན། Yeah, I think it's you. ཚང་མར་བཀྲ་ཤིས་བདེ་ལེགས་ཡིན། ངའི་མིང་ལ་བཀྲ་ཤིས་སྟོབས་རྒྱལ་ཡིན། ཨ་ནི་ད་ལྟ་ཕྲུ་གུ་སོང་བ་རེད། ང་རྒྱ་གར་ཚགས་པར་ལས་ཁུངས་Indian Express་ལ་གསར་འགོད་པ་དང་ཚགས་པར་གྱི་ལས་ཀ་བྱེད་མཁན་ཕལ་ཆེར་ལོ་20་ཙམ་སོང་ལ། ང་རྩ་བ་དེ་ངའི་བོད་སྐད་དེ་གཙང་མ་ཞེ་པོ་ཞིག་མེད། ཡང་ཅིག་དགོང་དྲོ་ནང་སྐད་ཀྱི་ནང་ང་ཡང་ཨེན་ཇི་དང་དེ་འདྲ་རྒྱབ་ཐུབ་རེད། ཡིན་ན་དེ་རིང་ང་འདིར་ཡོང་བའི་རྒྱུ་མཚན་དེ་གལ་ཆེ་ཤོས་རྒྱུ་མཚན་དེ་ག་རེ་ཡོད་ཞེ་ན། སྐལ་རྡོར་ལགས་ཀྱི་election manifesto་གི་seven points་ཞེས་པ་འདི་དང་ང་ཚོ་ང་དེ་མང་པོ་professionals་དང་བོད་པ་མང་པོ་ཡོད་རེད། ཕྱི་ལོགས་ལ་ད་disconnect་འདྲ་པོ་ཆགས་བསྡད་ཡོད་རེད། ཕོ་གསར་དང་མོ་གསར་དང་ཡོད་པ་ཁོང་ཚོ་ལ་ད་ཅིག་attractive་འདྲ་པོ་མཐོང་སོང་། ཁོང་གི་manifesto་འདི། འདི་ནང་ལ་གལ་ཆེ་ཤོས་དེ་ག་རེ་མཐོང་སོང་ན། སྐལ་རྡོར་ལགས་ཀྱིས་reconnect་ཟེར་ནས་ཁོང་གི་buzzword་དེ་ག་པར་འགྲོ་བ་ཡིན་ན་ཁོང་གིས་reconnect and review་ལབ་པ་ཞིག་འདུག་དེ་education the་institutions review་ལབ་ནས་འདི་སྐོར་ཁོང་གི་manifesto་release་བྱེད་ཀྱི་འདུག་ཅིག་གལ་ཆེན་པོ་ཅིག་རེད། གཉིས་པ་དེ་ནི་འདི་reestablishing VOA and RFA་གི་funding་དང་དེ་ཚོ་བྱས། ཨ་ནི་launch smart CTA portal་བྱས། དེ་ཚོ་manifesto་ནང་གི་points་དེ་ཚོ་ངས་ཀློག་དུས་ག་ལ་དེབ་འཚོལ་དུས་ག་ལ་ནི་ད་དེ་new ideas་དང་འགྲོ་སྟངས་ཡོད་པ། future་དེ་ང་ཚོ་གི་overall་དང་new ideas་དང་ང་ཚོ་འགྲོ་སྟངས་new summits་དང་དེ་འདྲས་ཀྱི་འདྲ་པོ་བསམ་སོང་། And today I'm not going to give you a big speech, but I've come here just to appreciate all the efforts that he's making and then to understand what he has to say and to listen to your question and answers. Thank you so much. ཐུགས་རྗེ་གནང་བ་ཞུ་རེད། དེའི་རྗེས་ལ། དེའི་རྗེས་ལ་འཕྲིན་ལས་ནོར་བུ་ལགས་ཀྱི་ངོ་སྤྲོད་ཅིག་ཞུས་ན། འཕྲིན་ལས་ལགས་ནི་ད་ལྟའི་ཆར་ལ་བོད་མིའི་ཚོང་ལས་སྡེ་ཚན་Tibetan Chamber of Commerce་ཨིན་ཇི་ཐོག་ནས། འདི་གི་ཚོགས་གཙོ་དང་ཁོང་ནི་2017་ནས་ད་ལྟ་བར་དུ་བོད་པའི་ཚོང་པའི་ཆེད་དུ་ཕྱག་ལས་གནང་དང་གནང་བཞིན་པ་ཡིན། ཨ་ནི་འཕྲིན་ལས་ནོར་བུ་ལགས་ཀྱི་ངོ་སྤྲོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་འདི་ད་ལྟ་ཁོ་རང་གི་ངོ་སྤྲོད་འདུག་སེ་ཞུས་སོང་། ཨ་ནི་ངའི་འཕྲིན་ལས་ནོར་བུ་ཡིན། ཨ་ནི་ད་ལྟའི་ཆ་ལ་སྡོད་ས་ས་གནས་འདི་ལྡི་ལི་ཡིན། ཨ་ནི་ལྡི་ལི་ལ་ཁྲིམས་ལ་ལ་འདུག་སེ་བསྡད་ཀྱི་ཡོད། ཨ་ནི་ང་རང་གི་ཚོང་དེ་འདི་ད་ལྟ་ཟ་ཁང་ཚོང་དང་ས་ཚོང་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་དེ་རིང་འདི་ འདུག་སེ་ཚོགས་ཆུང་འདི་ལ་ཅིག་གོ་སྐབས་རག་བྱས། ཨ་ནི་མི་མང་མཉམ་དུ་དང་ད་ག་ནང་བཞིན་ད་རེས་འདིར་ང་ཚོ་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ཐད་ཀར་ཕེབས་བྱས་ནས་2026་ནང་ལོགས་ལ་ད་ལྟ་ང་ཚོ་གི་སྲིད་སྐྱོང་གི་འོས་མི་ཅིག་འདུག་སེ་ཆགས་ཀྱི་འདུག་ཨ་ནི་ཅིག་དམིགས་བསལ་གྱི་ཅིག་ད་ལྟ་སྲིད་སྐྱོང་དང་ད་ག་ནང་བཞིན་ང་ཚོ་གི་སྤྱི་འཐུས་ཀྱི་2026་གི་འོས་ཤོག་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་ང་རང་གི་བསམ་ཚུལ་ཅིག་འདུག་སེ་མ་ད་དེ་འདི་འདྲ་འདི་བརྒྱུད་ནས་མ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ལྟའི་ཆ་ལ་ཅིག་ང་རང་ཚོ་གི་བོད་པའི་གི་གནས་སྟངས་ལ་ཅིག་འདུག་སེ་ལྟ་ཡོང་དུས། ཨ་ནི་ང་ཚོ་གི་ད་གཞིས་ཆགས་ཁག་ཡིན་ནའི་རེད། ད་ནང་བཞིན་ལྡི་ལི་ཡིན་ནའི་རེད། ས་ཆ་མང་པོ་ཅིག་ལ་དཀའ་ངལ་ཆེ་ཤོས་དེ་ད་འདས་པའི་ལོ་ནང་ལ་ལོ་མང་པོ་ཅིག་ནང་ལོགས་ལ་ང་རང་ཚོ་གི་བོད་མི་མང་པོ་ཅིག་ཕྱི་ལུང་པ་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་ད་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་ལ་ལྟ་བ་ཆ་ན་ད་ང་རང་གཞིས་ཆགས་དེ་སྦེལ་ཀོབ་ནས་ཨ་ནི་མཚམས་མཚམས་སྦེལ་ཀོབ་ལ་ཕྱིན་པའི་སྐབས་ལ་དཀའ་ངལ་ཆེ་ཤོས་དེ་ལོ་གཞོན་པ་ཚང་མ་ཅིག་ཕྱི་ལོགས་ཕྱིན་འགྲོ་བྱས། ཨ་ནི་ལོ་རྒན་པ་ཚང་མ་ཅིག་གཞིས་ཆགས་ཁག་ནས་འདུག་འདི་ནས་རང་འགྲོ་ཆགས་འདུག་ཤག་ང་ཚོ་མི་འབོར་གྱི་གྲངས་འདྲ་བོ་ཅིག་བརྩིས་པ་ཆ་ནས་ཅིག་ག་ལ་གང་འཚམ་ཅིག་ད་ཕྱི་རྒྱལ་ཁག་ཚོ་ལ་ཅིག་མང་པོ་ཆགས་བསྡད་ཀྱི་འདུག་དེ་འདྲས་ད་འདས་པའི་ལོ་ལྔ་ནང་ལོགས་ལ་ཅིག་སྲིད་སྐྱོང་སུ་ལ་ཅིག་སླེབས་པ་ཆ་ནས་དངོས་གནས་འགན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་འདྲའི་ཅིག་འགན་འཁྱེར་མཁན་ཅིག་ང་ཚོ་གི་ཅིག་ཆ་ཚང་ལ་སོ་སོ་ལ་ཅིག་འོས་བླུག་ཡས་ཀྱི་འོས་རེ་རེ་ཡོད་རེད། ཨ་ནི་འདི་མ་བླུགས་གོང་ནས་ཅིག་སོ་སོ་གི་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདི་སྔོན་ལ་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཨ་ནི་ཅིག་ང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་གོང་ས་མཆོག་དགུང་ལོ་90་དུ་སུ་ཕེབས་ཡོད་རེད། ང་ཚོ་གི་ཅིག་བོད་དོན་གྱི་འབྲེལ་བའི་ཅིག་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ར། ཡིན་ནའི་དམིགས་བསལ་གྱི་ང་རང་གི་མཐོང་སྟངས་དུ་ལྟ་ཡོང་དུས་ཆོལ་ཁ་ཆོས་ལུགས་ལ་ཅིག་ལྟ་སོ་སོ་ཆོལ་ཁ་ང་མདོ་སྟོད་ང་དབུས་གཙང་དེ་འདྲའི་ལ་ནི་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཅིག་མང་པོ་ཅིག་བརྡབ་གསིག་ཐེབས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཅིག་བོད་དོན་གྱི་དེ་འདྲའི་ཅིག་ལས་གཞི་མང་པོ་ཞིག་ཡག་པོ་དེ་འདྲ་སྤེལ་གྱི་འདུག་ཡིན་ནའི་དེ་ལས་གལ་ཆེ་ཞིག་ང་རང་བསམ་ཚུལ་ལ་ཅིག་ང་ཚོ་གི་ད་ལྟ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མི་རེ་རེ་གི་འགན་འཁྱེར་བྱས་ཅིག་ང་ཚོ་གོང་ས་མཆོག་ལ་ཅིག་དགུང་ལོ་90་ཙམ་ཕེབས་ཡོང་དུས་ཅིག་ང་རང་ཚོ་གི་ཕར་སྤྲད་ཡ་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་དེ་ཆགས་ཀྱི་འདུག་འདིའི་ཐོག་ལ་ཅིག་ང་ཚོ་གི་ཆ་ཚང་གི་འགན་འཁྱེར་བྱས་ཅིག་ད་ལོ་གི་སྲིད་སྐྱོང་འོས་མི་ཡིན་ནའི་དེ་ད་ག་ནང་བཞིན་སྤྱི་འཐུས་ནང་ལོགས་ལ་ཅིག་འདུག་སེ་སོ་སོ་བསམ་ཚུལ་ཞུ་བའི་སྐབས་ལ་ཨ་ནི་ཁོ་ཚོ་གི་ད་ལྟ་ལོ་ལྔ་ཅིག་ང་ཚོ་གི་འདུག་སེ་ནས་གོ་སྐབས་སྤྲོད་ཡ་བྱེད་ཀྱི་ཡོད་རེད། འདི་ནང་ལོགས་ལ་ཁོ་རང་ཚོ་གི་ང་ཚོ་གི་འཐབ་རྩོད་དང་ད་ག་ནང་བཞིན་འདི་ཚོ་ཐོག་ལ་ལས་འགུལ་ག་འདྲ་སྤེལ་ཚུལ་རེད། འདི་ཐོག་ལ་ཅིག་ཚང་མ་གི་འགན་བཞེས་ན་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་ཚོ་ད་ལྟ་དེ་ད་རིང་དེ་སྲིད་སྐྱོང་འོས་མི་སྐལ་རྡོར་ལགས་དེ་ཕེབས་བྱས་ཁོང་གི་ད་ལྟ་three commitment ནང་སོ་ད་མ་འོངས་པ་སྲིད་སྐྱོང་གི་གོ་སྐབས་ད་མི་མང་འོས་འདེམས་ནང་ལ་བྱུང་བ་ཆ་ན་འདས་པའི་ལོ་ལྔ་ནང་ལོགས་ལ་འཐབ་རྩོད་གསུམ་གྱི་གལ་ཆེན་པོ་ཞེ་པོ་ཅིག་ཁོ་རང་གིས་འདུག་ཞུས་ཡོད་རེད། གལ་ཆེ་ཤོས་དེ་ད་ལྟ་རྡོག་རྩ་གཅིག་སྒྲིལ་ཡོང་ཡ་བྱས། ད་ག་ནང་བཞིན་ད་ལྟ་ང་རང་ཚོ་གི་འཐབ་རྩོད་དེ་འཛམ་བུ་གླིང་སྡིངས་ཆ་སྒང་ལ་མི་རིགས་གཅིག་རྒྱ་ཆེ་ས་ཞིག་ང་ཚོ་གི་འདུག་སེ་ནས་མར་ཁྱབ་བསྒྲགས་བཟོས་ཚུགས་ཡ་བྱས། འབད་བརྩོན་བྱེད་ཚུགས་ཡ། གང་ཡིན་ཟེར་ན་རྒྱ་མི་དེ་ནུས་ཤུགས་བཏང་ནས་སྟོབས་ཆེན་པོ་ཞེ་པོ་དེ་ཆ་ཚང་གི་ཧ་གོ་གི་ཡོད་རེད། དང་དོད་ཤུགས་ཆེ་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་གནས་སྟངས་སྒང་ལ་ང་ཚོའི་གི་བོད་པའི་གི་འཐབ་རྩོད་ཀྱི་འཛམ་བུ་གླིང་སྡིངས་ཆ་སྒང་ལ་དང་དོད་ང་ཚོའི་ཁ་ཆེ་ཆེར་ག་འདྲས་བྱོས་སུ་རེད། འདི་གི་ཁོ་རང་གི་འཐབ་རྩོད་འདི་ནང་ལ་ཅིག་འདུག་ཨ་ནི་གསུམ་པ་དེ་ལ་ད་འདི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བ་ཆགས་ཀྱི་འདུག་ང་རང་དེ་ད་སྐལ་རྡོར་ལགས་འདུག་སེ་ནས་ངོ་སྤྲོད་བྱས་ཏེ་2016་ནས་2020་བར་དུ་ད་ལྟ་སྐལ་རྡོར་ལགས་ད་ལྟ་ང་ཚོ་གི་དཔལ་འབྱོར་སྡེ་ཚན་འོག་ལ་ད་ལྟ་Social and SARD ལབ་སྡེ་ཚན་ཅིག་ཡོད་རེད། Social and Resource Development འདི་གི་Director གི་འགན་འཛིན་འཁྱེར་ནས་འདི་ལས་གཞི་གཙོ་བོ་ཅིག་ད་འདི་ནང་ལོགས་ལ་ད་ལྟ་ང་ཚོའི་གི་སྔོན་མ་བཀའ་ཤག་སྐབས་ལ་ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་དཔལ་འབྱོར་དང་འབྲེལ་བའི་འདུག་སེ་སྤེལ་ཡོད་རེད། འདི་ནང་ལོགས་ལ་དཔལ་འབྱོར་བསྡུ་རུབ་བྱས་འདི་སྡེ་ཚན་འདི་ད་ལྟ་SARD ལབ་དེ་ཆགས་འདུག་ཨ་ནི་སྐལ་རྡོར་ལགས་ཀྱི་ཅིག་ལས་གཞི་འདིའི་ནང་ལོགས་ལ་འདས་པའི་ཅིག་བཀའ་ཤག་གི་དངུལ་ད་ང་ཚོ་གི་ད་ལྟ་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཕྱི་རྒྱལ་རོགས་ཚོགས་ཁག་ནས་དངུལ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་ལ་འདུག་སེ་ནས་བྱུང་ཡོད་རེད། ཨ་ནི་དངུལ་རག་པ་མ་ཟད་དངུལ་རག་རྒྱུ་དེ་ཚོ་གིས་ང་ཚོ་གི་གཞིས་ཆགས་སྲ་བརྟན་ཆེད་དུ་ང་ཚོ་གི་ལས་གཞི་ཧ་ཅང་ཡག་པོ་དེ་འདྲ་མང་པོ་ཅིག་སྤེལ་བཞག་ཡོད་རེད། ད་ལྟ་དཔེར་ན་ཞུས་པ་བྱས་ན་ད་ཚོང་དང་འབྲེལ་བའི་འདུག་སེ་དེ་ག་ཞུས་པ་བྱས་ན་ད་ལྟ་ང་ཚོ་གི་གཞོན་སྐྱེས་ཀྱི་Tibetan Entrepreneur Development Program ལབ་ཡོད་རེད། འདི་ཡང་ཅིག་གཞིས་ཆགས་ཁག་ཚོ་ལ་ཅིག་ཕྱི་རྒྱལ་འགྲོ་བའི་རྒྱུ་མཚན་གང་ཡིན་ཟེར་ན་རྒྱ་གར་ནང་གོ་སྐབས་མི་འདུག་ང་ཚོ་ལབ་ཀྱི་ཡོད་རེད། ཡང་དེ་འདྲ་ཚོང་རྒྱག་འདོད་དེ་འདྲ་ཡོད་ན་ ཁོ་རང་ཚོ་ལ་ཅིག་ང་ཚོ་གི་གལ་སྲིད་ད་ང་ཚོ་དེ་རིང་ཟ་ཁང་ཕྱེ་འདོད་ཡོད་ན་ང་ལ་དངུལ་ཅིག་དགོས་རེད། དང་པོ་ད་འདི་ག་ལ་ཡང་ང་ལ་དངུལ་ཅིག་གཅིག་པོ་འགྲིག་མ་རེད། དེ་ལ་ཅིག་ཡང་རོགས་པ་བྱེད་མཁན་ཟ་ཁང་ཕྱེ་བ་ཚོ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་རེད། འདི་འདྲའི་ཐོག་ལ་ཅིག་རོགས་པ་བྱེད་ཟེར་དུས་པྲོ་གྲམ་ཡག་པོ་ཞེ་པོ་ཅིག་ད་ལྟ་དཔལ་འབྱོར་སྡེ་ཚན་འོག་ལ་ད་ལྟ་གི་སཱརཀ་གི་རྒྱབ་སྐྱོར་བྱེད་བྱས་འོག་ནས་ལས་གཞི་ཧ་ཅང་ཡག་པོ་སྤེལ་ཡོད་རེད། འདི་རྗེས་ལ་ད་ལྟ་གལ་ཆེ་ཤོས་ཅིག་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་ལ་ད་མང་པོ་ཧ་གོ་རེད། གངས་ལྗོངས་ཌི་ཝེ་ལོབ་མེན་ཊི་ཕའི་ནན་སི་ལབ་པ་ང་ཚོ་གི་བོད་པའི་གི་བེང་ལབ་ཀྱི་ཡོད་རེད། ད་འདི་ད་ལྟ་སྐལ་རྡོར་ལགས་ཀྱི་ངོས་ནས་ནོར་བུ་དཀོན་མཆོག་ལགས་མཉམ་དུ་ལ་ད་ལྟ་འགན་འཛིན་ཆགས་ཀྱི་འདུག་འདི་གི་དཔལ་འབྱོར་གངས་ལྗོངས་ཀྱི་འདི་ནང་ལོགས་ལ་ད་ངེད་ཀྱི་ཅིག་ཅེམ་བར་ནང་ལོགས་ལ་འདས་པའི་ལོ་ད་ལྟ་ང་ཊརམ་གཉིས་པ་དེ་ཆགས་འདུག་བསྐྱར་དུ་ཡང་2024ལ་ཚོགས་གཙོ་བྱས་འདུག་ག་ལགས་སོ། ད་ད་ལྟ་ཡང་དང་བླངས་ཐོག་ནས་དེ་ཚོགས་པ་ལ་ཞབས་ཞུ་འདི་ཚོ་ཞུ་བསྡད་ཡོད། 2017ནས་2024བྱས་པའི་སྐབས་ལ་ངེད་ཀྱི་ཅིག་སོ་སོ་གི་ཉམས་མྱོང་ལ་ཞུས་པ་བྱས་ན། ད་ལྟ་ནོར་བུ་དཀོན་མཆོག་ལགས་བྱས་སྐལ་རྡོར་ལགས་ཀྱིས་བྱང་ཨ་རི་བྱས་ད་ལྟ་ཡུ་རོབ་ལ་ཕྱིན་བྱས་བོད་པ་ཚོང་པ་གཅིག་པོ་མ་རེད། བོད་པ་མང་པོ་ཅིག་ལ་ང་ཚོ་གིས་ཅིག་རྒྱ་གར་ལ་ཅིག་གཞིས་ཆགས་ས་གནས་ཆགས་ཡ་དང་དེ་འདྲའི་ཆེད་དུ་དངུལ་མང་པོ་ཅིག་བསྡུ་རུབ་བྱས་བྱས་ང་ཚོ་གིས་ད་ལྟ་བེང་ཕྱེ་ཡོད་རེད། ད་མང་པོ་ཅིག་གིས་ད་ལྟ་གནས་སྟངས་འདུག་ལྟ་ཡོང་དུས་བེང་དེ་ག་ལ་གང་འཚམ་ཅིག་ད་ཅིག་སྒོ་རྒྱག་ཡས་ཀྱི་གནས་སྟངས་ལ་འདུག་བསྡད་ཡོད་རེད། ཡིན་ན་ཡང་བེང་དེ་འདྲའི་ཅིག་འཆར་གཞི་བྱེད་ཡ་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་བེང་དེ་འདྲའི་གི་ལའི་སེན་སི་རག་ཡ་དེ་ཚོ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ད་ང་རང་གི་ཚོང་འབྲེལ་དང་འབྲེལ་བ་ཆགས་དུས་དངོས་གནས་སྐལ་རྡོར་ལགས་བྱས་ད་ལྟ་ད་ག་ནང་བཞིན་དཀོན་མཆོག་ལགས་ཁོ་རང་ཚོ་ཡོང་ནས་འདི་ནང་ལོགས་ལ་དུས་ཚོད་མང་པོ་ཞིག་བཏང་བྱས་མཁས་དབང་མང་པོ་ཞིག་བསྐོས་བྱས་རྒྱ་གར་གྱི་སྐུ་ངོ་མང་པོ་ཞིག་འབྲེལ་བ་བྱས་བྱས་དངོས་གནས་ལས་གཞི་ཡག་པོ་ཞེ་པོ་ཅིག་འདི་ནང་ལོགས་ལ་ཁེ་ཕན་མང་པོ་ཅིག་ད་ལྟ་ང་ཚོ་གི་བོད་པའི་གི་ཅིག་ད་ལྟ་སོ་ལར་ཚོང་རྒྱག་མཁན་ལ་ཅིག་ལོ་ལྟར་རེ་བཞིན་འབུམ་གཅིག་ནས་འབུམ་གཉིས་བར་དུ་ལ་ད་ལྟ་ང་ཚོ་གི་སྡེ་ཚན་འདི་བརྒྱུད་ནས་མི་4000་5000ཅིག་ལ་དངོས་གནས་ལོ་ལྟར་རེ་བཞིན་ཕན་ཐོགས་ཀྱི་རེད། ཁ་ཤས་ཀྱིས་ལབ་ཡོད་རེད། འབུམ་གཅིག་གིས་ག་རེ་ཕན་ཐོགས་རེད། ངས་བསམ་བློ་བཏང་བ་བྱས་ན་དེང་སང་ལ་ལྷ་དང་འགྲོ་དུས་འབུམ་གཅིག་གཉིས་ཡོད་ནའི་ཅ་ལག་མང་པོ་ཅིག་བཏོན་ཡ་ཡོད་རེད། འདི་ཡིན་དུས་ཅིག་ལས་གཞི་འདི་བརྒྱུད་ནས་ཅིག་ཕན་ཤུགས་ཆུང་དུ་ཐོགས་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ལྟ་དེ་ང་ཚོ་ཁ་ལོ་བ་མང་པོ་ཡོད་རེད། ཁ་ལོ་བ་མང་པོ་ལ་འབུམ་ལྔ་ནས་འབུམ་10བར་དུ་ལ་ཡང་སྡེ་ཚན་འདི་བརྒྱུད་ནས་དངོས་གནས་མང་པོ་ཅིག་ལ་དངོས་གནས་མོ་ཊ་ཉོ་ཡ་དང་ད་ག་ནང་བཞིན་ཨ་ནི་ཡང་ཅིག་ཚོང་པ་ཆུང་ཆུང་ཚོ་ལ་ཅིག་བུ་ལོན་གཡར་ཡ་དང་ང་ཚོ་ཆེམ་བར་ཨོཕ་ཀོ་མར་སི་གི་མེམ་བར་ཁ་ཤས་ལ་དངོས་གནས་ཀོ་མར་ཤལ་ལོན་ལ་ནི་མགྲོན་ཁང་དེ་འདྲའི་ཅིག་འདི་བྱེད་ཡ་ཆེད་དུ་དངུལ་དེ་འདྲའི་ད་ལྟ་དེ་གངས་ལྗོངས་ཀྱི་བརྒྱུད་ནས་དེ་འདྲའི་གོ་སྐབས་བྱུང་ཡོད་རེད། ཨ་ནི་ཅིག་འདི་བར་དུ་དེ་ལ་ད་ཀོ་རོ་ན་སླེབས་བྱས་དེ་ཚོ་དཀའ་ངལ་བྱུང་ཡོད་རེད། ཡིན་ནའི་སྔོན་མ་ང་རང་གི་རྒྱུན་ལས་ཡིན་པའི་སྐབས་ད་ངས་འདི་དངོས་གནས་དམིགས་ཡུལ་ཡག་པོ་ཞེ་པོ་ཅིག་མ་འོངས་པ་ང་རང་ཚོ་གི་ཅིག་ད་ལྟ་ང་ཚོ་རང་མགོ་རང་གསོ་བྱེད་དགོས་རེད་ལབ་ཀྱི་ཡོད་རེད། འདི་ཚོ་སྡེ་ཚན་བརྒྱུད་ནས་ཅིག་ང་ཚོ་གི་མ་འོངས་པ་ལས་གཞི་ཅིག་ཕྱེ་ཚུགས་པ་སོང་དེ་ནས་ད་རིང་ཆ་ལ་ཅིག་ད་ཅིག་གནས་སྟངས་དེ་ཅིག་དཀའ་ལས་ཁག་པོ་ཆགས་འདུག་དེ་རྒྱུ་མཚན་གང་ཡིན་མིན་དེ་ང་ཚོ་ཚང་མ་གིས་ཞིབ་འཇུག་བྱེད་དགོས་གལ་ཆེན་པོ་ག་ཚོད་དངུལ་མང་པོ་ཅིག་འདི་ལ་འགྲོ་སོང་བཏང་ཡོད་རེད། འདི་ག་བ་ལ་འཐུས་ཤོར་འགྲོ་རེད། འདི་ཚོ་ང་ཚོ་ཧ་གོ་གལ་ཆེན་པོ་རེད། ང་ཚོ་ད་རིང་ཅིག་འོས་ཤོག་འདི་ནང་ལ་ཅིག་ཚང་མ་གིས་འོས་ཤོག་རེ་རེ་ཡོང་དུས་ཅིག་སུ་རེ་ཅིག་སླེབས་པ་ཆ་ནས་ཁོ་རང་ཚོ་གི་ལོ་འདི་གི་ནང་ལོགས་ལ་ང་ཚོ་གི་ཅིག་འཐབ་རྩོད་རེད། ད་ག་ནང་བཞིན་ང་ཚོ་གི་དཔལ་འབྱོར་བསྡུ་རུབ་ཡོད་ནས་རེད། ད་ག་ནང་བཞིན་ང་ཚོ་གི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་འགན་ག་འདྲས་བཞེས་ཚུགས་འདུག་འདི་ཚོ་ལ་ཅིག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་མང་པོ་ཅིག་ཞུ་གི་མེད། གང་ཡིན་ཟེར་ན་ད་རིང་འདི་སྐལ་རྡོར་ལགས་ཕེབས་བྱས་དངོས་གནས་དམངས་གཙོ་གི་ཅིག་ལམ་ལུགས་ཡག་པོ་ཞེ་པོ་ཅིག་དངོས་གནས་དེ་འདྲས་སྤྱི་ཚོགས་ནང་ལོགས་ལ་ཅིག་དམིགས་བསལ་གྱི་མི་མང་ཚོ་ལ་ཅིག་དྲི་བ་དྲིས་ལན་བྱས་དང་ད་ག་ནང་བཞིན་སོ་སོའི་བསམ་ཚུལ་ཞུ་ཡ། ཁོ་རང་གི་གལ་སྲིད་སྲིད་སྐྱོང་ནང་ལོགས་ལ་སླེབས་པ་ཆགས་ན་ཁོ་རང་གི་ལས་གཞི་ག་རེ་ག་རེ་སྤེལ་གྱི་ཡིན་པས། སྤེལ་སྟངས་དེ་ག་འདྲས་སྤེལ་གྱི་ཡིན་པས། དེ་འདྲས་སྡིངས་ཆ་དེ་སྲིད་སྐྱོང་འོས་མི་སུ་རེ་ཅིག་སླེབས་པ་ཆགས་ནས་ངའི་བསམ་ཚུལ་ལ་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་བར་དུ་ལ་རྙོག་དྲ་མང་པོ་ཞིག་ཆགས་ཡོད་རེད། དེ་རྙོག་དྲ་མ་ཆགས་ཆེད་དུ་ཆ་ཚང་གི་འགན་འཁུར་བྱས་ད་ག་ནང་བཞིན་སྤྱི་འཐུས་ཚོས་དེང་སང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མང་པོ་ཅིག་ལས་གཞི་སྤེལ་འདུག་འདི་ཧ་ཅང་ཡག་པོ་རེད་བསམ་གྱི་འདུག་ད་ལྟ་སྐལ་རྡོར་ལགས་དེ་བསམ་ཡས་གླིང་ལ་ཕེབས་བྱས་འོང་ནས་བསམ་ཡས་གླིང་གི་མི་མང་ཚོ་ལ་ད་རེས་དེ་གོ་སྐབས་བསྐྲུན་པ་འདི་ལ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་སྐལ་རྡོར་ལགས་ཀྱིས་ད་ང་རང་ཚོང་པ་ཅིག་ཆགས་དུས་ཡང་སྐལ་རྡོར་ལགས་ལ་དྲི་བ་གཅིག་གཉིས་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་སྐལ་རྡོར་ལགས་གལ་སྲིད་སྐྱོང་གི་ད་ལྟ་ཞུ་ནས་འོས་མི་ནང་ཡོད་རེད། ཨ་ནི་ཁོ་རང་གི་ཚོང་པ་དང་འབྲེལ་བའི་ད་ལྟ་ཅིག་ང་ཚོ་གི Public Private Partnership ལབ་པ་ག་དུས་ནས་ང་ཚོས་ལས་འགུལ་སྤེལ་དུས་གཞུང་གི་ལས་འགུལ་ལས་ཀ་མང་པོ་ཅིག་སྔོན་མ་དཔལ་འབྱོར་དང་འབྲེལ་བའི་མང་པོ་བྱས་ཡོད་རེད། ད་ལྟའི་ཆ་ལ་ཆ་ཚང་སྒོ་རྒྱག་འགྲོ་ཡོད་རེད། ད་དེའི་རྒྱུ་མཚན་དེ་གང་ཡིན་ཟེར་ན་གཞུང་འདི་ཚོ་གཅིག་བྱེད་དུས་དཀའ་ངལ་མང་པོ་ཅིག་འཕྲད་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ད་སོ་སོ་སྒེར་ཆགས་ཡོད་མ་རེད་བ། འོ་དེ་ཡིན་དུས་ང་ཚོས་ག་རེ་ཡོད་ན་སྒེར་དང་གཞུང་མཉམ་རུབ་བྱེད་ན་ལས་ཀ་དེ་འདྲ་བྱེད་སོང་ན། མ་འོངས་པ་ཅིག་ལས་གཞི་ཡག་པོ་ཅིག་ཆགས་འགྲོ་གི་བསམ་གི་འདུག་ད་དཔེར་ན་ང་ཚོའི་གི་ད་ལྟ་སྔོན་མ་བཀའ་ཤག་སྐབས་ལ་ང་ཚོ་གི་ད་ལྟ་ལྡེ་ར་ལྡུན་ལ་PPP model and Public Private Partnership ལ་ང་ཚོ་གི་ལྡེ་ར་ལྡུན་ལ་ད་ལྟ་མོལ་ཅིག་རྒྱག་ཡ་བྱེད་ཀྱི་ཡོད་རེད། ད་འདི་མོལ་འདི་ད་ཅིག་ཤོག་གུ་དང་ཆ་ཚང་ག་ལ་གང་འཚམ་ཅིག་འགྲིག་ས་རེད། འདི་སྔོན་མ་བཀའ་ཤག་སྐབས་ལ་ང་ཚོ་གི་ལོ་མང་པོ་ཅིག་འབད་བརྩོན་བྱས་བྱས་ད་ལྟ་བོད་གཞུང་གི་ས་ཆ་སྒང་ལ་བོད་མི་ཚོང་ལས་སྡེ་ཚོགས་ཀྱིས་ཨ་ནི་དེ་འདྲའི་མོལ་ཅིག་ང་ཚོ་གི་འདུག་བྱས་ནས་ལྡེ་ར་ལྡུན་ལ་ད་2026ལོ་ལ་ང་ཚོ་གི་འགོ་ཚུགས་ཡོད་རེད། དངུལ་འགྲོ་སོང་མང་པོ་ཅིག་ང་ཚོ་གི་དེ་ཚོགས་མི་མང་པོ་ཅིག་མཉམ་རུབ་སླེབས་བྱས་བྱེད་ཀྱི་ཡོད་རེད། འདི་མ་འོངས་པ་ད་ལྟ་རང་ལོ་རང་གསོ་ང་ཚོ་སི་ཊི་རང་ལོ་རང་གསོ་དགོས་ལབ་ཡ་ཅིག་ཡོད་རེད་བ། འདི་ལ་བརྒྱ་ཆ་མང་པོ་ཅིག་ཁ་ལས་ད་ལྟ་ང་ཚོ་འདི་སྡེ་ཚན་འདི་བརྒྱུད་ནས་འགྲོ་གི་རེད། འདི་ཡིན་དུས་ངེད་ཀྱི་ད་ལྟ་འདི་ཁྱེད་ཚོ་ལ་འདུག་སེ་ཕེབས་ཤག་ད་ལྟ་འདི་གཞུང་དང་ང་ཚོ་གི་སྒེར་གྱི་ཚོགས་པ་དང་དེ་ཚོ་མཉམ་རུབ་བྱེད་དགོས་ཡ་འདི་གལ་ཆེན་པོ་ག་འདྲས་ཡིན་མིན་ད་འདིའི་ཐོག་ལ་ཅིག་བསམ་ཚུལ་འདི་ཞུས་ན་བསམ་སོང་། ཨ་ནི་ཚང་མ་དངོས་གནས་སོ་སོ་དྲི་བ་ག་རེ་ཡོད་ནའི་རེད་བ། ཅིག་ད་རིང་འདི་སྡིངས་ཆ་འདུག་ཞིག་བསྐྲུན་བཞིན་ཡོད་རེད། ཨ་ནི་དུས་ཚོད་ཀྱི་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་གོ་སྐབས་འདི་ནང་ལོགས་ལ་དྲི་བ་དྲིས་ལན་མང་ཞིག་འདི་ཞུ་རོགས་ཞེས་ཞུ་ཡས། ཐུགས་རྗེ་གནང་། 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 དེ་ནས་སྐལ་རྡོར་ལགས་ཁ་སང་གི་གཏམ་བཤད་ཀྱི་འགོ་མ་ཚུགས་སྔོན་ལ་སྐལ་རྡོར་ལགས་ཀྱི་ངོ་སྤྲོད་ཞིག་ཞུ་ཆོག་པ་ཅིག་སྐལ་རྡོར་ལགས་ནི་ལོ་མང་པོ་རིང་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བ་དང་། དེའི་ནང་ནས་གཙོ་བོ་བྱང་ཨ་མི་རི་ཀ་ནང་གོང་ས་མཆོག་གི་སྐུ་ཚབ་དང་། སྤྱི་ཚོགས་ཡར་རྒྱས་ཐེབས་རྩའི། Social and Resource Development གྱི་འགན་འཛིན་ཡང་གནང་ཡོད། སྐལ་རྡོར་ལགས་ནི་2021བོད་མིའི་སྲིད་སྐྱོང་གི་འོས་ཤོག་ནང་ཁོང་ནི་ར་ནར་ཨབ་ཡང་ཡིན། ཁོང་ནི་1991ལོར། BA in English Literature འདི་Saint Stephen College, University of Delhi ནས་བྱས་པ་དང་། དེ་ནས་Masters འདི་Fletcher Schools of Tufts University ནས་གནང་ཡོད། སྐལ་རྡོར་ལགས་ཀྱི་གཏམ་བཤད་འདི་འགོ་མ་ཚུགས་སྔོན་ལ་རྣམ་པ་ལྷན་རྒྱས་ལ་ཞུ་རྒྱུར། དེ་རིང་གི་གཏམ་བཤད་འདི་སྐལ་རྡོར་ལགས་ཀྱི་YouTube གི་ཅེ་ནལ་ནང་ལ་live stream ཡང་གནང་གི་ཡོད། དེ་ནས་སྐལ་རྡོར་ལགས་གཏམ་བཤད་འདི་འགོ་ཚུགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་བསམ་འཕེལ་གླིང་གཞིས་ཆགས་ནང་ལ་ད་གཞིས་ཆགས་ལ་བཞུགས་མཁན་མི་མང་ཨ་ནི་ཡང་ཕྱོགས་མཐའ་ཁག་ནས་ཕེབས་མཁན་རེད་བ། འདི་ནང་བཞིན་གཙོ་བོ་ད་ལྟ་དེ་ཐད་གཏོང་ནས་གཟིགས་མཁན་ཚང་མ་ལོག་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངས་ཁ་སང་2026གི་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདིའི་ནང་ལ་སྲིད་སྐྱོང་འོས་མི་ལངས་ཀྱི་ཡིན། མི་མང་ལ་མར་གསལ་བསྒྲགས་བྱས་ནས་ད་ད་རེས་ཟླ་བ་གཅིག་ཙམ་འགྲོ་གི་འདུག་འདི་ནས་གསལ་བསྒྲགས་བྱས་པ་ནས་བྱས་ནས་ད་ད་རེས་འོས་བསྡུ་གི་གཏམ་བཤད་དང་པོ་དེ་ཆགས་འགྲོ་གི་འདུག་རེད་བ་ལོ། སྤྱིར་བཏང་ད་རེས་འོས་བསྡུ་གི་དྲིལ་བསྒྲགས་སྐབས་ལ་ད་རྒྱ་གར་གྱི་ལྷོ་ཕྱོགས་གཞིས་ཆགས་དང་དེ་ནང་བཞིན་ད་ལ་དྭགས་དང་ལྡེ་ར་ལྡུན་དང་ཀོ་ལི་གྷལ་དང་གཞིས་ཆགས་ཁག་མང་པོ་ཞིག་ནང་ལ་བཅར་དགོས་བསམ་སོང་སྟེ། ཡིན་ནའི་དུ་བ་ཁ་ཤས་ཅིག་ལ་མར་ལམ་སྟོན་ཞུ་བའི་སྐབས་ལ་ད་ལྟའི་གི་དུས་ཚོད་འདི་ད་དགུན་ཁའི་གི་ད་དགུན་ཚོང་དང་ཡོད་རེད་བ་ལ་མང་པོ་ཅིག་ད་སུ་ཊར་བཙོང་ག་ཕེབས་འདུག་བ། དེ་ཡིན་ཙང་ནི་གཞིས་ཆགས་ནང་ལ་ད་ཕལ་ཆེར་མི་དང་མ་སོང་ན་ཏིས་ཉུང་ཉུང་ཡིན་ཙང་ནི། ད་ལྟ་ངའི་གི་ད་རྣམ་པ་ཚོ་ཞུ་ཡ་ལ་འཆར་གཞི་འདི། ད་རེས་གཏམ་བཤད་འདིའི་གཞུག་ལ་ཨ་ནི་སྤྱི་ཟླ་དང་པོ་འདི་སྔོན་འགྲོའི་སྐབས་ལ་ཨ་ནི་ཕྱི་རྒྱལ་གྱི་ད་ང་ཚོ་དུ་བ་ཨ་རི་དང་ཡོ་རོབ་ནང་ལ་ང་ཚོ་ད་བོད་རིགས་མང་པོ་ཞིག་ཕ་གིར་བཞུགས་ཡོད་རེད་བ་ལོ། ཕ་གིར་ས་གནས་ཆེ་ཆེ་མི་ཚོགས་ཆེ་ཆེ་དུ་བ་ལ་ཁ་ཤས་ཤིག་སྐོར་ར་བརྒྱབ། ཨ་ནི་དངོས་གཞི་སྐབས་ལ་ད་དངོས་གནས་རྒྱ་གར་གཞིས་ཆགས་གང་མང་མང་ལ་ཨ་ནི་བཅར་ཐུབ་ཡས་ཀྱི་འདུག་འཆར་གཞི་ཡོད་ཞུ་ཡ་ཡིན། ཡིན་ནའི་ད་རེས་རྒྱ་གར་ལ་ད་གཏམ་བཤད་དང་པོ་དེ་དེ་བསམ་འཕེལ་གླིང་གཞིས་ཆགས་ནང་ལ་འདུག་བཅར་ཐུབ་པ་དང་རྣམ་པ་ཚོ་མཇལ་ཐུབ་པ་དེ་དཔེ་དགའ་པོ་བྱུང་། འདི་ཞུ་དགོས་ཡ་དེ་ང་རང་སྒེར་ཡིན་པའི་ནས་གཞིས་ཆགས་དང་ས་གནས་འདི་མཉམ་དུ་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་སྔོན་མ་1988ལོ་ལ་ང་དེ་ལྡི་ལི་མཐོ་སློབ་ད་ལྟ་Saint Stephen's College ནང་ལ་འདུག་ལོ་གསུམ་རིང་ང་ལ་BA གི་ད་འདུག་ལག་འཁྱེར་བྱས་སློབ་སྦྱོང་བྱས་པ་རེད་བ་ལོ། དེ་དུས་དེ་ང་ཚོ་ད་ས་གནས་གཞོན་ནུ་རྒྱུན་ལས་བྱས་ནས་དུ་བ་ཡང་སེ་བཅར་གི་ཡོད། ང་བསམ་ཡས་གླིང་ག་དུས་སེམས་ནང་དྲན་པ་ཡིན་ནའི་དངོས་གནས་སོ་སོ་གི་སེམས་ནང་ལ་སྤོབས་པ་ཅིག་སྐྱེ་གི་འདུག་སྤོབས་པ་དེ་སྐྱེ་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། སྔོན་མ་80 90དུ་བ་ལ་རྣམ་པ་ཚོ་ཕལ་ཆེར་ད་དུ་བ་རྒན་པ་ཁ་ཤས་ཤིག་དུ་བ་ལ་འོང་། རྣམ་པ་ཚོ་ཏན་ཏན་འདི་ཐོག་ལ་ངས་ འགྱུར་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་དུས་ད་དེ་ཚོ་ཁང་པ་དེ་ཚོ་གཞི་ནས་རྒྱག་རྒྱུ་རེད་བ། བེད། ཕྱོགས་གཅིག་ལ་གཙང་པོ་དེ་ཡོད་རེད་ཡ་མུ་ན། ཕྱོགས་གཞན་དག་དེ་ན་ལམ་ཆེན་ད་རང་རེད་བ། ཡིན་ནའི་འདི་གཉིས་བར་དུ་ལ་དངོས་གནས་ད་ས་ཆ་སྤུས་ཀ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་ནི་རྒྱ་གར་གཞུང་གི་ད་དུ་ང་ཚོ་སྐྱབས་བཅོལ་བ་ཚོ་དེ་བསྡད་བཅུག་ཡ་ད་དེ་ད་དུ་དེ་འདྲས་ཅིག་མཐུན་རྐྱེན་ཅིག་སྦྱར་གནང་བ་རེད་བ་ལགས། ཡིན་ནའི་ད་དེ་དུས་ཀེམ་གསར་པ་དང་ཀེམ་རྙིང་པ་བཟོ་འདྲ་བྱས། མང་ང་དེ་ཀེམ་རྙིང་པ་ནང་ལ་གུར་ནང་བཞུགས་ཡོད་རེད་ད། ཡིན་ནའི་ད་འདས་པའི་ལོ་30་ལྷག་ནང་ལོགས་ལ་རྣམ་པ་ཚོ་གཟིགས་དང་འགྱུར་བ་ག་ཚོད་ཕྱིན་ཤག་རེད་བ། དངོས་གནས་ད་ས་གནས་ཁོ་རང་གཞིས་ཆགས་ཁོ་རང་ངོ་མ་ཤེས་བཟོ་ཆགས་བསྡད་ཤག་ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། དངོས་གནས་སོ་སོའི་གི་འཚོ་བ་དང་སོ་སོའི་གི་ག་ལབ་དགོས་རེད་ད། རང་འདོད་སྒང་ལ་མར་བབས་དུས་ག་ནས་ང་ཚོ་བོད་པ་ཚོ་ལ་དངོས་གནས་ད་ཅིག་རྣམ་དཔྱོད་དང་ཨ་ནི་ཅིག་དཀའ་ལས་ག་ཚད་རྒྱབ་ཐུབ་ཀྱི་ཡོད་པ་ད་རེད་བ་ལགས། ད་ད་ལྟ་བསམ་ཡས་གླིང་དང་མ་ཇུ་ཊི་ལ་ལབ་པ་ཡིན་ན། རྒྱ་གར་ལྡི་ལི་ནང་ལ་ཚང་མས་ཀྱི་ད་ཅིག་ངོ་ཤེས་ཡ་དང་ཨ་ནི་ད་ལྟ་ཨིན་སྐད་ནང་ཟེར་གྱི་འདུག་བ། Culinary Capital རེད་བ་ལགས། ཨ་ནི་འདུག་བ་ད་ག་རེ་ཡིན་ནའི་ཁྲོམ་ས་དང་ཚང་མ་ད་འདུག་བ་རྒྱབ་ལོགས་ལ་ད་ལྟ་རྒྱ་གར་ཕེབས་མཁན་དཔེ་མང་པོ་འདུག་རེད་བ་ལགས། དེ་འདྲ་ཡིན་ཙང་དངོས་གནས་ད་བསམ་ཡས་གླིང་གཞིས་ཆགས་འདི་ང་ཚོའི་གི་ཡག་ས་ནས་ཞུས་པ་ཡིན་ན་དངོས་གནས་ད་ཅིག་ཚང་མ་ལ་ད་ཅིག་དམིགས་པ་བཟང་པོ་ཅིག་རེད་ཤག་ག་ཅི་ཟེར་ན། དེ་འདྲས་ཅིག་ཡོང་གི་རེད། དངོས་གནས་ང་ཚོ་ཕལ་ཆེར་འདིའི་སྐབས་ལ་བཞུགས་མཁན་ཚོ་གི་ཏན་ཏན་སེམས་ནང་དེ་འདྲས་རྩ་ནས་ངས་ཡོད་རེད་བསམ་གྱི་མི་འདུག་ད་ག་སེ་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ། ཧང་སང་ཡས་ཀྱི་འགྱུར་བ་ཕྱིན་ཤག་རེད་བ་ལགས། འདི་གི་དངོས་གནས་ད་ང་ཚོའི་གི་བོད་པའི་གི་ཤུགས་བརྒྱབ་པ་ཡིན་ན། ས་ཆ་སྐྱོ་པོ་དེ་འདྲས་ཅིག་ཡིན་པ་ཡིན་ནའི་འགྱུར་བ་ཤུགས་བཏང་ཐུབ་ཀྱི་འདུག་བ། ཡར་རྒྱས་ཤུགས་འགྲོ་གི་འདུག་བ་ལགས། འདི་ང་ལ་ཡིན་པའི་ངོས་ནས་སེམས་ཤུགས་སྐྱེ་དགོས་ཡས་ཀྱི་ཅིག་གནས་སྟངས་ཅིག་རེད་ཤག་ད་སེམས་ཤུགས་སྐོར་ལ་སྐད་ཆ་བཤད་པ་རེད་བ་ལགས། ང་ཉེ་ཆར་རྒྱ་གར་བྱང་ཤར་ལ་ད་ལྟ་སྔོན་མ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་དང་པོ་ཞབས་སོར་འཁོད་པའི་སྐབས་ལ། ད་ལྟ་ཨ་རུ་ན་ཅལ་པྲ་དེཤ་དང་ང་ཚོ་བོད་ཀྱི་ས་མཚམས་བར་དུ་ལ་ད་ལྟ་ཀེན་ཛ་མ་ནི་ཟེར་ཡ་ས་ཆ་ཞིག་འདུག་བ་ལགས། རྒྱལ་བ་རིན་པོ་ཆེ་དང་པོ་ཡར་ཕེབས་དུས་ག་ནས་རྒྱ་གར་ནང་ལ་རྒྱ་གར་གྱི་ས་ནང་ལ་ཞབས་སོར་འཁོད་ས་དེ་ཀེན་ཛ་མ་ནི་ཆགས་ཀྱི་ཡོད་རེད། ཁ་སང་ང་ཕ་གིའི་གནས་གཟིགས་ལ་བཅར་བ་ཡིན། ཨ་ནི་ཕ་གིར་བཅར་བའི་སྐབས་ལ་དངོས་གནས་ད་ཅིག་སོ་སོའི་གི་ཚོར་བ་འདི་ཕྱོགས་གཅིག་ནས་དགའ་སྣང་ཡི་ཆེ་ཡིན་ནའི་མང་ང་འདི་སྐྱོ་སྣང་བཟོ་འདྲ་བྱུང་སོང་། སེམས་སྐྱོ་སྣང་ཆགས་དགོས་ཡ་འདི་འདི་རེད་ཤག་ངས་ཁ་སང་དེ་བརྙན་ཐུང་ཐུང་ཐུང་ཅིག་ནང་ལ་ཞུ་ཡ་བྱུང་སོང་། ད་ལོ་65་ལྷག་རྒྱལ་བ་རིན་པོ་ཆེ་དང་པོ་རྒྱ་གར་ལ་ད་འདུག་སེ་ཕེབས་དགོས་ཡ་གནས་སྟངས་ཅིག་ཆགས་པ་རེད་བ། དེ་དུས་ངས་ཏན་ཏན་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་རེད་བ། ས་ལོ་65་གཞུག་ལ་ཡིན་པ་ཡིན་ནའི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་ཅིག་སྐྱབས་བཅོལ་བ་བྱས་ནས་ད་འདུག་བཞུགས་དགོས་ཡ་གི་གནས་སྟངས་དེ་འདི་ད་ངས་ཕལ་ཆེར་ཐུགས་ལ་རྩ་ནས་བབས་ཡོད་མ་རེད་བསམ་གྱི་འདུག་འདི་ང་ཚོ་གི་དངོས་གནས་འདི་བརྗེད་རྒྱུ་མི་འདུག་ལགས། ངས་ཁ་སང་ཞུས་པ་ཡིན། ང་ཚོ་བྱུང་ན་རེད་བ། མི་ཐོག་གཞོན་པ་ཚོ་སྤྱིར་བཏང་ས་ཐག་རིང་པོ་རེད། ཕེབས་བདེ་པོ་ཡོད་མ་རེད། དེ་ཡིན་ནའི་ཀེན་ཛ་མ་ནི་བཟོ་འདྲ་ཅིག་འདིའི་ནང་ལ་ང་ཚོ་གཞོན་པ་ཚོ་དངོས་གནས་དམིགས་བསལ་ཕེབས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་དྲན་གསོ་བླང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཡང་དེ་དུས་ཕ་གིར་བཅར་བའི་སྐབས་ལ་དངོས་གནས་ད་སོ་སོའི་སེམས་ནང་ལ་སེམས་ཤུགས་དང་མ་སོ་ནས་ཅིག་ཤུགས་ཆེ་བཟོ་འདྲ་ཕྱིན་སོང་། དངོས་གནས་ད་ཅིག་སྔོན་མ་རྒྱལ་བ་རིན་པོ་ཆེ་དང་ང་ཚོའི་གི་མི་ཐོག་བགྲེས་པ་ཚོ་རྒྱ་གར་ལ་ཕེབས་དགོས་ཡ་གི་གནས་སྟངས་འདི་དམིགས་ཡུལ་ཞིག་ད་ཟིན་ནས་ཕེབས་པ་རེད་བ་ལགས། ཨ་ནི་འདི་འགྲུབ་ཀྱི་ཡིན་བསམ་སོ་སོའི་གི་ད་ཅིག་ཆོད་སེམས་ཡིན་ནའི་ད་ཅིག་དམ་བཅའ་དང་མ་སོ་ནས་དངོས་གནས་ད་ལྟའི་ཤུགས་ཆེ་ཕྱིན་སོང་། འདི་ཅིག་ཞུ་ན་བསམ་སོང་། དེ་ནས་ང་ཁ་སང་མངའ་སྡེ་ཕ་གིར་ཡོད་པའི་སྐབས་ལ་ང་ཚོ་ངོ་ཤེས་པ་བྱོས། ཁོ་རང་ནང་ལ་ཕྱིན་པས། ནང་ལ་བཅར་བའི་སྐབས་ལ་ཁོ་རང་སྐྱེས་ས་ཕ་གིར་རེད། ཡིན་ནའི་བོད་པ་ཁྲུས་ནས་མ་ཐར་བ་བོད་པ་རེད། ཕ་མ་གཉིས་ཆ་བོད་ནས་ཕེབས་པ་རེད། ཡིན་ནའི་ཁོ་རང་ད་ཨ་རུ་ན་ཅལ་ལ་ཕ་གིར་བཞུགས་ལོ་མང་པོ་ཅིག་ཕྱིན་ཡིན་རེད་བ། ཨ་ནི་ཁོ་རང་གི་བཟའ་ཟླ་ཡིན་ནའི་ཕ་གིར་ཡུལ་མི་ཅིག་མཉམ་དུ་ཁ་ཐུག་ནས་འདུག་ཨ་ཝའི་གསུམ་བཞི་ཙམ་འདུག་ཁོ་རང་ང་གསུང་གི་འདུག་སྐལ་རྡོར་ལགས་ཟེར་བ། ང་དེ་སྐྱེས་སྐྱོ་རེད། ང་དེ་ད་ལོ་ཧ་ལམ་50་ལྷག་བསྡད་ཚར་བ་ཡིན། ཡིན་ནའི། ང་ཚོ་མཚམས་མཚམས་ཡུལ་མི་མཉམ་དུ་རྩེད་ཤོར་དུས་ག་ནས་ཡུལ་མི་ཚོ་དང་ཤོས་ག་རེ་ལབ་ཀྱི་འདུག་ཁྱེད་རང་སྐྱབས་བཅོལ་བ་ཡིན་པ་ཟེར་བ། ཁྱེད་རང་ཚོ་སྐྱབས་བཅོལ་བ་མ་རེད་པས། བེད། ཚིག་རྩུབ་པོ་དེ་འདྲ་བེད་སྤྱོད་བཏང་ནས། ཡིན་ནའི་ཁོ་རང་ང་ལ་ག་རེ་གསུངས་འདུག་ཞུས་པ་ཡིན་ན། ཡུལ་མི་ཚོ་འདི་ལབ་དུས་ག་ནས་ཁོ་རང་སེམས་ལ་ཕོག་གི་མི་འདུག་ས། ད་ལྟ་ཐུགས་རྗེ་ཆེ་ཞུ་གི་ཡོད། ག་ཅི་ཟེར་ན། དངོས་གནས་ང་ཚོ་ད་བོད་ནས་སླེབས་ཀྱོག་ཡིན་པ་ཅིག་ཁོ་རང་གིས་མི་དེ་ཚོ་ང་ལ་ཡ་དྲན་གསོ་གནང་གི་འདུག་ཟེར་བ། ག་ཅི་ཟེར་ང་ཚོ་ད་བཙན་བྱོལ་ནང་ལ་ད་ལོ་མང་པོ་ཞིག་འདུག་ལྷག་ནས་འདུག་ད་ལྟ་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་མཚམས་མཚམས་ང་ཚོ་ཡང་ འདི་ཡོང་དགོས་ཡ་ང་ཚོ་ག་ནས་སླེབས་ཡིན་མེད་རེད་བ། ང་ཚོ་ཕ་མེས་ཀྱི་ལོ་རྒྱུས་དེ་ཚོ་ཚང་མ་ཅིག་བརྗེད་ཡག་གི་ཉེན་ཁ་ཚོ་མཐོང་གི་འདུག་ད་ངས་མཚམས་མཚམས། འདི་དངོས་གནས་ང་ཚོ་གི་འདི་མ་བརྗེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དེ་ག་ཅི་ནས་སླེབས་ཡོད་མེད། ང་ཚོ་དེ་རྒྱལ་བ་རིན་པོ་ཆེ་བཞུགས་སྒར་རྡ་རམ་ས་ལ་ག་ཅི་ནས་བཞུགས་ཡོད་མེད་རེད་བ། ང་ཚོ་སྒྲིག་འཛུགས་ལྟེ་གནས་དེ་རྡ་རམ་ས་ལ་ག་ཅི་ནས་ཆགས་ཡོད་མེད། ད་ལྟ་ང་ཚོའི་གི་ད་ཅིག་རྩ་དོན་དང་ཨ་ནི་ཡོད་རེད་པ། བདེན་མཐའ་དེ་གསལ་མེད་པ་དེ་དངོས་གནས་དེ་ང་ཚོའི་གི་རྩ་ནས་བརྗེད་ཡ་མི་འདུག་མ་གཞི་ང་ཚོ་འདི་བ་གི་ཡུལ་མི་ནང་བཞིན་བྱས་ནས་མི་ཚེ་སྐྱེལ་ནས་རེད་བ་ལོ། ཨ་ནི་སྐྱིད་པོ་རྒྱགས་པ་ཞིག་བཞུགས་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ད་ག་ལེ་ག་ལེ་འཐོར་འགྲོ་ཡ་དང་ཨ་ནི་བོད་ཀྱི་རྩ་དོན་དེ་བརླག་འགྲོ་ཡ་གི་དཔེ་ཉེན་ཁ་ཡོད་རེད་བསམ་གྱི་འདུག་དམིགས་བསལ་རེད་བ། ད་ལྟའི་གི་དུས་ཚོད་འདི་ག་རེ་བྱས་ནས་ཛ་དྲག་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བོད་ནང་གི་གནས་སྟངས། ངས་མཚམས་མཚམས་འདི་བ་ལ་ཡིག་ངག་གཉིས་ཆའི་ཐོག་ནས་ཞུས་མྱོང་། ད་ལྟའི་གི་རྒྱ་ནག་དམར་ཤོག་གཞུང་གི་སྲིད་བྱུས་ཟེར་ནས་འགྲིག་གི་མི་འདུག་ཐབས་ལམ་ཟེར་ནས་འགྲིག་གི་མི་འདུག་ད་སྲིད་བྱུས་མཐའ་མ་དེ། ཐབས་ལམ་མཐའ་མ་དེ་ལག་བསྟར་བྱེད་དགོས་རེད་ད། ཨིན་སྐད་ནང་ལ་final solution་ཟེར་གི་འདུག་བ། Final policy། འདི་རྣམ་པ་ཚོ་ལ་རྡོག་རྡོག་ཅིག་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན་ག་རེ་ཞུས་པ་ཡིན་ན། བོད་འདི་ཕར་རྒྱ་སྡེ་ལ་ཕར་བསྒྱུར་ཡ་རེད་ད། བོད་པའི་མི་རིགས་དེ་ཁོ་རང་དཔེ་རྩ་མེད་བཏང་ཡ་གི་རེད་བ། ད་ང་ཚོའི་གི་རིག་གཞུང་སྐད་ཡིག་ང་ཚོའི་གི་ཆོས་ལུགས་དེ་ཚོ་ཚང་མ་ད་དཔེ་རྩ་མེད་རང་བཏང་ཡ། བོད་པ་ཟེར་དེ་མ་བརླག་ཡ་གི་བཟོ་ཡ་གི་ད་ཅོ་རེད་བ། དེ་འདྲའི་གི་སྲིད་བྱུས་ངན་པ་ཅིག་ད་ལྟ་རྒྱ་ནག་དམར་ཤོག་གཞུང་དང་ཞི་ཅིན་ཕིང་གི་གཞུང་གི་དེ་ཚོ་ད་ལྟ་ཟིན་ནས་འགྲོ་བསྡད་ཡོད་རེད་བ་ལོ། ད་རྣམ་པ་ཚོ་ད་དུ་བ། ང་ཚོའི་གི་ད་བོད་དོན་ཐོག་ལ་དུ་བ་ཅིག་ཀློག་པ་ཡིན་ནའི། གསར་ཤོག་ནང་དུ་ཚོ་དུ་བ་གཟིགས་པ་ཡིན་ནའི་དེ་འདྲ་རང་རེད་འདུག་བ་ལོ། ག་ས་ང་ཚོའི་གི་ན་གཞོན་ཚོ་རེད་བ་ལོ། སྤུ་གུ་ཆུང་ང་ཚོ་ད་གཏན་འཇགས་སློབ་གྲྭ་ལ་རྦད་ལོ་5་6་ནས་རྦད་ཡ། ཕ་མ་དང་ཁ་བྲལ་ནས་ཨ་ནི་གཏན་འཇགས་སློབ་གྲྭ་ལ་བླུག་ཡ་ད་ཨ་ནི་ག་ས་བོད་པ་དེ་ཕར་རྒྱ་མི་ལ་ཕར་བསྒྱུར་ཡ་རེད་བ་ལོ། རྒྱ་སྡེ་ལ་ཕར་བསྒྱུར་ཡ། ད་འདི་དངོས་གནས་ད་ཛ་དྲག་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། ང་ཚོ་བོད་པ་ཟེར་ཡ་འདི་ས་ཡ་7་ཞིག་མ་ཞོག་མ་རེད་བ། གཞིས་ལུས་མི་མང་ད། ས་ཡ་7་དང་རྒྱ་ནག་ལ་ཡོད་ཀྱོག་ད་ང་ཚོ་ཐེར་འབུམ་1་དང་ཕྱེད་ཀ་ལྷག་ཙམ་འདུག་ད་ང་ཚོ་རྦད་ནུས་པ་རང་ཐོག་ནས་ད་འདྲ་མཉམ་མེད་པ་དེ་དཔེ་གསལ་པོ་རེད་བ། ད་དེ་འདྲའི་སྲིད་བྱུས་ངན་པ་ཅིག་སྤེལ་ནས་ག་ལེ་ག་ལེ་ད་བོད་དོན་ཟེར་ཡ་དེ་ད་བོད་ཀྱི་དཀའ་རྙོག་ཟེར་ཡ་དེ་རྦད་ཁོ་རང་མེད་པ་བཟོ་འདྲ་བཟོ་ཡ་གི་ཡོད་རེད་བ་ལོ། དེ་འདྲའི་གི་ད་སྲིད་བྱུས་ངན་པ་ཞེ་པོ་ཅིག་ད་ལྟ་ཟིན་ནས་ད་ལྟ་པེ་ཅིང་དང་རྒྱ་ནག་གཞུང་གི་འདུག་ལག་བསྟར་བྱས་ནས་ཕེབས་ཀྱི་འདུག་བ་ལོ། འདུག་ང་ཚོའི་གི་ད་དགྲ་བོ་རྒྱ་ནག་གཞུང་གི། དེ་འདྲ་ཡིན་ཙང་ད་ང་ཚོ་དངོས་གནས་རང་དབང་ལུང་པ་ལ་བཞུགས་མཁན། ད་རྒྱ་གར་ཡིན་ནའི་བལ་ཡུལ་ཡིན་ནའི་རེད་བ་ལོ། ཕྱི་རྒྱལ་ག་བ་ལ་བཞུགས་ཡོད་ནའི། ང་ཚོ་ལ་ད་ལྟ་རང་དབང་དེ་ཡོད་རེད་བ། རང་དབང་དེ་ཡོད་ཙང་ང་ཚོ་ལ་འགན་ཡང་ཐོལ་པ་ཡོད་རེད་བསམ་གྱི་འདུག་ཅིག་ག་ལབ་དགོས་རེད། བོད་ནང་ལོགས་ལ་ད་ང་ཚོ་གཞིས་ལུས་མི་མང་གིས་གནང་མ་ཐུབ་ཡ་ཅིག་ཡོད་རེད་བ་ལོ། འདི་ང་ཚོ་ལ་ད་ད་ལྟ་རང་དབང་དང་ཐོབ་ཐང་དང་ག་ལ་གང་འཚམ་ཅིག་ཡོད་རེད་བ། འདི་ང་ཚོས་འགན་དེ་འཁྱེར་དགོས་རེད་བསམ་གྱི་འདུག་ཡིན་ནའི་ངས་ཁ་སང་སྲིད་སྐྱོང་འོས་མི་ལངས་ཀྱི་ཡིན་མི་མང་གསལ་བསྒྲགས་བྱེད་པའི་སྐབས་ལ་དེ་དུས་ཞུས་པ་ཡིན། ཕྱོགས་གཅིག་ནས་བོད་ནང་གི་གནས་སྟངས་དེ་ད་ག་ཛ་དྲག་པོ་ཆགས་བསྡད་ཡོད་རེད། ཡིན་ནའི། ཕྱོགས་གཞན་དག་ནས་ང་ཚོ་བཙན་བྱོལ་གནས་སྟངས་བལྟས་པ་ཡིན་ན་ཁ་སང་ཡང་ཞུས་པ་ཡིན། ད་རེས་རྣམ་པ་ཚོར་ཞུ་ཡ་ལ། ངས་ད་ལྟ་འདུག་བལྟས་པའི་སྐབས་ལ། ཉམས་ཆག་ཆེན་པོ་གསུམ་འགྲོ་གི་འདུག་རེད་བ། ཉམས་ཆག་དང་ཤོས་དེ་ག་པར་འགྲོ་གི་འདུག་ཞུས་པ་ཡིན་ན། ང་ཚོའི་གི་རྩ་དོན་དང་འཐབ་རྩོད་དེ་རེད་ཤག་ད་རྣམ་པ་ཚོ་གཟིགས་དང་། དེང་སང་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆ་ནང་ལ། རྒྱ་ནག་དང་འབྲེལ་བ་ཡོད་པའི་ཐོག་ནས་རེད་བ། རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་ཆོས་དད་རང་དབང་དང་འདི་འདྲའི་སྐོར་ལ་ག་དུས་ཡིན་ནའི་གླེང་སློང་སླེབས་པའི་སྐབས་ལ། ང་ཚོ་ཕལ་ཆེར་ཨང་བཞི་པ་རེད་ད། ཨང་དང་པོ་དེ་ཐེ་ཝན་རེད། དེ་ནས་ཧོང་ཀོང་རེད། དེ་ནས་ཤིན་ཅང་རེད། ད་ལྟ་ཝི་གུར་ཟེར་གྱི་འདུག་བ། ཨིསྟ་ཏུར་ཀི་སི་ཐན། དེ་ནས་གཞི་ནས་ང་ཚོ་བཞི་པ་བར་དུ་མར་ཟག་བསྡད་ཡོད་རེད། འདི་དཔེ་གསལ་བོ་རེད་ཤག་རྒྱལ་སྤྱིའི་གི་ད་དུ་བ་སྲིད་ཇུས་གཏན་འབེབས་གནང་མཁན་ཡིན་པའི་ནས་འདྲ་རེད་བ། གྲོས་ཚོགས་ཡིན་པའི་ནས་ད། གཞུང་ནང་ལས་བྱེད་ཡིན་པའི་ནས་འདྲ། འདི་ནང་བཞིན། ད་ལྟ་རྒྱལ་སྤྱིའི་ནང་ལ་ད་དེ་འདྲའི་སྲིད་ཇུས་ཉམས་ཞིབ་ཁང་དང་འདི་ནང་བཞིན། ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཕྱག་ལས་གནང་མཁན་ད་གཞུང་འབྲེལ་མེད་པ་ཚོགས་པ་ཡིན་ནའི་འདྲ་རེད་བ་ལོ། བོད་པའི་གི་དཀའ་རྙོག་དེ་ཟེར་དུས་ག་ནས་ཛ་དྲག་ཞེ་དྲག་མེད་པ་ཅིག་དཀའ་ངལ་རྙིང་པ་ཡིན་པ་ཅིག་འདི་ལས་གལ་ཆེ་ཡ་དང་ཛ་དྲག་ཆེ་ཡ་དེ་ཧོང་ཀོང་དང་ཐེ་ཝན་དང་ཨ་ནི་ཤིན་ཅང་གི་གནས་ཚུལ་དེ་བརྩི་གི་འདུག་བ། འདི་དཔེ་གསལ་བོ་རེད་ཤག་དཔེ་མཚོན་གཅིག་གཉིས་ཅིག་ཞུས་པ་ཡིན་ན། 2022་ལོ་ལ་ང་ཚོ་ད་ལྟ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་ཝ་ཤིང་ཊོན་ཌི་སི་ནང་ལ་ 2022ཕྱི་ཟླ་དྲུག་པ་ལ་ཚོགས་པ་རེད། འདིའི་སྐབས་ལ་ད་ང་ཚོ་རྡ་རམ་ས་ལ་ནས་ཆབ་སྲིད་ཀྱི་འགན་འཁྱེར་མཁན་རེད་བ། མཛད་གཙོ་རྣམ་པ་ཚང་མ་ཕ་གིར་ཕེབས་ཡོད་རེད། མཉམ་དུ་རྒྱལ་ཁབ་གཞན་དག་གི་ད་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཤིག་ཕེབས་ཡོད་རེད། འདི་མཉམ་དུ་ད་ལྟ་ང་ཚོ་དེ་རྒྱ་གར་གྱི་ད་ལྟ་ཀོང་གྷི་རེས་ཀྱི་གྲོས་ཚོགས་འཐུས་མི་ད་ལྟ་ཤ་ཤི། ང་ཚོ་ཤ་ཤི་ཐ་རུར་ཇི་ཁོ་རང་ཕ་གིར་དེ་དུས་ཚོགས་འདུ་ནང་བཅར་ཤག་རེད་བ། ཨ་ནི་ཚོགས་འདུ་གི་མཇུག་བསྡོམས་སྐབས་ལ་ཕ་གིར་གསར་འགོད་ལྷན་ཚོགས་ཅིག་ཚོགས་པ་རེད་ལ། གསར་འགོད་ལྷན་ཚོགས་ཚོགས་དུས་སྐབས་ནས་ད་ཚོགས་འདུ་ཕེབས་མཁན་ཚོ་ཚང་མ་ཕ་གིར་ཕེབས་བསྡད་ཡོད་རེད་བ། ཡིན་ནའི་དེ་དུས་ད་ང་ཚོ་བོད་པའི་གསར་འགོད་པ་དང་ཨ་ནི་རྒྱ་གར་དེ་ནས་ཁ་ཤས་ཤིག་མ་གཞི་ཨ་རི་དང་ཕྱི་རྒྱལ་གསར་འགོད་པ་ཅིག་ཕེབས་ཡོད་མ་རེད་དེ་ནང་ལ། དེ་དུས་ཤ་ཤི་ཐ་རུར་ཇི་ཁོ་རང་ཡིན་པས་ཧང་སང་མདོག་ཁ་པོ་བྱས་ནས་ཨ་ནི་དུ་བ་ཚོགས་འདུ་ཕེབས་མཁན་ཚོ་ཞུས་འདུག་བ། ད་ཕྱི་རྒྱལ་གསར་འགོད་ཚོ་ག་པར་ཡོད་ཟེར་བ། ཚོགས་འདུ་ཚར་ཉི་མ་གསུམ་ཞིག་ཚོགས་པ་རེད་དེ་ཡིན་ནའི། ཚོགས་འདུ་འདི་སྐོར་ལ་ཚིག་གཅིག་རེད་བ། ཝ་ཤིང་ཊོན་ཌི་སི་གི་ཚགས་པར་ཡིན་ནའི་འདྲ། ཨ་རི་གི་ཚགས་པར་ཡིན་ནའི་འདྲ། འདི་ནང་ལ་ཚིག་གཅིག་ཐོན་ཡོད་མ་རེད། ད་འདི་གི་ག་རེ་སྟོན་དགོས་རེད་ཟེར་ན་རེད་བ། བོད་པའི་གི་དཀའ་རྙོག་འདི་བོད་དོན་གྱི་ད་ལྟ་གནད་དོན་ཞོར་བ་ལོང་། འདི་གལ་ཆེན་པོ་ཞེ་དྲག་མེད་པ་ཅིག་གི་ད་དཔང་རྟགས་དང་མ་སོ་འདི་རེད་བ་ལོང་། འདི་ངས་རྣམ་པ་ཚོ་ལ་དཔེ་མཚོན་འདི་ཞིག་ཞུ་ན་བསམ་སོང་། འདི་ནང་བཞིན་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་སེ་ཀེ་ཊི་རི་མར་ཀོ་རུ་བི་ཡོ་སྔོན་མ་གྲོས་ཚོགས་ནང་ལ་སྤྱི་ཟླ་དང་པོའི་སྐབས་ལ་ཁོ་རང་ཡར་གཏན་འབེབས་གནང་པའི་སྐབས་ལ་ཆུ་ཚོད་4ལྷག་བཀའ་མོལ་གནང་ཡོད་རེད་གྲོས་ཚོགས་ནང་ལ། ཡིན་ནའི་བོད་དོན་ཐོག་ལ་ཕལ་ཆེར་ཚིག་གཅིག་མ་གསུངས་ཨ་ཡོད། མང་ང་འདི་རྒྱ་ནག་སྒང་སླེབས་དུས་ག་ནས་མང་ང་ཐེ་ཝན་དང་ཧོང་ཀོང་དང་ཤིན་ཅང་སྐོར་ལ་མང་ང་གསུངས་སོང་། ད་དེ་ཚོ་ཚང་མ་རེད་བ་ལོང་། ང་ཚོ་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན་འདི་གི་ད་གིན་ངས་ཞུས་པ་ནང་བཞིན་རེད། བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་དང་རེད་བ་ལོང་། ག་རེ་ཡིན་ནའི་ཏིས་མར་ཉུང་འགྲོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་མར་ཏིས་ཉམས་ཆག་འགྲོ་གི་ཡོད་པ་བཟོ་འདྲ་ཅིག་འདི་གསལ་པོ་ཞེ་པོ་ཅིག་རེད་ཤག་སོ་དེ་ཡིན་ཙང་ནི་ང་ཚོའི་གི་རྩ་དོན་དང་འཐབ་རྩོད་འདི་མར་ཏིས་ཉམས་འགྲོ་གི་ཡོད་པ་འདི་ཉམས་ཆག་དང་པོ་བྱས་རེད་བ་ལོང་། ཉམས་ཆག་གཉིས་པ་འདི་ང་ཚོའི་གི་ད་གཅིག་སྒྲིལ་རེད་ལོང་། གཅིག་སྒྲིལ་འདི་མེད་པ་ཡིན་ན་ཨ་ནི་ང་ཚོ་ད་རྩ་དོན་རྩོད་ཐུབ་མ་རེད་བ་ལོང་། ད་དེང་སང་རྣམ་པ་ཚོ་མཁྱེན་གྱི་རེད་བ། ང་ཚོའི་གི་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་ཆོལ་ཁ་དང་ཨ་ནི་ཅིག་ག་ལབ་དགོས་རེད། ཤོག་ཁ་དང་འདི་ལ་གལ་ཆེ་ཡ་བརྩིས་ནི་རེད་བ། ཨ་ནི་ང་བོད་པ་ཡིན་བསམ་ཡ་ཅིག་གི་ད་ཅིག་ཚོར་བ་དང་ཅིག་འདུ་ཤེས་ཡོད་རེད་བ་ལོང་། འདི་མར་ཉུང་འགྲོ་ཡོད་པ་བཟོ་འདྲ་ཅིག་ད་ང་ཚོ་བཙན་བྱོལ་ནང་ལ་མི་འབའ་ར་ཁ་མ་ཞོག་མ་རེད་བ། ག་ཚད་མང་ནས་ད་200,000མ་ཞོག་མ་རེད་ད། དང་པོ་རང་ནས་ཆུང་ཆུང་ཡོད་རེད་དེ། ཡིན་ནས་ད་ང་ཚོ་སོ་སོ་སོ་ད་རྦད་འདི་ལས་ཆུང་ང་ཆུང་ང་བཟོས་ནས་སོ་སོའི་རྐང་པ་སྒང་ལ་ད་སྟ་རེ་རྒྱག་དགོས་རེད་ལོང་། དེ་བ་ད་ཅི་ནམ་རྒྱུན་འཛོམས་ས་དེ་བ་ཡིན་པས་ནས་དེ་བ་ཕར་ཚུར་ད་ཅི་སུ་ལ་ཐུག་གི་ཡོད་ནས་རེད་བ་ལོང་། སོ་སོའི་གི་ཕ་ཡུལ་གཅིག་པ་དང་ཆོལ་ཁ་གཅིག་པ་དང་ཤོག་ཁ་གཅིག་པ་དང་དེ་འདྲ་རྐྱང་ཡམ་དོ་རེད་བ་ལོང་། ཨ་ནི་ང་ཚོ་ཕར་རྦད་སྦྱར་ནི་ཨ་ནི་ཞུ་བས་དེ་རེད་བ། ད་འདི་ངས་དཔེ་ཉེན་ཁ་ཆེན་པོ་མཐོང་གི་འདུག་ག་ཅི་ཟེར་ང་ཚོ་ཚང་མ་ད་ཡོང་ས་བོད་ནས་བོད་གངས་ཅན་པ་རེད་བ་ལོང་། ང་ཚོ་རྦད་ཁ་སང་ཞུས་པ་ཡིན། རྦད་རྩམ་པ་ཟ་མཁན་དང་ཇ་བོད་ཇ་འཐུང་མཁན་རེད་བ། ང་ཚོ་དང་པོ་བོད་པ་ཅིག་ཡིན་བསམ་ཡ་དེ་དངོས་གནས་ད་འདི་ང་ཚོ་སེམས་ནང་ཡིན་གཅིག་མིན་གཅིག་བཞག་གནང་དགོས་འདུག་བསམ་གི་འདུག་རེད་བ་ལོང་། འདི་ཆིག་སྒྲིལ་འདི་ང་ཚོ་མར་ཉམས་ཕྱིན་པ་ཡིན་ན་དངོས་གནས་ད་ང་ཚོ་རྩ་དོན་དང་འདི་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དང་རེད་བ། མ་འོངས་ཡང་སྲིད་དང་ཨ་ནི་བོད་མི་སྒྲིག་འཛུགས་གནས་ཐུབ་ཀྱི་ཡོད་མེད་དངོས་གནས་ད་ཆིག་སྒྲིལ་འདི་ག་ཚད་ང་ཚོས་ཀྱི་ཉར་ཐུབ་ཀྱི་འདུག་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཀྱི་འདུག་དེ་ལ་རག་ལས་ཀྱི་རེད་བསམ་གྱི་འདུག་འདི་སྐོར་ངས་ང་རང་ཕྱོགས་ནས་ག་རེ་བཤད་ཡག་འདུག་ངས་ད་ལྟ་འདིའི་གཞུག་ལ་ཞུས་ཆོག་ག་ཅིག་རེད་བ། དེ་ནས་ཉམས་ཆག་གསུམ་པ་དེ་ད་དཔལ་འབྱོར་དེ་རེད། འདས་པའི་ལོ་གཅིག་ནང་ལོགས་ལ་ད་ལྟ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་ཡོད་རེད། ག་ཅི་ཟེར་ན། བཀའ་ཤག་གོང་མའི་སྐབས་ལ་ལོ་གཅིག་སྔོན་ལ་ད་ལྟའི་བཀའ་ཤག་ཡིན་ནའི་རེད་བ། ལོ་གཅིག་སྔོན་ལ་རེད་ད། ལོ་ལྟར་རེ་བཞིན་ང་ཚོ་ལ་ཨ་རི་རོགས་དངུལ་ད་ལྟ་ས་ཡ་14ཟེར་གྱི་ཡོད་རེད། ད་དེ་ཧ་ལམ་མེད་པ་བཟོ་འདྲ་ཆགས་འདུག་བ། ས་ཡ་7ཅིག་ཡང་བསྐྱར་ཨ་རི་གཞུང་གིས་གནང་ཡག་གི་ཞལ་བཞེས་གནང་ཡོད་རེད་ཟེར་གྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་དེ་ཕ་གིའི་སྒྲིག་འཛུགས་ལག་པར་སླེབས་མི་འདུག་སླེབས་མེད་ཙང་ནི་ད་ང་ཚོའི་སྒྲིག་འཛུགས་ཀྱི་ལས་གཞི་མང་པོ་ཅིག་ད་ལྟ་འགྲོ་སོང་འདི་བང་མཛོད་ནས་བཏང་བསྡད་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན་ཤེས་རིག་གི་ད་ལྟ་སྤུ་གུ་ཚོ་ལ་སློབ་ཡོན་སྤྲད་ཡ་བཟོ་འདྲ་ད་རེད་བ། དེ་འདྲའི་འགྲོ་སོང་མང་པོ་ཡོད་རེད་བ་ལོང་། དེ་ཚོ་ད་ལྟ་རོགས་དངུལ་འདི་ད་མར་ཆག་ཡིན་ཙང་ནི་སླེབས་མེད་པ་ཡིན་ཙང་ནི་ཨ་ནི་ད་ལྟ་བང་མཛོད་ནས་བཏང་བསྡད་ཀྱི་ཡོད་རེད། འདི་ནང་བཞིན་ཨ་རི་གཞུང་གཅིག་པོ་ཚད་ཀྱི་མ་རེད་ད་ལོ། ང་ཚོ་ཁེ་ན་ཌ་བྱས། EU་བྱས་རེད་བ་ལོ། དེ་ཚོ་ནང་ནས་ད་ལྟ་ང་ཚོ་དངུལ་འདི་ད་ལྟ་ད་བེད་ཆད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་དཔལ་འབྱོར་གནས་སྟངས་འདི་ད་ལྟ་ཁག་པོ་ཡོད་ཙང་ནི། ད་ལྟ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཆོད་གན་གྱི་ལས་བྱེད་མང་པོ་ཅིག་ལས་ཀ་བརླག་རྒྱུ་རེད་བ་ལོ། ཨ་ནི་གནས་སྟངས་འདི་བརྟན་པོ་མེད་ཙང་ནི། ས་མིག་དེ་འདྲ་གསར་པ་ཐོན་པ་ཡིན་ནའི་དེང་སང་བོད་མི་སྒྲིག་འཛུགས་ཀྱི་ད་ལྟ་དེ་འདྲ་མར་ས་མིག་གསལ་བསྒྲགས་གནང་པའི་སྐབས་ལ་ཡར་འཛུལ་ཞུགས་བྱེད་མཁན་དཔེ་ཉུང་ཉུང་འདུག་ཟེར་གྱི་འདུག་བ་ལོ། སོ་ད་ང་ཚོ་དཔལ་འབྱོར་འདི་ཉམས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ད་གིན་གོང་དུ་ཞུས་པ་འདི་འཐབ་རྩོད་དང་ཨ་ནི་ཆིག་སྒྲིལ་འདི་ལ་དོ་ཕོག་འགྲོ་གི་ཡོད་རེད་ད། སོ་དེ་ཚོ་གསུམ་ངས་ཁ་སང་ཞུས་ཡིན། ད་རེས་རྣམ་པ་ཚོ་ལ་ཞུ་ཡ་ལ། ཆེ་ས་ནས་ཞུས་པ་ཡིན་ན་འདིའི་ཉམས་ཆག་གསུམ་དེ་རེད་ཤག་ལོ། ད་ད་རེས་ང་དེ་ཡང་བསྐྱར་དུ་སྔོན་མ་2021ལ་སྲིད་སྐྱོང་འོས་མི་ལངས་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཞིག་རག་པ་རེད་ལོ། དེ་དུས་དངོས་གནས་མི་མང་གིས་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་ཞིག་གནང་སོང་། ད་ད་རེས་ཡང་བསྐྱར་ལངས་དགོས་ཡས་དེ་གཙོ་བོ་རྒྱུ་མཚན་དེ་ཡིན་ད་ལོ། སྤྱིར་བཏང་མི་ད་ག་ལབ་དགོས་རེད། ང་ཚོ་ད་ལྟ་བཙན་བྱོལ་དམངས་གཙོ་དང་དེ་ཚོ་གལ་ཆེན་པོ་རེད་བ་ལོ། དེ་ཚོ་སྲུང་སྐྱོབ་བྱེད་ཡ་དང་དེ་ཚོ་ནང་ལོགས་ལ་འོས་མི་གང་མང་མང་སླེབས་ཡ་དང་རེད་བ། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་མར་ང་ཚོ་ལ་དམངས་གཙོ་གསོལ་རས་གནང་རྒྱུ་དེ་ང་ཚོས་ཀྱི་ཉར་ཐུབ་ཡ་དང་ང་ཚོ་གི་གནས་ཐུབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་བ། ཡིན་ནའི་གལ་ཆེ་ཤོས་དེ་ད་རེས་ང་ཡང་བསྐྱར་སྲིད་སྐྱོང་འོས་མི་ལངས་དགོས་ཡ་དེ་ཉམས་ཆག་དེ་ཚོ་གསུམ་འགྲོ་གི་ཡོད་པ་རྐྱེན་གྱིས་རེད་ད། འདི་ལ་ངས་ཀྱིས་ང་རང་ཕྱོགས་ནས་སོ་སོའི་གི་ཉམས་མྱོང་ཡིན་ནའི་འདྲ་རེད་བ་ལོ། ཨ་ནི་སོ་སོའི་གི་ད་ག་ཚད་ད་ཅིག་འཇོན་ཚོད་དཔག་ཚོད་དེ་འདི་ནང་ལ་ད་སྤྱི་པ་ལ་ཕར་སྤུངས་ནས་ཨ་ནི་ཉམས་ཆག་གསུམ་དེ་འདི་ལ་ད་སྨད་དུ་མ་སོང་ནས་རེད་བ། གདོང་ལེན་བྱེད་ཐུབ་རེད་བསམ་ནས་ང་རང་སེམས་ནང་ལ་ད་ཅིག་ཡིད་ཆེས་དང་ཨ་ནི་ཅིག་ག་ལབ་དགོས་རེད། གདེང་ཚོད་ག་ལ་གང་འཚམ་ཅིག་སླེབས་པའི་ཐོག་ནས་ད་རེས་ཡང་བསྐྱར་དུ་ཨ་ནི་ལོ་ལྔའི་གཞུག་ལ་སྲིད་སྐྱོང་འོས་མི་ལངས་ཀྱི་ཡིན་ཁ་སང་གསལ་བསྒྲགས་བྱས་པ་ཡིན། ད་ངས་ད་གིན་གོང་དུ་ཞུས་པ་དེ་ད་ལྟ་ཉམས་ཆག་གསུམ་ཟེར་ཡ་ཞིག་འདུག་བ། ད་དེ་ལ་ག་རེ་བྱས་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོའི་འཐབ་རྩོད་རེད་བ། གལ་ཆེ་ཤོས་ཟིན། འཐབ་རྩོད་སྒང་ལ་ད་གཙོ་བོ་གཞི་བཞག་པའི་ཐོག་ནས་ག་རེ་གནང་ཡ་ཡོད་རེད། ད་ད་རེས་གལ་སྲིད་མི་མང་གིས་འགན་དེ་ང་ལ་གནང་བ་ཡིན་ན། སྲིད་སྐྱོང་འགན་དེ་ང་ལ་གནང་བ་ཡིན་ན་རེད་བ། ངས་ཀྱི་དང་ཤོས་ག་རེ་བྱེད་ས་ཞུས་པ་ཡིན་ན། རྩ་དོན་དེ་ངས་ཀྱི་གཙོ་བོ་གཞི་བཞག་ས་རེད། ག་ཚོད་ཀྱི་ད་གིན་གོང་དུ་ཞུས་ཡིན་པ། ང་ཚོ་དེ་ཡོང་དགོས་ཡ། རྒྱལ་བ་རིན་པོ་ཆེ་ད་ལྟ་བཙན་བྱོལ་ནང་འདུག་ཟེར་འདྲ་བྱས་ནས་བཞུགས་དགོས་ཡ་གི་གནས་སྟངས་འདི། ང་ཚོ་ད་ལྟ་སོ་སོ་ལུང་པ་ཤོར་རེད་བ། བོད་ཨ་ནི་རྒྱ་ནག་གིས་བོད་ཧམ་བཤད་བྱས་ནས་བོད་དེ་རེད་བ། ཟ་རེད་བ། དེ་འདྲ་ཡིན་ཙང་ད་ང་ཚོའི་གི་སྒྲིག་འཛུགས་ནང་ལོགས་ལ་ལོ་ལྟར་རེ་བཞིན་ད་ལྟ་འགྲོ་སོང་ཞིག་བཏང་གི་ཡོད་རེད་བ་ལོ། ད་ལྟའི་ཆ་ལ་འགྲོ་སོང་སྒོར་མོ་100བཏང་གི་ཡོད་ན། ཧ་ལམ་སྒོར་མོ་21ཙམ་མ་གཞི་ཐད་ཀར་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས། འདི་ག་ས་སྒོར་མོ་21མ་ཆགས་ཀྱི་མི་འདུག་གཞན་དག་ཚང་མ་རེད་བ། ད་མི་མང་གི་དུ་བ་བདེ་སྡུག་དང་སྤྱི་ཚོགས་ཀྱི་ད་དུ་བ་ཞབས་ཞུ་ཞུ་ཡས་ཀྱི་ལས་གཞི་དང་མང་པོ་ཡོད་རེད་བ། ལྷན་ཁང་འཕྲོད་བསྟེན་ཡོད་རེད། ནང་སྲིད་ཡོད་རེད། ཨ་ནི་ཤེས་རིག་ཡོད་རེད། མང་པོ་ཡོད་འདུག་ཚང་མ་གལ་ཆེན་པོ་མ་རེད་ཞུ་གི་མེད། ད་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་སླེབས་ནས་ལོ་65ལྷག་ཅིག་འགྲོ་གི་ཡོད་རེད། དངོས་གནས་ད་མི་མང་གི་སོ་སོ་སྒེར་གྱི་གནས་སྟངས་ཡིན་ནའི་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་ཡོད་རེད་བ། སོ་སོའི་རྐང་པ་སྒང་ལངས་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་ནི་མི་སྡེ་རྒྱ་གར་གཞུང་དང་མི་ཐོག་བགྲེས་པ་ཚོ་སྐུ་ལས་བསྐྱོན་ནས། ད་ང་ཚོ་དངོས་གནས་བསམ་བློ་གསར་པ་ཞིག་བཏང་ནས་རེད་བ། རྩ་དོན་ཐོག་ལ་འགྲོ་སོང་དེ་ཏོག་ཙམ་མང་ང་བཏང་ཡ་གི་དུས་ཚོད་སླེབས་ཤག་ཞུ་ཡིན་རེད་བ་ལོ། འདི་གཅིག་ཞུ་ཡིན། དེ་ནས་གལ་ཆེན་པོ་གཞན་དག་ག་རེ་འདུག་ཞུས་པ་ཡིན་ན། ད་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་དངོས་གནས་ད་ཕྱི་ལོགས་ལ་དུས་ཚོད་མང་བཏང་དགོས་འདུག་ནང་ལོགས་རང་ལ་ང་ཚོ་ད་ཅིག་ཡོད་རེད་བ། ཕར་ཚུར་བཤད་རེས་ཐུག་ཨ་ནི་ནང་གི་གནས་སྟངས་གཅིག་པོ་ཐོག་ལ་ཡོད་རེད་བ་ཟེར་ཏེ་ཞུས་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ད་འཐུས་ཤོར་འགྲོ་ཡ་ད་ཨ་ནི་དེ་འདྲས་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ་ལོ། དེ་འདྲ་ཡིན་ཙང་ནི། ང་ལ་གོ་སྐབས་ཤིག་གནང་བ་ཡིན་ན། ཁ་སང་ཡང་ཞུས་པ་ཡིན་རེད་པ། བཀའ་ཤག་ནང་ལ་བཀའ་བློན་བདུན་འདི་ཉི་མ་དང་པོ་རང་ལ་ཡ་བསྐོས་ཀྱི་ཡིན། མིང་འདི་ཚོ་ཡར་ཕུལ་གྱི་ཡིན་གྲོས་ཚོགས་ལ། འདི་ནང་སོ་སོ་ལྷན་ཁང་འདི་སོ་སོ་གི་ཆ་ཚང་འགན་འཁྱེར་ཡོད་པ་བྱས། ཡིན་ནའི་སྲིད་སྐྱོང་ཟེར་དུས་ག་ནས་ད་སྲིད་སྐྱོང་ཡོད་རེད་བ། སྲིད་སྐྱོང་ཟེར་དུས་ག་ནས་ནང་ལས་ཕྱི་ལོགས་ལ་དུས་ཚོད་མང་ང་བཏང་ནས། ག་ཅི་ཟེར་ད་ཉམས་ཆག་གསུམ་འགྲོ་གི་ཡོད་རེད་བ། བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་ཡ་རེད་བ། ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་ད་མི་ཕྱེད་ཀ་ལྷག་རྒྱ་བལ་འབྲུག་གསུམ་ཕྱི་ལོགས་ལ་ཕེབས་ཚར་རེད་བ། བཙན་བྱོལ་ཟེར་གྱི་ཡོད་ད། དེ་འདྲ་ཡིན་ཙང་ནི། གཅིག་སྒྲིལ་ཐོག་ལ་ཡིན་པས་ནས་ད་ཕྱི་ལོགས་ལ་དུས་ཚོད་བཏང་གལ་ཆེན་པོ་རེད་ཤག་ཨ་ནི་ང་ཚོ་དཔལ་འབྱོར་ཡར་སྲ་བརྟན་ཡོང་ཡ་ལ་ཕྱི་ལོགས་ལ་ད་དུས་ཚོད་མང་བཏང་དགོས་རེད་བསམ་གྱི་འདུག་རེད་བ་ལོ། དེ་འདྲ་ཡིན་ཙང་ནི་ད་ལྟ་དབུ་དཀར་ཚང་སྐལ་རྡོར་གྱི་བཀའ་ཤག་ནང་ལ་བཀའ་བློན་བདུན་ཆ་ཚང་ཡོད་པ་བྱས། ཨ་ནི་དེ་ནས་སྲིད་སྐྱོང་གིས་ད་གང་མང་མང་དུས་ཚོད་མང་ང་དེ་ཕྱི་ལོགས་ལ་ད་རྒྱལ་སྤྱིའི་སྡིངས་ཆ་ནང་ལ་བོད་དོན་གྱི་ད་དཀའ་རྙོག་དེ་སེལ་ཡ་ཆེད་དུ་རེད་བ་ལོ། གྲོས་ཚོགས་འཐུས་མི་ཡིན་ནའི་ད་འདྲ། ད་གཞུང་འབྲེལ་གྱི་ད་བོད་གནད་ཡོད་ལས་བྱེད་ཚོ་ཡིན་པའི་ནའི་འདྲ། གསར་འགོད་པ་ཡིན་ནའི་འདྲ་རེད་བ་ལོ། ཡང་ང་ཚོ་ནང་བཞིན་གཞན་དག་ཚོགས་པ་མང་པོ་ཡོད་རེད་བ། ག་ས་དམངས་གཙོ་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྩོད་ལེན་བྱེད་མཁན། ཨོ་ཁོང་ཚོ་མཉམ་དུ་ཡང་ང་ཚོ་གི་མཉམ་རུབ་ཐོག་ནས་ཡང་ལས་གཞི་ག་རེ་སྤེལ་ཡ་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ད་ལྟ་ཕྱི་ལོགས་དུས་ཚོད་དང་དཔེ་གལ་ཆེན་པོ་རེད་ཤག་ཅིག་ག་ལོར་ད་ཨིན་ཇི་ནང་ལོ་བི་ཟེར་གི་རེད་བ། ཨེ་ཌ་ཝོ་ཀེ་སི་དཔེ་གལ་ཆེན་པོ་རེད་ཤག་འདི་ནང་བཞིན་ངས་ཁ་སང་ངས་ཀྱི་ཡིག་ཐོག་ནས་ད་ལྟ་འདི་ཅིག་ཞུས་ཡོད། ཁ་ས་བྱང་ཕྱོགས་ལ་དམིགས་པའི་སྲིད་བྱུས་ཟེར་ཡ་ཅིག་ཡོད་རེད་བ། Look North Policy ཟེར་ཡ་དེ། འདི་ཡི་ད་ལྟ་ཐད་ཀར་ང་ཚོ་ད་རྩ་དོན་འདི་ཡ་ནུས་པ་འདི་ཡ་ཤུགས་ཆེར་བཏང་ཡ་ད་ཐད་ཀར་འབྲེལ་བ་བྱེད་དགོས་རེད། འདི་རྣམ་པ་ཚོ་ལ་ད་མདོར་བསྡུས་ཞུས་པ་ཡིན་ན་རེད་བ། ད་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ང་ཚོ་བོད་རིགས་ཀྱི་གྲངས་ཀ་དེ་ཉུང་ཉུང་འགྲོ་གི་ཡོད་རེད་ད། སློབ་གྲྭ་ཡིན་ནའི་རེད་བ། གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི། ཨ་ནི་ག་རེ་ཟ་ད་ལྟ་གདན་ས་དང་དགོན་སྡེ་ཁག་ལ་ཡིན་པ་ཡིན་ནའི། ཨ་ནི་དམིགས་བསལ་གདན་ས་དང་སློབ་གྲྭ་དེ་བ་ལ་ད་ལྟ་ཧི་མ་ལ་ཡའི་གི་ནང་པའི་མི་རིགས་དེ་མང་འགྲོ་གི་ཡོད་རེད་བ། ད་འདི་གནས་སྟངས་ཡིན་ཙང་ང་ཚོ་ད་ད་ལྟ་འབྲེལ་ལམ་ཡོད་རེད་བ། ཆོས་ཕྱོགས་འབྲེལ་ལམ་ཡོད་རེད། ད་ལྟ་ཆོས་ཕྱོགས་ནས་འབྲེལ་ལམ་ཡོད་རེད། ཨ་ནི་ད་ལྟ་སྤྱི་ཚོགས་ནས་ང་ཚོ་ད་ཡོད་རེད་བ། ལོ་རྒྱུས་ཐོག་ནས་འབྲེལ་ལམ་མང་པོ་ཡོད་རེད་བ། ད་ལྟ་ཧི་མ་ལ་ཡའི་གི་ད་ད་ལྟ་རི་རྒྱུད་ནང་ལ་ང་ཚོ་དམིགས་བསལ་ནང་པ་ཚོ་མཉམ་དུ་ད་འདི་འབྲེལ་ལམ་འདི་བཟང་བཏང་དགོས་རེད་བསམ་གྱི་འདུག་ཁོ་ཚོ་མཉམ་དུ་ང་ཚོ་རེད་བ། ད་མ་འོངས་པ་ང་ཚོའི་གི་ད་ག་ལབ་དགོས་རེད། རྒྱ་གར་ནང་ལ་ཨ་ནི་ད་ལྟ་ནང་ཆོས་འདི་ནང་པ་སངས་རྒྱས་པའི་གི་ད་བྱེད་པ་རེད་བ་ལོ། ནང་ཆོས་འདི་ང་ཚོའི་གི་ད་ད་ལྟ་བར་དུ་ང་ཚོའི་གི་ད་བརྟན་པོ་བྱས་ནས་ཉར་ཡོད་རེད་བ། མུ་མཐུད་ནས་ཉར་ཐུབ་ཡ་འདི་ད་ང་ཚོ་དངོས་གནས་རྔམ་བརྗིད་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ཧི་མ་ལ་ཡའི་གི་ནང་པའི་མི་རིགས་ལ་ང་ཚོའི་གི་རེ་དགོས་ཡ་རྙེད་དགོས་ཡ། སོ་འདི་ད་ལྟ་ནས་ང་ཚོའི་གི་ད་ཅིག་འཕྲལ་ཕུགས་རྒྱང་གསུམ་ཡོད་རེད་བ། རྒྱང་གསུམ་གྱི་ད་ང་ཚོའི་གི་དེ་འདྲའི་འཆར་གཞི་ཞིག་བཏིང་ནས། འདི་ནས་ཅིག་ཁ་སང་ངས་ཞུས་པ་ཡིན། ད་ལྟ་ས་མཚམས་ལ་བཞུགས་མཁན་ང་ཚོ་གཞིས་ཆགས་ད་ག་ལ་གང་འཚམ་ཡོད་རེད་བ། དེ་ཚོ་ཡིན་པའི་ནས་གཞིས་ཆགས་ནང་ལ་ཕ་གིར་བཞུགས་ཐུབ་ཡ་གནས་ཐུབ་ཡ་གི་ང་ཚོ་ད་ཅིག་མཐུན་རྐྱེན་མང་ང་སྦྱར་དགོས་ནས་རེད་བ་ལོ། ཨ་ནི་ཕ་གིར་ལ་ང་ཚོ་གི་ད་ག་རེ་ཡིན་ནས་སོ་སོ་གི་ད་ཅིག་ནུས་པས་དཔག་པའི་འདི་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན་ས་མཚམས་ཕར་ཕྱོགས་ཕྱོགས་ལ། རྒྱ་ནག་གཞུང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གྲོང་ཁྱེར་ཁོ་རང་ཡར་བསླང་གི་ཡོད་རེད་ད། ད་དེ་འདྲ་རང་ང་ཚོ་བྱེད་ཐུབ་མ་རེད་དེ། ཡིན་ནའི་ང་ཚོ་ཕ་གིར་ཡོད་པ་དེ་གནས་ཐུབ་པ་དེ་དཔེ་རྩ་དོན་དང་ཐད་ཀར་འབྲེལ་བ་འདུག་སོ་འདི་ད་ལྟ་ང་ཚོ་བྱང་ཕྱོགས་ལ་དམིགས་པའི་ད་སྲིད་བྱུས་ཟེར་ཡ་དེ་ཐད་ཀར་རེད་བ། ད་ལྟ་འཐབ་རྩོད་དང་འདི་དང་འབྲེལ་བ་འདུག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གཅིག་སྒྲིལ་ཟེར་ཡ་ཞིག་ད་ལྟ་ངས་ད་གིན་གོང་དུ་ཞུས་ཡིན་པ་ལོ། ད་ཕྱོགས་གཅིག་ནས་གཅིག་སྒྲིལ་ཚང་མས་དགོས་འདུག་ཟེར་གྱི་ཡོད་རེད། ད་མང་ཆེ་གི་གཅིག་སྒྲིལ་དགོས་མི་འདུག་ཟེར་ཧ་ལམ་སུ་ཅིག་མེད་འགྲོ། ཡིན་ནའི་ད་བར་དུ་འདི་འོས་བསྡུ་གི་འབོད་སྒྲ་ཙམ་མ་ཞིག་རེད་བ། དངོས་གནས་ད་གཅིག་སྒྲིལ་ཡོང་ཡ་ལ་ཅིག་དངོས་གནས་འབད་བརྩོན་འདུག་ཟེར་ངས་འདུག་བལྟས་པ་ཡིན་ན་ཧ་ལམ་ད་ལྟ་བར་དུ་ཞེ་དྲག་གནང་མི་འདུག་རེད་བ་ལོ། ཡིན་ནའི་ད་འདི་ངས་ད་ལྟ་རྣམ་པ་ཚོ་ཞུ་ཡ་ལ་སྤྱིར་བཏང་གཅིག་སྒྲིལ་ཟེར་ཡ་དེ་ཡོང་ཡ་དེ་རེད་བ་ལོ། ཁག་པོ་དེ་ཡོད་རེད། ད་མི་རེ་རེ་ལ་ད་ཞུ་བོ་ཕར་ཚུར་ཞུ་བོ་གོ་རྟོགས་སྤེལ་དགོས་རེད་བ། གཅིག་སྒྲིལ་ཟེར་ཡ་དེ་ཕྱོགས་གཅིག་ནས་མ་ཡོང་ཡ་དེ་རྒྱུ་མཚན་མང་པོ་ཡོད་རེད་ད། ཕྱོགས་གཅིག་ནས་མི་གང་ཟག་བར་དུ་ལ་ད་ཅིག་ན་ཚ་ཡོད་པའི་ནས་ཡོད་རེད་བ། ཕར་ཚུར་ད་ཅིག་སེམས་པ་ནང་ལ་ད་ཅིག་རྨ་དང་མ་བཟོད་ནས་ཆགས་ཡོད་སྲིད་ཀྱི་རེད། ད་དེ་རྨ་དེ་མ་སོས་བར་དུ་ཁོ་དང་ང་ཟེར་ཡ་དེ་ད་དེ་འདྲའི་གནས་སྟངས་ལྷག་བསྡད་ཡོད་རེད་བ། འདི་ནང་བཞིན་ཡང་གཅིག་སྒྲིལ་མ་ཡོང་ཡ་རྐྱེན་གཉིས་པ་དེ་ཡང་ཅིག་ག་ལབ་དགོས་རེད། ཆབ་སྲིད་ཐོག་ནས་ལངས་ཕྱོགས་ཡང་འདྲ་མིན་ཏན་ཏན། ང་ཚོ་ད་སྤྱི་ཚོགས་ནང་ལ་ཡོད་རེད་པ། དཔེ་བཞག་པ་ཡིན་ན་རང་བཙན་དང་དབུ་མ་ཟེར་ཡ་དེ། ངས་ནི་དངོས་གནས་རང་བཙན་དང་དབུ་མ་ཟེར་ཡ་དེ་བར་དུ་ལ་དེ་འདྲའི་འགལ་ཟླ་ཡོང་དགོས་ཡ་གི་གཞི་རྩ་མཐོང་གི་མི་འདུག་ག་ཅི་ཟེར་ན། འདི་དངོས་གནས་ལམ་གཉིས་དམིགས་ཡུལ་གཅིག་རེད་བསམ་གྱི་འདུག་དམིགས་ཡུལ་དེ་ག་རེ་ཞུས་པ་ཡིན་ན། བོད་ནང་ལ་ང་ཚོའི་གི་ད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། སྐད་ཡིག་དང་རིག་གཞུང་དང་ང་ཚོའི་གི་ད་ཆོས་ལུགས་དེ་སྲུང་སྐྱོབ་བྱེད་ཡ་རེད་བ་ལོ། ད་འདི་རང་བཙན་ཐོག་ནས་རག་གི་ཡོད་ནའི་འདྲ་རེད་བ། དབུ་མ་ཐོག་ནས་རག་གི་ཡོད་ནའི་འདྲ། གང་ལྟར་མ་ལྟར་སོ་སོ་སོ་ལངས་ཕྱོགས་འདིའི་སྒང་ལ་ཕེབས་རྐྱང་གནང་། ཨ་ནི་འདིའི་ཐོག་ལ་ཤུགས་སྐྱོན་རེད་བ། ཡིན་ནའི་ཁ་ཕར་སློག་ནས། དགྲ་བོ་རྒྱ་མི་ལ་ཕར་ཡོད་རེད་པ་ལྟ་ནས་ཨ་ནི་ལས་འགུལ་སྤེལ་བ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་འགལ་ཟླ་ཡོང་ཡ་དང་གཅིག་སྒྲིལ་ལ་དོ་ཕོག་ཡོང་ཡ་གི་གནས་ཚུལ་ཤ་ཆེ་གོ་མ་རེད། ཡིན་ནའི་ད་ང་ཚོ་ད་ལྟ་གཅིག་སྒྲིལ་ལ་དོ་ཕོག་ཡོང་ཡ་གི་ད། ངས་བསམ་ན་རེད་པ། ང་རང་བསམ་ཚུལ་ཞུ་གི་ཡོད་ད། རྒྱུ་མཚན་ཆེ་ཤོས་དེ་འདི་རེད་ཤག་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་91ཕེབས་འགྲོ་གི་ཡོད་རེད་པ་ལགས། ཨ་ནི་2011ལ་ཆབ་སྲིད་སྐུ་དབང་ཆ་ཚང་ཅིག་ད་མི་མང་གིས་ཡར་འོས་འདེམས་བྱེད་རྒྱུ་ད་སྲིད་སྐྱོང་ཡིན་ནའི་གྲོས་ཚོགས་འཐུས་མི་ཡིན་ནའི་དེ་ཚོ་ལ་མར་ཏུ་འདི་བདག་དབང་དང་སྐུ་དབང་དེ་མར་གནང་ཡོད་རེད་པ། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་མེད་ཙང་ནས་རེད་པ་ལགས། ཨ་ནི་དམིགས་བསལ་ད་ལྟའི་གི་དུས་ཚོད་འདིའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ཐུབ་ཀྱི་ཡོད་མ་རེད་པ་ཞུ་ར། འདི་གི་ད་དངོས་གནས་ངས་གཟིགས་ཡོད་བསམ་བསམ། རྒྱ་མཚོ་ལས་ཆེ་ཡ་སྟོང་ཆ་ཅིག་ལྷག་ཤག་སྟོང་ཆ་ཆུང་པོ་ཞེ་པོ་ཅིག་ལྷག་ཤག་ད་ག་འདྲ་ཟེར་ན། རྒྱལ་བ་རིན་པོ་ཆེ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་རེད། ང་ཚོའི་གི་ད་ཁོག་པའི་གི་སྙིང་གི་རེད་པ་ལགས། རྒྱལ་བ་རིན་པོ་ཆེ་སྔོན་མ་ཕྱི་རྒྱལ་ཁག་ཏུ་བ་ཕེབས་དུས་ག་ནས་ང་ཚོའི་སྤྱི་ཚོགས་བར་དུ་ལ་ཕར་ཚུར་འགྲིག་མ་འགྲིག་ཆུང་ཆུང་དུ་ཚང་མ་མེད་པ་ཡལ་འགྲོ་གི་ཡོད་རེད། ད་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་ཡོད་རེད། ཁོང་ཕ་གིར་ཕེབས་པ་ཡིན་ན་མི་ཚང་མ་རེད་པ། དབུ་མ་ཡིན་ནའི་རང་བཙན་ཡིན་ནའི་རེད་པ། ང་འདི་ཤོག་ཁག་ཡིན་ནའི་ང་ཕར་ཕྱོགས་ཤོག་ཁག་ཡིན་པས་ནས་འཚང་ཁ་ཤིག་ཤིག་བྱས་ནས་མཇལ་ཁ་བཅར་ག་འགྲོ་གི་ཡོད་རེད། གསུང་ཆོས་ཉན་ག་འགྲོ་གི་ཡོད་རེད། ཡིན་ནའི་ད་འདིའི་དུས་ཚོད་སྐལ་པ་བཟང་པོ་འདི་ད། མི་མང་མང་པོ་ཞིག་ལ་ད་དེང་སང་གོ་སྐབས་ཐོབ་ཀྱི་ཡོད་མ་རེད། ད་རྒྱ་གར་ལ་ཕེབས་པ་ཡིན་ན་མཇལ་ཡ་ཡོད་རེད་པ། ཡིན་ནའི་ཕྱི་རྒྱལ་བཞུགས་མཁན་ཚོ་ལ་ད་དེང་སང་རྒྱལ་བ་རིན་པོ་ཆེ་ཕར་ཕེབས་ཐུབ་ཀྱི་མེད་ཙང་ནི་སྟོང་ཆ་ཆེན་པོ་ཞེ་པོ་ཅིག་ལྷག་ཡོད་རེད་ད། ད་སྟོང་ཆ་འདིའི་ནང་ལ་མི་གཅིག་མི་གཉིས་རེད་པ། སྲིད་སྐྱོང་ག་འདྲ་མོ་ག་འདྲ་ཞིག་ཕེབས་པ་ཡིན་ནའི་རེད་ད། རྦད། སྟོང་ཆ་འདི་ལ་ད། ག་ལ་བར་ད་འདི་ལ་ཚབ་བྱེད་ཡ་ཡོད་མ་རེད་ད། ད་ཚབ་བྱེད་ཐུབ་མཁན་ཅིག་ཡོད་རེད་ད། བརྒྱ་ཆ་ད་མ་བཟུང་ནས་20་30ཅིག་རེད་པ། སུས་བྱེད་ཐུབ་ཀྱི་རེད་ཟེར་ན། ང་ཚོའི་གི་བོད་མིའི་སྒྲིག་འཛུགས་དེ་རེད། བོད་མིའི་སྒྲིག་འཛུགས་དེ་ང་ཚོ་ཚང་མའི་གི་ངོས་ལེན་ཡོད་ཀྱོག་ང་ཚོའི་གི་ཆེ་མཐོང་ཡོད་ཀྱོག་ཅིག་སྒྲིག་འཛུགས་ཤིག་རེད་པ། སྒྲིག་འཛུགས་དེ་གི་ད་དངོས་གནས་ནུས་པ་དེ་ཡར་གོང་འཕེལ་བཏང་ནས། ཨ་ནི་ཡར་སོ་སོའི་གི་ད་ཅིག་ག་ལབ་དགོས་རེད། ད་ལྟ་ཉམས་ཆག་འགྲོ་གི་ཡོད་པ་དེ་ཡར་ཏིས་འདི་ལ་ད་ཐབས་ལམ་ཅིག་འཚོལ་ནས། སྒྲིག་འཛུགས་དེ་གི་ད་སྟོང་ཆ་དེ་ནང་ལ་ཡར་འཛུལ་ནས། ང་ཚོའི་གི་གཅིག་སྒྲིལ་ཡོང་ཡ་ལ་ཏན་ཏན་ངས་ཁ་ས་ལས་ཀ་ཆེན་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོ་རྣམ་པ་ཚོ་ལ་ད་རེས་ཞུ་ཡ་ལ། སྒྲིག་འཛུགས་ད་ལྟ་ཏིས་མ་ཉམས་བསྡད་རྒྱུ་དེ་ང་ཚོའི་གི་ཡར་ག་འདྲས་ཡར་བསྐྱར་གསོ་བྱེད་ཡ་འདུག་ཐབས་ལམ་གཅིག་འདི་རེད་ཤག་ད་ང་དེང་སང་སུད་སི་ལ་བསྡད་ཀྱི་ཡོད་པ། སུད་སི་ནང་ལ་གཞོན་སྐྱེས་དང་སུད་སི་རང་ལ་འཚར་ལོངས་བྱེད་ནས་འདུག་པ། མི་མང་མང་པོ་མཇལ་གྱི་འདུག་རེད་པ་ལགས། མཇལ་བའི་སྐབས་ལ་བོད་མིའི་སྒྲིག་འཛུགས་ལབ་པ་ཡིན་ན། ཞེ་པོ་ཞེ་པོ་ཞིག་མཐོང་ཡ་མེད་རྒྱུ། ཨ་ནི་འབྲེལ་བ་མེད་རྒྱུ་བཟོ་འདྲ་ཅིག་ཕལ་ཆེར་ཁོང་རྣམ་པ་ཚོ་གིས་དེ་འདྲ་གཟིགས་ཀྱི་ཡོད་ས་རེད། ཨ་ནི་ངས་ཁག་ཡོད་མ་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན། ཕྱོགས་གཅིག་ནས་ང་ཚོ་ཅིག་ལུས་ཐོག་ནས་ད་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། གནམ་གྲུ་ནང་ཕྱིན་མི་ཚང་ཆུ་ཚོད་9ཙམ་འགྲོ་དགོས་རེད། ཡིན་ནའི་ད་སེམས་ཐག་ནས་ཐག་རིང་པོ་ཆགས་བསྡད་ཡོད་རེད། ད་འདི་ག་ཚད་རེད་པ། ང་ཚོ་རྒྱང་རིང་ཆགས་པ་ཡིན་ན། ད་ག་སེ་གི་སྒྲིག་འཛུགས་ཀྱི་མཐོང་དང་། སྒྲིག་འཛུགས་ཀྱི་ནུས་པ་དང་རེད་པ་ལགས། སྒྲིག་འཛུགས་ཀྱི་སྙབ་དེ་ཆུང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 ་འགྲོ་གི་རེད་བསམ་གྱི་འདུག་དཔེ་ཉེན་ཁ་ཆེན་པོ་མཐོང་གི་འདུག་ངས། ད་འདི་ལ་ང་ཚོ་གི་ཐབས་ལམ་ག་ཡོད་རེད་ཞུས་པ་ཡིན་ན། ང་ཚོ་སྔོན་མ་50 59་60ཙམ་དེ་རྒྱ་གར་བཙན་བྱོལ་ལ་སླེབས་པའི་སྐབས་ལ་རྡ་རམ་ས་ལ་ལ་བོད་མིའི་སྒྲིག་འཛུགས་ཕ་གིར་འདུག་ལྟེ་གནས་ཕ་གིར་ཆགས་པ་རེད། ཨ་ནི་གཞིས་ཆགས་ནང་ལ་ང་ཚོ་ད་མང་ཆེ་གཞིས་ཆགས་ལ་བཞུགས་ཡོད་རེད་པ་ལགས། དབུས་དང་གཞིས་ཆགས་བར་དུ་ལ་དེ་དུས་ཀྱི་ད་ལྟ་ཡི་འབྲེལ་ལམ་ཡག་པོ་འདུག་བ། ད་འདི་འདྲ་བོ་བརྒྱ་ཆ་100ཐམ་ཆགས་ཀྱི་མེད་པ་ཡིན་ནའི། དེ་འདྲའི་འདྲ་བོ་ར་ཅིག་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ད་ང་ཚོ་བོད་རིགས་ཚོགས་པ་མང་པོ་འདུག་བ། འོ་བོད་རིགས་ཚོགས་པ་དང་བོད་མིའི་སྒྲིག་འཛུགས་བར་དུ་ལ་དེ་འདྲའི་ཞིག་ང་ཚོ་གི་འབྲེལ་ལམ་ཅིག་ད་ལྟ་དབུས་དང་གཞིས་ཆགས་རྒྱ་གར་ནང་དང་བལ་ཡུལ་ནང་གཞིས་ཆགས་ལ་འབྲེལ་ལམ་ཡོད་པ་ནང་བཞིན་དེ་འདྲའི་ཞིག་ང་ཚོ་བཟོས་ཐུབ་པ་ཡིན་ན། ཨ་ནི་ངས་ཏན་ཏན་རེད་པ་ལགས། སྒྲིག་འཛུགས་ཀྱི་གནས་སྟངས་དང་ཨ་ནི་སྒྲིག་འཛུགས་ཀྱི་ད་ཕ་གིའི་ག་ལབ་དགོས་རེད། སྙབ་དང་ཨ་ནི་ནུས་པ་འདི་ག་ལ་གང་འཚམ་ཅིག་ཤུགས་ཆེར་འགྲོ་གི་རེད་བསམ་གྱི་འདུག་འདི་ངས་ཀྱི་ཏན་ཏན་བྱེད་ཡ་ཡིན་ལགས། གོ་སྐབས་ཅིག་གནང་བ་ཡིན་ན་ངས་ཀྱི་ཁྲིམས་ཐོག་ནས་ག་རེ་བྱེད་ཡ་འདུག་རེད་པ་ལགས། ཨ་ནི་ཕ་གིའི་ཕྱི་རྒྱལ་ཁག་ལ་ཡོད་མཁན་ད་ང་ཚོ་བོད་རིགས་མང་པོ་ཡོད་རེད་པ། འོ་ད་དེ་ཚོ་ཚོགས་པ་འགན་འཁྱེར་མཁན་དང་མཉམ་དུ་ང་ཚོ་ད་ཅིག་བཀའ་བསྡུར་གནང་ནས་མཉམ་རུབ་ཐོག་ནས་ཨ་ནི་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དང་ཕྱི་རྒྱལ་ཁག་ཡོད་པའི་བོད་རིགས་ཚོགས་པ་ཚོ་བར་དུ་ལ་ཨ་ནི་ད་ཅིག་གཞུང་འབྲེལ་རང་ཐོག་ནས་ང་ཚོ་འབྲེལ་ལམ་འདི་ ཅིག་ག་ལོ་ཤུགས་ཆེ་བཏང་ཡས་ཀྱི་ག་རེ་ཐབས་ཤེས་ག་རེ་གནང་ཡས་འདུག་རེད་བ་ལོ། འདི་ཏན་ཏན་ངས་ཀྱི་འདི་བྱེད་ཀྱི་ཡིན་ལ་འབད་རྩོལ་བྱེད་ཀྱི་ཡིན། དེ་འདྲས་བྱས་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཁ་ས་ད་ལྟ་སྒྲོམ་གཞི་རང་རེད་བ་དེ་བརྟན་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་གཞི་ང་ཚོ་ད་ལྟ་ཆིག་སྒྲིལ་ལ་དོ་ཕོག་ཡོང་ཡས་ཀྱི་དང་པོ་ངས་གོང་དུ་ཞུས་པ་ནང་བཞིན་རེད། སྒྲིག་འཛུགས་རང་མར་ཏིས་ཉམས་ཕྱིན་པ་ཡིན་ན་ཨ་ནི་དངོས་གནས་ང་ཚོ་ད་སྤྱི་ཚོགས་རང་འཐོར་འགྲོ་ཡས་ཀྱི་དཔེ་ཉེན་ཁ་ཆེན་པོ་ག་སླེབས་བསྡད་ཤག་དེ་ནས་ཆིག་སྒྲིལ་ཡོང་ཡས་ལ་ངས་གཞོན་སྐྱེས་གང་མང་མང་རེད་བ། སྒྲིག་འཛུགས་དང་འབྲེལ་ལམ་འདི་ཡ་ཟམ་པ་དང་མ་སོང་ནས་ཡོད་པ་འདི་ཡ་ལྟེམ་བཏང་ཡས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་བཀའ་ཤག་གི་V-TAG བཟོ་འདྲ་ཅིག་ཨ་ནི་བཀའ་ཤག་གོང་མའི་གི་ད་ལྟ་Tibet Core ཟེར་ཡ་ཅིག་དེ་ཚོ་འདི་དཔེ་གལ་ཆེན་པོ་རེད་ཤག་དེ་ཚོ་གཞོན་སྐྱེས་ཚོ་ལ་ད་གཞོན་སྐྱེས་ཡིན་ནའི་རེད་བ། འདི་ནང་བཞིན་ཁྱད་ལས་པ་ཡིན་ནའི་ཨ་ནི་རྒན་ཡོལ་ཕེབས་ཚར་སྐྱོ་ཡིན་ནའི་རེད་བ་ལོ། བོད་མི་སྒྲིག་འཛུགས་དང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡ་གི་ད་སྡིངས་ཆ་ཅིག་བཟོ་དགོས་རེད་བ་ལོ། འདི་སྡིངས་ཆ་ཕུལ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་སྡིངས་ཆ་གང་མང་མང་ཕུལ་ཐུབ་པ་ཡིན་ན་ཡང་སོ་སོ་དང་སོ་སོའི་གཞུང་བར་དུ་ལ་ད་བོད་མི་སྒྲིག་འཛུགས་བར་དུ་ལ་ཡང་ཅིག་སེམས་ཐག་ཉེ་པོ་ཆགས་ཡ་ད་ག་རེ་ཡིན་ནའི་ཏིས་འབྲེལ་ལམ་ཡག་ག་ཆགས་ཡ་འདི་ཏན་ཏན་ཕན་གི་རེད་བསམ་འདུག་བ་ལོ། དེ་འདྲའི་ཅིག་ངས་ད་རེས་ཞུ་བཞག་ན་བསམ། གཅིག་སྒྲིལ་འབྲེལ་བ་ཡོད་ཐོག་ནས། དེ་ནས་ད་ཉམས་ཆག་གསུམ་པ་དེ་ལ་སྨན་དང་མ་སོང་ནས། ཐབས་ལམ་ཡག་ཤོས་དེ་ད་དེ་རེད་ཤག་ང་ཚོ་ད་ལྟ་རོགས་དངུལ་ཆད་སྐྱོར་ཞོར་བ་ལ་འདི་ངས་ཀྱི་ཏན་ཏན་རེད་བ་ལ་ག་ས་ཡ་བསྐྱར་གསོ་བྱེད་ཐུབ་ཡས་ཀྱི་ག་ས་ཐབས་ཤེས་གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ག་ལ་གང་འཚམ་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ཨ་རི་གཞུང་གཅིག་པོ་མ་རེད་ད་ལ་ཨ་རི་གཞུང་གཙོས་པའི་ཨ་ནི་ད་ལྟ། ག་ས་ད་ལྟ་ཁེ་ན་ཌ་ཡིན་པ་ཡིན་ནའི་EU་ཡིན་པ་ཡིན་ནའི་རེད་བ་ལོ། གཞན་དག་ད་གཞུང་འབྲེལ་གྱི་རོགས་ཚོགས་ག་འདྲས་ཡིན་པ་ཡིན་ནའི་ང་ཚོ་ལ་ད་ལྟ་ད་ཕྱོགས་གཅིག་ནས་ང་ཚོ་རང་རང་སོ་དགོས་རེད། ཡིན་ནའི་རང་རང་སོ་གཅིག་པོ་བྱས་ནས་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སོང་དང་ལས་གཞི་མང་པོ་ཡོད་རེད་བ། རྩ་དོན་སྒྲུབ་དགོས་རེད་བ་ལོ། ང་ཚོ་རང་རང་སོ་གཅིག་པོ་བྱས་ནས་ཡང་རྩ་དོན་སྒྲུབ་ཡ་ཡོད་མ་རེད་ལོ། གཉིས་ཆ་མཉམ་དུ་འགྲོ་ཐུབ་པ་དགོས་རེད་བསམ་གྱི་འདུག་རོགས་ཚོགས་ཡོད་པ་དེ་ང་ཚོས་ཀྱི་ཉར་ཐུབ་པ་བྱས། དེ་ནས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རྒྱ་བལ་འབྲུག་གསུམ་བཞུགས་ཀྱི་ཡོད་ནའི་འདྲ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པའི་ནས། ད་ག་ལ་གང་འཚམ་གྱི་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡོད་རེད་བ་ལོ། ད་དངོས་གནས་སོ་སོའི་གཞུང་ལ། སོ་སོའི་སྤྱི་ཚོགས་ལ། སོ་སོ་དེ་འགན་འཁྱེར་ཡག་དུས་ཚོད་སླེབས་རེད་བསམ་གྱི་འདུག་ག་དུས་ཡིན་ནའི་ལག་པ་ཟས་ནས་ཨ་ནི་ཕྱི་ལོགས་རང་རོགས་བྱེད་རོགས་གྱིས་ང་ཚོ་ཞོ་བརྒྱབ་བསྡད་པ་ཡིན་ན་ལན་པོ་ཡོད་མ་རེད། ཨ་ནི་དེང་སང་ད་ད་ལྟའི་དུས་ཚོད་ནང་ལ་རག་ཡ་གི་ད་ཕལ་ཆེར་སྔོན་མ་ནང་བཞིན་རེད་བ། ཅིག་རེ་བ་དང་མ་སོ་ནི་ཉུང་ཆེ་ཡོད་རེད། ག་ཚོད་ད་ང་ཚོ་བོད་པའི་དཀའ་རྙོག་གཅིག་པོ་མ་རེད་བ། དེང་སང་འཛམ་གླིང་ལ་དཀའ་ངལ་མང་པོ་འདུག་བ། ཚང་མ་ལ་ད་འདུག་བ་རོགས་ཚོགས་དང་གཞུང་གི་གནང་བསྡད་དགོས་ཡོད་ཙང་ནི་བོད་པ་གཅིག་པོ་ཆེད་དུ་རེད་བ། སྔར་ལས་ལྷག་ཏིས་དཀའ་ལས་ཁག་ཕྱིན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ནི་ད་ང་ཚོ་ནང་ཁུལ་ལ་སོ་སོའི་གི་སྒྲིག་འཛུགས་དང་ཨ་ནི་སྤྱི་ཚོགས་ལ་ག་རེ་གནང་ཐུབ་ས་རེད། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཨ་ནི་ངས་ཀྱི་ཏན་ཏན་དེ་འདྲའི་ཡང་ཁོར་ཡུག་ཅིག་བསྐྲུན་གྱི་ཡིན་རེད་བ། ཁོར་ཡུག་ཅིག་བསྐྲུན་གྱི་ཡིན། ཨ་ནི་མི་མང་ཚོ་ལ་ཡ་སེམས་ཤུགས་ཡ་སྤར་ཡ་དང་ཨ་ནི་ཅིག་སོ་སོའི་གི་ད་སྦ་ཁུག་ནང་ལ་ཏིས་ཏིས་ལག་པ་འཇུ་ཐུབ་ཡ་དང་ཨ་ནི་གཞུང་ལ་ཡ་ངས་ད་ག་ཅིག་ཕུལ་ཐུབ་ས་རེད་ཟེར་ཞོར་རེད་བ། དེ་འདྲ་ང་ཚོ་ཁོར་ཡུག་བཟོ་དགོས་འདུག་སེམས་ཤུགས་ཅིག་སྤར་དགོས་འདུག་དེ་ངས་ཏན་ཏན་སྤར་གྱི་ཡིན། འདི་ཅིག་ཞུ་ན་བསམ་སོང་བ་ལོ། ད་ཡིན་ནའི་ད་དུང་ཚོ་ད་ལྟ་ཉམས་ཆག་གསུམ་དང་ད་འདི་ལ་ད། མདོར་བསྡུས་ཞུས་པ་ཡིན་ན་ག་རེ་ག་རེ་བྱེད་ཡ་འདུག་ཟེར་ཞོར་བ་ལོ། ཡིན་ནའི་གཙོ་བོ་ད་ལྟ་ང་ཚོ་ལ་འདི་རེད་ཤག་ཛ་དྲག་གི་ད་དཀའ་ངལ་ཟེར་ནས་འགྲིག་གི་མི་འདུག་རེད་བ་ལོ། ཛ་དྲག་གི་བྱེད་དགོས་ཡ་གི་གནས་སྟངས་ལྔ་འདུག་དང་ཤོས་འདི་ད་ད་ལྟ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རོགས་ཚོགས་འདི་ད་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཅིག་སྒང་འཕྲད་ཡོད་རེད་བ་ལོ། ག་ས་སྒྲིག་འཛུགས་ཀྱི་ད་བང་མཛོད་ནས་བཏང་དགོས་ཡ་གནས་སྟངས་ཆགས་ཡོད་རེད། ཨ་ནི་དངུལ་མང་པོ་ཅིག་ཆད་ཡོད་རེད། འགྲོ་སོང་མང་པོ་ཅིག་ད་ལྟ་འགག་བསྡད་ཡོད་རེད། ཆོད་གན་ལས་བྱེད་དང་མི་མང་པོ་ཅིག་ལས་ཀ་ཡི་ད་ཤོར་འགྲོ་གི་ཡོད་རེད་བ་ལོ། དེ་འདྲ་ཡིན་ཙང་ནི་ང་ཚོ་ད་ལྟ་དངུལ་ཆད་བསྡད་རྒྱུ་དེ་གང་མགྱོགས་མགྱོགས་བསྐྱར་གསོ་བྱས་ཏེ་དཔེ་གལ་ཆེན་པོ་རེད་བྱས། འདི་ངས་བྱེད་ཀྱི་ཡིན། ཛ་དྲག་ད་གནད་དོན་དང་ཤོས་དེ་རེད་ཤག་རེད་བ་ལོ། གནད་དོན་གཉིས་པ་དེ་ང་ཚོ་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བ་ཆགས་ཀྱི་འདུག་ད་སྐུའི་ཡང་སྲིད་སྐོར་ཟེར་དུས་ག་ནས་ཡང་མང་པོ་ཅིག་གི་མཚམས་མཚམས་སེམས་ནང་ལ་དོགས་པ་རྣམ་རྟོག་ཤར་གྱི་འདུག་བ་ལོ། ད་འདི་ག་རེ་བྱས་ནས་གསུང་གི་ཡོད་ན་ཟེར་བ། འདི་ནང་ཐེ་བྱུས་བྱེད་ཀྱི་ཡོད་མ་རེད་ཟེར་ཆོག་རེད་པ། འདི་ངས་རྣམ་པ་ཚོ་གཙང་མ་ཞུ་ཡ་ལ་འདི་ཡིན་ད། རྒྱལ་བ་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་བཀའ་གནང་ཚར་རེད། ཐག་གཅོད་གནང་ཚར་རེད་ད། ད་ལོ་སྤྱི་ཟླ་7པའི་གི་ཚེས་2ནང་ལ་མར་གསལ་བསྒྲགས་གནང་སོང་བ་ལོ། སྐུའི་ཡང་སྲིད་ཀྱི་ད་ད་ལྟ་ཨིན་སྐད་ནང་ལ་ད་Dalai Lama Institution ཟེར་གྱི་འདུག་བ་ལོ། འདི་མུ་མཐུད་ནས་གནས་ཀྱི་ཡོད་པ། ཨ་ནི་འདི་གནས་ཡ་ལ་ད་འདི་འགན་ཆ་ཚང་འདི་བས་དགའ་ལྡན་ཕོ་བྲང་ཐེབས་རྩ་ལ་གནང་ཡོད་པ་རེད་བ། འདི་བས་གསལ་པོ་ཞེ་པོ་ཅིག་རེད། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་རེད་བ། འདིའི་རྒྱབ་ལ་ལངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་ཨ་ནི་བཀའ་སྒྲུབ་ཡ་ལ་ད་ག་རེ་བྱེད་ཡ་འདུག་ ད་དེ་ལས་འགན་ཆགས་ཀྱི་ཡོད་རེད་ད། དེ་འདྲ་ཡིན་ཙང་ནི། མི་མང་གིས་ད་རེས་རྒྱབ་སྐྱོར་གནང་ནས་གོ་སྐབས་ཤིག་གནང་པ་ཡིན་ན། ངེད་ཀྱིས་དགའ་ལྡན་ཕོ་བྲང་ཐེབས་རྩ་ལ་རེད་བ། ང་ཚོའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་སྦྱར་དགོས་འདུག་རྒྱབ་སྐྱོར་ག་རེ་ཞུ་དགོས་འདུག་བརྒྱ་ཆ་100་ཞུ་གི་ཡིན་རེད་བ་ལོ། སྐུ་མདུན་གྱི་བཀའ་སྒྲུབ་ཡ་ལ། འདི་ནང་བཞིན་ད་ལྟ་ང་ཚོའི་གི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། ད་ལྟ་བྱང་ཕྱོགས་ལ་དམིགས་པའི་སྲིད་བྱུས་ཟེར་ཞིག་འདུག་བ། ཧི་མ་ལ་ཡ་ནང་པའི་མི་རིགས་ནང་ལོགས་ལ་ད་ལ་དྭགས་ཡིན་ནའི་རེད་བ། ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་ཀ་ཏོ་སྒང་གསུམ་ཡིན་ནའི་ད་ལྟ་ཧི་མ་ཅལ་ནང་ལ་ཡང་ང་ཚོ་མི་རིགས་མང་པོ་ཡོད་རེད་བ། དེ་ཚོ་ནང་ལོགས་ལ་ཡང་ང་ཚོ་གི་ཡོད་རེད་བ། རྒྱབ་སྐྱོར་འཚལ་ནི་ད་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་བཀའ་གནང་སོང་ཨ། བཀའ་གསལ་པོ་ཞེ་པོ་ཞིག་གནང་སོང་ཨ། འོ་ད་བཀའ་དེ་སྒྲུབ་ཡ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གྱིས་ཟེར་བ། ཁོང་ཚོ་མཉམ་དུ་ཡང་ང་ཚོའི་གི་མཉམ་རུབ་ཐོག་ནས་ག་རེ་བྱེད་ཡ་འདུག་འདི་ནང་བཞིན་ཁ་སང་ངས་ཡིག་ཐོག་ནང་ལ་ཞུས་ཡོད། ད་ལྟ་G7་ཟེར་ཡ་ཅིག་རྒྱལ་ཁབ་ཞིག་འདུག་བ། ཨ་རི། ཁེ་ན་ཌ། ཇ་པན་རེད་བ། United Kingdom། France། Germany། Italy། ད་ཨ་རི་མ་གཞི་གཞན་དག་རྒྱལ་ཁབ་དྲུག་གིས་ད་ལྟ་བར་དུ་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་ཡིག་ངག་གཉིས་ཆ་ཐོག་ནས་དམིགས་བསལ་དེ་འདྲ་གསལ་པོ་འདི་གང་གསུངས་ཡོད་མ་རེད། ད་ངའི་གི་ཛ་དྲག་གི་ད་ག་ལབ་དགོས་རེད། ད་ལྟ་ཐབས་ཤེས་གཉིས་པ་དེ་འདི་ཡིན། འདིའི་གཞུང་དྲུག་ནང་ནས་རྒྱལ་ཁབ་དྲུག་གི་གཞུང་ནང་ནས་རེད་བ། ང་ཚོ་ལ་ཡིག་ཐོག་ནས་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་འདི་ལ་རྒྱབ་སྐྱོར་ཆ་ཚང་ཡོད་ཟེར་བ། ཨ་ནི་རྒྱ་ནག་གཞུང་གིས་གལ་ཏེ་འདི་ལ་ཐེ་བྱུས་གནང་པ་ཡིན་ན། ཨ་ནི་འདི་ལ་རྩ་ནས་ངོས་ལེན་བྱེད་ཀྱི་མེད་ཟེར་ཡ་ཅིག་དེ་འདྲས་ཅིག་ཡིག་ཐོག་ནས་རག་ཐུབ་པ་བྱེད་ཀྱི་ཡིན། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ཟེར་ང་ཚོ་འདོད་པ་ཡོད་ནའི་མེད་ནའི་རེད་བ། སྐུའི་ཡང་སྲིད་འདི་རྒྱ་ནག་གཞུང་གིས་དགྲ་བོ་རྒྱ་ནག་གིས་འདི་ཆབ་སྲིད་བཟོས་བཟོས་པ་རེད་ད། ཏན་ཏན་བཟོ་གི་རེད། ཆབ་སྲིད་ད་ལྟ་ནས་བཟོ་ཡས་ཀྱི་ད་འབད་བརྩོན་གནང་གི་འདུག་བ། བྱེད་ཀྱི་འདུག་བ། ད་འདི་ལ་ང་ཚོས་ཀྱི་ཁ་གཏད་བཅག་དགོས་རེད་མ་གཞི། ད་འདི་འགྲིག་འགྲོ་གི་རེད་ད་ཅིག་འགྲིག་མ་ཡོང་བས་ཟེར་བ་ང་ཚོ་འདུག་འདུག་བསྡད་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཡང་དཀའ་ངལ་ཆེན་པོ་སྒང་འཕྲད་ཡ་དཔེ་ཉེན་ཁ་རེད། ག་ཅི་ཟེར་ང་ཚོ་ལ་ད་ལྟ་ནོར་བུ་ཡོད་ན་མེད་ན་འདི་ང་ཚོའི་གི་ད་ག་ས་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད་བ་ལོ། འོ་ཁོང་གི་ད་དགོངས་བཞེད་དེ་སྒྲུབ་ཡ་ད་འདི་གི་ད། ཨིན་སི་ཊི་ཊུ་ཤན་ལབ་དགོས་རེད་པ། ཨིན་སྐད་ནང་ལ། འདི་ང་ཚོ་གི་སྲུང་སྐྱོབ་བྱས་ཏེ་ང་ཚོ་སྲིད་སྐྱོང་ཡིན་ནའི་རྣམ་པ་ཚོ་ཡིན་ནའི་ཚང་མའི་འགན་ཆེ་གོ་རེད་ད་ལོ། འདི་ང་ཚོ་འདུག་འགྲིག་འགྲོ་གི་རེད་བསམ་ནས་གཅིག་གི་གནང་གི་རེད་བསམ་ནས་ཞུ་ཡ་རྩ་ནས་ཡོད་མ་རེད་ལོ། འདི་ཚོ་ངེད་ཀྱི་ཛ་དྲག་གི་གནད་དོན་གཉིས་པ་འདི་ཡིན། གསུམ་པ་འདི་ད་ལྟ་ང་ཚོ་བོད་ནང་གི་གནས་སྟངས་ཆགས་ཀྱི་འདུག་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། འདས་པའི་ཟླ་བ་དྲུག་བདུན་ནང་ལོགས་ལ་ཨ་རི་གི་ད་ལྟ་VOA་དང་Radio Free Asia་རྦད་སྒོ་བརྒྱབ་སོང་ཨ། འདི་སྒོ་བརྒྱབ་པའི་རྐྱེན་གྱིས། བོད་ནང་ལ་ད་ལྟ་ཕྱི་ལོགས་ནས་གནས་ཚུལ་ཕར་འགྲོ་ཐུབ་ཀྱི་ཡོད་མ་རེད། བོད་རྦད་ནག་ཐུམ་ཆགས་བསྡད་པ་ད། ནམ་རྒྱུན་ཡིན་ན་བོད་ནང་ལ་ང་ཚོ་ཕ་གིའི་ཞོགས་ཀས་རེ་ཌི་ཡོ་དང་དེ་འདྲས་ཉན་ཡག་གི་ད་གོམས་གཤིས་ཆགས་འདུག་བ། ད་དེ་རྦད་བཀག་རེད་ད། ད་མི་བཀག་ཉེས་ཨ་རི་གཞུང་བཀག་རེད་བ། ག་ཅི་ཟེར་ན་ད་སྡེ་ཚན་ཁོ་རང་སྒོ་བརྒྱབ་བཞག་རེད་བ་ལོ། ད་དེ་གནས་སྟངས་དེ་དཔེ་ད་ལྟ་ཁག་པོ་ཞེ་པོ་ཞིག་རེད་ཤག་འོ་ད་དེ་འདྲའི་རྦད་ནག་ཐུམ་ཆགས་ཡོད་ཙང་ནི་འདིའི་ནང་ལ་ཨ་ནི། རྒྱ་ནག་གཞུང་གི་རེད་བ། སོ་སོའི་གི་དེ་འདྲའི་རླུང་འཕྲིན་ཁང་དང་ཨ་ནི་དུ་བ་ཅི་དེ་འདྲའི་གསར་ཁང་དང་དེ་འདྲའི་ཆེ་ནི་རེད་བ། ཨ་ནི་གནས་ཚུལ་ལོག་པ་གནས་ཚུལ་ཡོད་རེད་བ། རྦད་རྫུན་མ་དེ་འདྲའི་རྦད་རྐྱང་བོད་ནང་བཏང་ནི། ད་དེ་ང་ཚོའི་གི་དངོས་གནས་ད་ཡ་རླུང་འཕྲིན་ཁང་གཉིས་དེ་ཡ་སླར་གསོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ངས་གི་དེའི་ཐོག་ལ་ཤུགས་གང་ཐུབ་ཐུབ་རྒྱག་གི་ཡིན། ཨ་ནི་བྱེད་ཐུབ་ཀྱི་རེད་བསམ་གི་འདུག་རེད་བ། དེ་གཅིག་བྱས། དེ་ནས་ཛ་དྲག་གི་གནད་དོན་བཞི་པ་དེ་ང་ཚོ་ཤེས་ཡོན་རེད་ཤག་ངས་ག་དུས་ནས་མི་མང་ཞུ་བསྡད་ཀྱི་ཡོད། ད་ང་ཚོ་བོད་རྒྱ་འབྲེལ་མོལ་དང་རེད་བ། དེ་ཚོ་ང་ཚོ་བསྐྱར་གསོ་བྱེད་ཀྱི་ཡིན། རྦད་རྫིག་པོ་བཤད་ཆོག་གི་རེད། ངས་བྱེད་ཀྱི་ཡིན་ཅིག་བྱེད་ཀྱི་ཡིན་ཟེར་བ་ལ། ཡིན་ནའི་འབྲེལ་མོལ་དེ་ཡ་བསྐྱར་གསོ་བྱས་ཏེ་ངས་དཔེ་ཁག་པོ་མཐོང་གི་འདུག་ག་ཅི་ཟེར་ན། འདི་ཡིས་སུ་ལ་རག་ལས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་རག་ལས་ཀྱི་ཡོད་རེད་བ། རྒྱ་ནག་གཞུང་གིས་ད་འདིའི་ཐོག་ལ་བྱེད་འདོད་མེད་པ་ཡིན་ན་ང་ཚོ་སྒུག་བསྡད་ཡ་རེད་མ་གཞི་གལ་ཆེ་ཡ་མི་འདུག་བ། དེ་འདྲ་ཡིན་ཙང་ང་ཚོའི་གི་འོག་ལ་ད། ང་ཚོ་གི་བྱེད་ཐུབ་ཡ་ང་ཚོའི་འོག་ལ་ཡོད་རེད་བ། གནང་ཐུབ་ཡ་དང་གནང་དགོས་ཡ་དེ་ག་རེ་འདུག་ཟེར་ན། གཅིག་ཤེས་ཡོན་དེ་རེད་ཤག་ད་ཤེས་ཡོན་གྱི་གནས་སྟངས་ནི་ངས་ཁ་སང་ཞུས་པ་ཡིན། ང་ཚོ་ད་ལྟ་སྒྲོམ་གཞི་དེ་འགྱུར་བ་རྩ་ནས་ཕྱིན་མི་འདུག་ལོ་65་འགྲོ་གི་ཡོད་རེད་དེ། ཡིན་ནའི་ད་ལྟ་ང་ཚོའི་གི་སྤུ་གུ་ཚོ་ཤེས་ཡོན་སྤྲད་སྟངས་རེད་བ། ཨ་ནི་ད་ལྟ་སློབ་གྲྭ་དང་འདུག་ད་ཚང་མ་ད་ག་རང་བཟོ་འདྲ་ཅིག་བསྡད་ཤག་ད་དུས་ཚོད་འགྱུར་བ་ཞེ་པོ་ཕྱིན་ཡོད་རེད་བ། ནང་དང་ཕྱི་གི་གནས་སྟངས་ཞེ་པོ་འགྱུར་བ་ཡོད་རེད་བ། དེ་འདྲ་ཡིན་ཙང་ད་ང་ཚོའི་གི་གྲངས་ཀ་དེ་ཞེ་དྲག་མེད་པ་ཡིན་ནའི་སྤུས་ཀ་དེ་ཡར་རྒྱས་གཏང་དགོས་འདུག་སྤུ་གུ་ཚོ་ལ་ད་ང་ཚོ་དངོས་གནས་ད་གྱོང་མ་སྤྲད་ཡ་ཞིག་ད་མ་འོངས་པ་སོན་རྩ་ཁོང་ཚོ་རེད་བ། དམིགས་བསལ་ངས་ག་རེ་ལབ་ཀྱི་ཡོད་ཟེར་ན། བྱིས་པའི་གི་ཤེས་ཡོན་དེ། སྤུ་གུ་ལོ་ད་དངོས་གནས་བྱས་ན་ད་ཨ་མ་གྲོད་ཁོག་ནང་ལ་ཡོད་པ་ནས་བྱས་ནས་ཤེས་ཡོན་དེ་འགོ་བཙུགས་ཀྱི་འདུག་བ། ད་དེ་འདྲ་རང་བྱེད་མ་ཐུབ་པ་ཡིན་ནའི་སྤུ་གུ་སྐྱེས་པ་ནས་བྱས་ནས་རེད་བ། ལོ་7་8་བར་དུ་འདིའི་དུས་ཚོད་དེ་ད་རྩ་ཆེན་པོ་ཞེ་པོ་ཞིག་རེད་ཤག་མཁས་པ་ཚོ་གིས་གསུང་གི་འདུག་རེད་བ། སྤུ་གུ་ཚོ་ཀླད་པ་དང་སེམས་ནང་ལ་ཡག་པོ་དང་། ཨ་ནི་སོ་སོའི་གི་རིག་གནས་དང་སྐད་ཡིག་དང་ག་རེ་ཡིན་ནའི་རེད། ད་དེང་དུས་ཀྱི་ཤེས་ཡོན་དེ་ཡིན་པ་བྱས། དེ་འདི་བླུགས་པ་ཡིན་ན་འདིའི་སྐབས་ལ་བཟོ་ལྟ་བཟོ་ཐུབ་ཀྱི་རེད་ཟེར་བ། ད་ལོ་9་10་11་12་སླེབས་ཚར་བ་ཡིན་ན་ཁོ་རང་ག་རེ་ཆགས་དགོས་འདུག་ནས་ཅིག་ག་ལ་གང་འཚམ་ཆགས་ཚར་རེད། ད་འདི་ལ་ད་ང་ཚོས་མཐུན་རྐྱེན་ཏོག་ཙམ་སྦྱར་ཡ་རེད་མ་གཞི། བཟོ་ལྟ་བཟོ་ཡ་དེ་ད་ཧ་ལམ་དེ་དུས་ད་ཕྱི་དྲགས་པོ་རེད། མཁས་པ་མང་པོ་ཅིག་གསུང་གི་འདུག་རེད་བ། དེ་འདྲ་ཡིན་ཙང་ད་བྱིས་པའི་གི་ཤེས་ཡོན་དེ་ལ་དངོས་གནས་དམིགས་བསལ་ང་ཚོས་ཀྱི་ཤུགས་བརྒྱབ་ནས་དོ་སྣང་སྤྲད་ནས། ཨ་ནི་འདི་ལ་ད་ག་ས་མཐུན་རྐྱེན་སྦྱར་དགོས་འདུག་ནས་སྦྱར་རོགས་ལ་ག་རེ་བྱེད་དགོས་འདུག་ནས་འདི་བྱེད་ཡ་གི་ང་གྲ་སྒྲིག་ཡོད། འདོད་པ་ཡོད་རེད་བ། ལ་རྣམ་པ་ཚོ་དངོས་གནས་འདི་ཐོག་ལ་དམིགས་བསལ་དོ་སྣང་གནང་རོགས་གནང་། ང་ཚོ་ཤེས་ཡོན་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དངོས་གནས་བྱས་ན་རེད་བ། འཛམ་གླིང་ནང་ལ་བོད་པའི་གི་ད་ལྟ་ང་ཚོ་སྤུ་གུ་8000་ཙམ་ཞིག་མི་འདུག་བ། 8000་ནས་1000་གི་འོག་ལ་རེད་ཤག་ད་ལྟ་སློབ་ཕྲུག་རེད་ད། ད་སྤུ་གུ་8000་རེད་བ། ང་ཚོས་ཀྱི་འཛམ་གླིང་ནང་ལ་ཤེས་ཡོན་ཡག་ཤོས་དེ་སྤྲད་ཐུབ་ཡས་ཀྱི་དངོས་གནས་བྱས་ན་གནས་སྟངས་ཆགས་རེད། ཚང་མས་ཀྱི་འོ་ད་སྤུ་གུ་ཤེས་ཡོན་ཡོད་རེད། བོད་པ་ཚོ་ལ་ལྟ་དང་ཟེར་བ། བོད་མི་སྒྲིག་འཛུགས་ཀྱི་འོག་ལ་སློབ་གྲྭ་ཚོ་གི་སྤུ་གུ་ཚོ་ལ་ཤེས་ཡོན་ལྟ་སྟངས་ཡོད་རེད་བ། དེ་འདྲའི་བེད་མིག་དཔེ་ལེན་ས་དངོས་གནས་བྱས་ན་གནས་སྟངས་ཆགས་དགོས་ཡས་རེད། ཡིན་ནའི་ད་ལྟ་དེ་འདྲ་ཆགས་མི་འདུག་རེད་བ། ད་ལྟ་དངོས་གནས་གནས་སྟངས་སྐྱོ་བོ་རེད་ཤག་ངས་བསམ་ན། འདུག་ལྟ་དུས་ག་ནས། ད་ངས་སློབ་གྲྭ་ཉུང་བཏང་གི་ཟེར་དུས་ག་ནས་ཡང་མི་མང་ཁག་ཡོད་མ་རེད། ཡང་དེ་འདྲའི་ག་ལ་འོ་རེད། སེམས་ཁྲལ་སླེབས་ཀྱི་རེད་བ། ངས་ད་རེས་སྡིངས་ཆ་དེ་བརྒྱུད་ནས་ཞུ་ཡ་ཡིན་ད། དགེ་རྒན་ཡིན་ནའི་རེད་བ། སློབ་གྲྭའི་ལས་བྱེད་ལས་ཀ་གླ་གི་མ་རེད་ད། ང་ཚོ་མི་ཡོད་པ་ད་ལྟ་དགོས་རེད། ད་ལྟ་ང་ཚོ་མི་མང་ང་དགོས་རེད། ལས་ཀ་གླ་གི་མ་རེད། ལས་ཀ་ཉུང་ངུ་འགྲོ་གི་མ་རེད། ཡིན་ནའི་སྤུས་ཀ་དེ་ཡར་རྒྱས་བཏང་ཡ་ལ་མི་དགོས་རེད་ད། དགེ་རྒན་གྱི་གླ་ཚོ་ལྟ་ད། དགེ་རྒན་གླ་ཁ་སང་ང་ར་ཡི་བེད། དངོས་གནས་དེ་འདྲ་ད་ག་འདྲ་ཡིན་ན་བསམ་སོང་། ང་ཚོ་ད་ལྟ་སློབ་གྲྭ་ཁ་ཤས་ལ་དགེ་རྒན་གྱི་གླ་ཕོགས་འདི་15000་རེད་འདུག་བ། 15000་དེ་དེང་སང་རེད་བ། བོད་མི་སྒྲིག་འཛུགས་ཀྱི་ཡི་གེ་པི་ཡོན། པི་ཡོན་ལས་ཉུང་བ་རེད་ཤག་ད་དེ་འདྲ་ཅིག་གི་རེད་བ། འཛིན་གྲྭ་ནང་ལ་སྤུ་གུ་ཚོ་ལ་དོ་སྣང་སྤྲད་དགོས་རེད་པས། སོ་སོ་མི་ཚེ་སྐྱེལ་ཡ་གི་ཡོད་རེད་བ། དང་པོ་ཅིག་ག་རེ་ཡིན་ནའི་ད་ཅིག་གླ་ཕོགས་ཤིག་དགོས་རེད་བ། གསོལ་ཕོགས་ཤིག་དགོས་རེད་བ། དེ་ཡིན་ཙང་དགེ་རྒན་གྱི་གླ་ཕོགས་སྤར་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་སློབ་གྲྭ་མང་པོ་མེད་པ་ཡིན་ནའི་ཡོད་པ་དེ་ཚོ་སྤུས་དག་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ང་ཚོ་བྱེད་ཐུབ་ཡ་རེད་ཤག་འདི་བྱེད་ཡ་ལ་ང་ཚོ་གི་ཏན་ཏན་རེད་བ། ག་རེ་ཡིན་ནའི་ང་ཚོ་གི་ད་དངུལ་ཡིན་ནའི་རེད་བ། འདི་ལ་ད་ཅིག་ཁྱད་ལས་པ་གི་ད་ཅིག་ག་ལ་འོ་རེད། སློབ་སྟོན་པ་གི་ད་ཅིག་བསླབ་བྱ་ཡིན་ནའི་ག་རེ་ཡིན་ནའི་རེད་བ། ང་ཚོ་གི་ཡ་རུག་རུག་བྱས་ནི་ཏན་ཏན་ང་ཚོ་གི་སྤུ་གུ་ད་ལྟ་ད་8000་སྤྱི་བཏང་8000་ལ་བྱས་ཡིན་ནའི། འདིའི་ནང་ལོགས་ལ་བྱིས་པ་ཚོ་ལ་ང་ཚོས་ཀྱི་དམིགས་བསལ་ཤུགས་བརྒྱབ་ནས། ཨ་ནི་ཁོང་ཚོ་མ་འོངས་པ་དངོས་གནས་ད་མི་ཚེ་འདི་སྐྱིད་པོ་བཅུག་གོ་མ་རེད་ད། བོད་པ་ཅིག་ཆགས་ཐུབ་ཡ། དེང་དུས་ཀྱི་ཤེས་ཡོན་དང་སོ་སོའི་གི་ཡོད་རེད་བ། ཐུན་མོང་མ་ཡིན་པ་ད་ག་རེ་ཡིན་ནའི་རིག་གནས་དང་སྐད་ཡིག་དང་དེ་ཚོ་ཡི་ཧྲ་ཐག་ཐག་ཕྱིན་ཐུབ་ཡ་ཅིག་མ་འོངས་པ་བོད་པའི་གི་རྩ་དོན་དང་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲའི་ཅིག་ང་ཚོ་གི་བཟོ་ལྟ་བཟོ་ཐུབ་པ་ཡིན་ན། དངོས་གནས་ཨ་ནི་ང་ཚོ་ཤེས་ཡོན་གྱི་དམིགས་ཡུལ་འགྲུབ་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འདི་འདྲ་ཡིན་ཙང་ད་ངའི་གི་ཛ་དྲག་གི་གནད་དོན་བཞི་པ་དེ་འདི་ཡིན། འདི་ད་ལྟ་ག་ཚོད་འགོ་དང་ང་འདི་ཞུ་ཡ་བྱས་ཤག་དཔེ་ཆ་ང་ཚོའི་གི་ད་ཤེས་ཡོན་སྲིད་བྱུས་འདུག་བ། ཤེས་ཡོན་སྲིད་བྱུས་འདི་ང་ཚོའི་གི་གྲོས་ཚོགས་ནང་ལ་གཏན་འབེབས་གནང་ནི་ད་ལོ་20་ལྷག་ཙམ་འགྲོ་གི་རེད། 2004་ནང་ལ། ཨ་ནི་ཤེས་ཡོན་སྲིད་བྱུས་རང་རང་ལ་བྲིས་འདུག་བ། སྐབས་རེ་སྐབས་རེ་འདུག་བ་ལ། ཡ། ཅིག་ག་ལབ་དགོས་རེད། བསྐྱར་བཅོས་བྱེད་དགོས་འདུག་ནས་ཡོད་རེད་བ། འགྱུར་བ་གཏང་དགོས་འདུག་ནས་གཏང་དགོས་རེད་བྲིས་འདུག་བ། ཡིན་ནའི་ད་ལྟ་བར་དུ་ལོ་20་ལྷག་ཙམ་ལ་ཤེས་ཡོན་སྲིད་བྱུས་འདི་བསྐྱར་བཅོས་གང་བཏང་མི་འདུག་ད་ག་རང་ཡོད་རེད་བ། འདུག་སེ་མར་གནས་བསྡད་ཤག་འདི་ན་དམིགས་ཡུལ་དེ་ཚོ་དཔེ་ཡག་པོ་འདུག་རེད་བ། ཡིན་ནའི་དམིགས་ཡུལ་ག་ཚད་ཅིག་འགྲུབ་པོ་ཡོད་ན། ད་ལྟའི་གི་གནས་སྟངས་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་ད་ཅིག་ག་ལབ་དགོས་རེད། ད་ཅིག་ནུས་པ་འདི་འདུག་སེ་ལྟ་དུས་ག་ནས། དེ་ཡིན་ཙང་ཤེས་ཡོན་སྲིད་བྱུས་དེ་ཡང་བསྐྱར་འདིའི་ཐོག་ལ་ཅིག་བསྐྱར་ཞིབ་ཅིག་གནང་ནས། ཨ་ནི་བསྐྱར་བཅོས་གཏང་དགོས་དེ་གཏང་དགོས་རེད་བསམ་གྱི་འདུག་འདི་ནང་བཞིན་ཤེས་ཡོན་ལྷན་ཚོགས་ཡིན་པས་ནས་འདི་ནང་ལ་དངོས་གནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་བྱེད་ཁ་ཤས་ཀྱིས་ཤེས་ཡོན་ལྷན་ཚོགས་བཟོ་འདྲ་ཅིག་བཙུགས་ནས་བཞུགས་འདུག་བ་ལ། འདི་གཅིག་པོ་གིས་འགྲིག་གི་མ་རེད་བསམ་གྱི་འདུག་ལ། འདི་ནང་ལ་ཡང་ང་ཚོ་ད་བོད་པའི་སྤྱི་ཚོགས་ཡིན་ནའི་རྒྱ་གར་ཡིན་པས་ནས་ཕྱི་རྒྱལ་ཡིན་ནའི་བ། འདི་འདྲ་ཁ་ཤས་འདི་ནང་བླུགས་ནས་དངོས་གནས་ང་ཚོ་ད་སློབ་སྟོན་གནང་མཁན་སྲིད་བྱུས་བཟོ་ཡ་ད་ཨ་ནི་ཅིག་ད་ཅིག་ག་སློབ་ཚན་ཡིན་ནའི་ག་རེ་ཡིན་འདིའི་ཐོག་ལ་ད་ང་ཚོ་ལ་དངོས་གནས་ལམ་སྟོན་གནང་མཁན་ཡག་པོ་ཞིག་ཤེས་ཡོན་ལྷན་ཚོགས་དགོས་འདུག་དེ་ཚོས་དངོས་གནས་ད་ཅིག་འགྱུར་བ་གཏང་དགོས་ཡ་ད་ལས་ཀ་དཔེ་མང་པོ་འདུག་སོ་ཤེས་ཡོན་དེ་དཔེ་གལ་ཆེན་པོ་ཡིན་ཞུ་ཡ་ད་རེས་རྣམ་པ་ཚོ་ལ་ད་ཞུ་ཡ་ལ། དེ་ནས་ད་ཛ་དྲག་གི་དོན་ཚན་མཐའ་མ་དེ་འདི་ཡིན། ད་ལྟ་ད་ང་ཚོ་འདི་ཟེར་གྱི་འདུག་བ། ཨིན་སྐད་ནང་ལ་Digitization། དངོས་གནས་བྱས་ན་བཀའ་ཤག་གོང་མའི་སྐབས་ལ་ང་ཚོའི་གི་རོགས་དངུལ་ཐབས་ཤེས་བྱས་ནས་བོད་མི་སྒྲིག་འཛུགས་འདི་ཆ་ཚང་རེད་བ། Digitize བྱེད་ཡ་གི་དངུལ་འདི་དུས་དུས་རག་ཡོད་རེད། ད་ག་ཚད་ད་ལྟའི་བཀའ་ཤག་གནང་ཐུབ་ཡོད་ན་གསལ་བོ་མི་འདུག་རེད་བ། ཡིན་ནའི་ངེད་ཀྱི་རྣམ་པ་ཚོ་ཞུ་ཡ་ལ། ང་ལ་གལ་སྲིད་གོ་སྐབས་གནང་བ་ཡིན་ན། ངེད་ཀྱི་ད་ད་ལྟའི་ང་ཚོ་ཤོག་བུ་དང་ཡོད་དང་སྨྱུ་གུ་ནས་བྲིས་ཡ་ཞིག་འདུག་བ་ལ། ཡག་ཅིག་ཞུས་པ་ཡིན་ན་ས། ཉི་མ་མང་པོ་བདུན་ཕྲག་མང་པོ་འགོར་ཡ་གི་ད་ལས་ཀ་མང་པོ་འདུག་དེང་སང་། ཚང་མ་ད་ང་ཚོའི་གི་ CTA Smart Portal ཟེར་ཡ་ཞིག་འདིའི་བརྒྱུད་ནས་ད་བོད་མི་སྒྲིག་འཛུགས་ནས་ག་རེ་ཞུ་ཡ་འདུག་ནས་འདུག་འདུག་ཚང་མ་རེད་བ་ལོང་། ཨ་ནི་ཅིག་ཌི་ཇི་ཊའི་ཟེ་ཤན་བརྒྱུད་ནས་ཨ་ནི་ཅིག་ཡོད་ཡ་ད་རེད་བ། འདི་ནང་བཞིན་ད་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་རེ་ག་རེ་ཡོང་གི་ཡོད་མེད་ད་རེད་བ། འདི་ནང་ལ་ཚོགས་འདུ་ཚོགས་པའི་སྐབས་ལ་ད་ཅིག་ཁྲིམས་འཆར་ག་རེ་བསྣམས་ཕེབས་ཤག་ཨ་ནི་གྲོས་འཆར་ག་རེ་གྲོས་ཆོད་ག་རེ་བསྣམས་བཞག་གནང་ཤག་འདུག་འདུག་ཚང་མ་གཅིག་དང་གཉིས། ཨ་ནི་སྐད་ཡིག་གཉིས་ཆར་ནང་ལ་ཅིག་བོད་ཡིག་དང་ཨིན་སྐད་གཉིས་ཆར་ནང་ལ་ཅིག་ཟེར་ཡ་ཡོད་པ་དེ་འདྲའི་ང་ཚོ་ད་ཌི་ཇི་ཊལ་པི་ལེཊ་ཕོམ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་བཞག་ན་ཧི་མ་ཅལ་མངའ་སྡེ་ཡིན་པས་ནས་ཆ་ཚང་ཨི་གོ་མེན་འགྲོ་ཚར་བ་རེད་ད། ཧི་མ་ཅལ་མངའ་སྡེ་ནང་ལོགས་ལ་རེད་བ། དེང་སང་ཚང་མ་ཨི་འདི་རེད། ག་ས་ཨི་པར་ལི་མེན་རེད། ཨ་ནི་ད་ལྟ་ང་ཚོ་ཨ་རུ་ན་ཅལ་པྲ་དེཤ་གི་ད་ལྟ་མངའ་སྡེ་སྤྱི་ཁྱབ་པད་མ་མཁའ་འགྲོ་ལགས་ཀྱི་ལས་ཁུངས་ཡིན་ན་ཚང་མ་ད་ཨི་གོ་མེན་ཆགས་ཚར་འདུག་བ་ལང་། དེ་ཙང་ང་ཚོའི་གི་ད་ཕ་གིའི་ཁྱིམ་མཚེས་མངའ་སྡེ་དང་ཨ་ནི་འདུག་བ་ངོ་ཤེས་པ་འདུག་བ་ཚང་མ་ད་འདི་ཕྱོགས་ལ་ཕེབས་ཀྱི་འདུག་བ། ང་ཚོ་སྒྲིག་འཛུགས་ཡིན་པས་ནས་དངོས་གནས་ད་ཅིག་ཕྱག་ལས་གནང་སྟངས་དེ་འགྱུར་བ་བཏང་ནས་ཨ་ནི་གང་ཐུབ་ཐུབ་བྱས། ད་དེང་སང་གློག་ཆས་དང་འཕྲུལ་ཆས་དང་AI དང་ད་དངོས་གནས་དཔེ་མང་པོ་འདུག་བ། ཚང་མས་ཀྱི་ཕྱག་ལ་སི་མཱར་ཊི་ཕོན་ཡོད་རེད། དེ་འདྲ་ཡིན་ཙང་ང་ཚོས་ཀྱི་ད་ལས་ཀ་བྱེད་སྟངས་འདི་སྤུས་དར་བཏང་ནས་ཨ་ནི་གང་ཐུབ་ཐུབ་ཅིག་ཌི་ཇི་ཊའི་ཛི་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཡིན། འདུག་འདུག་ཚང་མ་ད་ངས་ཀྱི་ཛ་དྲག་ལྔ་ཟེར་ཡ་དེ་ནང་ལ་ཡོད་རེད་བ་ལོང་། འདི་ཨ་ནི་ད་རྣམ་པ་ཚོ་ད་རེས་ཞུ་ན་བསམ། ཨ་ནི་ད་སྡོམ་ཅིག་བརྒྱབ་ཡིན་ན་རེད་བ། རྣམ་པ་ཚོ་ལ་ད་ད་རེས་དེ་མི་སྲིད་སྐྱོང་འོས་མི་བཞེངས་མཁན་གཞན་དག་ཡོད་རེད་བ། གཉིས་གསུམ་ཞིག་ཡོད་རེད། རྣམ་པ་ཚོ་ང་ལ་རྒྱབ་སྐྱོར་བྱས་པས་ན་ད་ག་རེ་རུང་གི་རེད་ཟེར་ཆོག་རེད་བ། མ་འདྲ་ག་རེ་ཆགས་ཀྱི་རེད། དང་ཤོས་དེ་ངས་རྣམ་པ་ཚོ་སྒེར་དེ་ཞུ་ཡ་དེ་ཡིན། ང་རྒྱལ་བའི་བཀའ་སྒྲུབ་མཁན་ཅིག་ཡིན་ད། ད་ཁ་སང་ང་ཚོ་ཕ་གིའི་གསར་འགོད་ལྷན་ཚོགས་ཅིག་ཚོགས་པ་རེད། ཕ་གིའི་ལྷ་རྒྱལ་རི་ལ། དེ་དུས་ངས་ཀྱི་ཚིག་བེད་སྤྱོད་བཏང་སྟངས་ཅིག་ནོར་ཤག་རེད་བ། ངས་དེ་དུས་སེམས་ལ་ག་རེ་ཡོད་རེད་ཟེར་ཨིན་ཇི་འདི་བཏབ་ཡིན་ན་རྣམ་པ་ཚོ་ནོར་ཡ་རྩ་ནས་ཡོད་མ་རེད། ཨ་ལས་སྐལ་རྡོར་ལགས་ཀྱིས་འདི་གསུང་ཡ་རེད་ཤག་དཔེ་གསལ་པོ་ཡོད་རེད། ཨིན་ཇི་འདི་ཉན་པ་ཡིན་ན། ཡིན་ནའི་བོད་སྐད་ཐོག་ནས་ངས་ཀྱི་བཤད་དུས་ཀ་ནས། ག་ས། རྒྱལ་བ་རིན་པོ་ཆེ་ཕུལ་བས་ཟེར་བ། ང་ཚོ་ཚང་མ་ལ་སྐྱོན་ཡོད་རེད་ད། སྐྱོན་མེད་སྐྱོན་ཡོད་མ་རེད་ད་ཟེར་གོ་རེད། དེ་ཨིན་ཇི་ནང་ག་ལ་གོ་རེད་ཟེར་ན། Other than His Holiness ཟེར་གོ་རེད་ད། རྒྱལ་བ་རིན་པོ་ཆེ་མ་གཏོགས་ཟེར་རེད་ད། ཞེ་ས་མ་ཞུས་པ་ཡིན་ན། ཡིན་ནའི་ངས་ཀྱི་རྒྱལ་བ་རིན་པོ་ཆེ་ཕུལ་བའི་ཚབ་ལ་རྒྱལ་བ་རིན་པོ་ཆེ་གཙོས་པས་ལབ་འདུག་བ། སོ་ཚིག་འདི་ངས་ཀྱི་བེད་སྤྱོད་བཏང་ན་ནོར་ཤག་འདི་ལ་ངས་དགོངས་སེལ་ཞུ་གི་ཡིན། ང་ཡང་དེ་འདྲ་ཡིན་ན་ནོར་བ་ཡིན་ན་ང་དགོངས་སེལ་ཞུ་ཡ་གི་དཀའ་ངལ་རྩ་ནས་མེད། ཤེས་ཀྱི་མེད་ཟེར་ང་ཤེས་ཀྱི་མེད་ཟེར་ལབ་ཀྱི་ཡོད། མ་གཞི་ཡང་ནོར་བ་ཡིན་ནའི་ད་ནོར་མེད་ཨུ་ཚུགས་བྱས་ནས་བསྡད་ཡ་ད། ཨ་ནི་ཅིག་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་མདོག་མདོག་བྱེད་པ་རེད་བ། འདི་ང་རང་གཤིས་ཀ་ནང་ལ་མེད། ང་ད་རེས་བར་དུ་སྒུག་དགོས་ཡ་དེ་ད་རེས་མི་མང་གི་གཏམ་བཤད་འདི་དང་པོ་ཆགས་ཀྱི་ཡོད་ཙང་ནི། ཨ་ནི་ཚང་མའི་མདུན་ལ་ཨ་ནི་ད་ལྟ་ཐད་གཏོང་འགྲོ་གི་ཡོད་ཙང་ནི་འདི་ངས་གསལ་པོ་ཞུ་ན་བསམ། ང་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་མཁན་ཅིག་དང་ཡོད་རེད་པ། ང་རང་ནང་མི་གི་ལོ་རྒྱུས་ཡིན་པས་ནས་དཔེ་གསལ་པོ་རེད་དེའི་ཐོག་ལ། ཨ་ནི་ད་རེས་རྣམ་པ་ཚོ་ཞུ་ཡ་འདི་ཡིན་ད། གལ་སྲིད་ད་རེས་སྲིད་སྐྱོང་གི་རྐུབ་བཀྱག་ནང་རྣམ་པ་ཚོ་ང་ཕ་གིར་བསྐྱལ་བ་ཡིན་ན་རེད་པ། ངས་ཀྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དེ་དངོས་གནས་ངས་རྦད་མཐའ་གཅིག་ཏུ་རེད་པ། འདི་ལ་དགག་པ་རྒྱག་ཡ་ད་ཨ་ནི་ག་རེ་བྱེད་དགོས་དང་བྱེད་ཀྱི་ཡིན། ད་དེ་མི་སུ་མོ་སུ་ཡིན་པ་ཡིན་ནས་ག་པར་བཞུགས་ཡོད་ནས་རེད་ད། བོད་མི་སྒྲིག་འཛུགས་ཀྱི་བསྙབ་ཡག་གི་ལས་ཀ་ཞུས་པ་ཡིན་ན་ངས་ཀྱི་ཏན་ཏན་རེད་པ། འདི་བསྙབ་ནི་ཕ་གིར་ག་པར་ད་འགྲོ་དགོས་དུས་ནས་ཕྱིན་ནི་ཨ་ནི་སྐུ་མདུན་ལ་མཚན་སྨད་ཞུས་པ་ཡིན་ན་འདི་ངས་ཀྱི་ནམ་ཡང་འཁེལ་གྱི་མེད་ཟེར་བ། འདི་རྣམ་པ་ཚོ་ད་རེས་ཐུལ་བས་འདི་ཐོག་ལ་འདི་འདྲའི་དྲི་བ་དང་ག་འདྲ་ཡིན་ན་ཟེར་བ་འདི་འདྲ་ཡོད་པ་ཡིན་ན། དོགས་འདྲི་ཡོད་པ་ཡིན་ན་དོགས་འདྲི་མེད་པ་གནང་རོགས་གནང་ཟེར་བ་འདི་ཅིག་ཞུ་ཡིན། དེ་ནས་གཉིས་པ་འདི། ངའི་གི་གཤིས་ཀ་འདི་འདི་འདྲ་ཡིན། ང་ཞུ་བོ་དེ་འདྲའི་སྐད་ཆ་སྙན་པོ་དང་སྐད་ཆ་རིང་པོ་དང་རེད་པ། ཨ་ནི་ཁ་ཤས་དེ་འདྲ་འདུག་བ། དཔེ་ཆ་དང་ང་ཚོའི་གི་དེ་འདྲའི་དཔེ་ད་ག་ལབ་དགོས་རེད། དེ་འདྲའི་ད་དཔེ་དེ་འདྲ་མང་པོ་ཞིག་ལུང་དྲངས་ནས་ཡོད་རེད་པ། བཀའ་མོལ་རྫིག་པོ་གནང་གི་འདུག་བ། ང་དེ་འདྲ་བྱེད་ཤེས་ཀྱི་མེད། ང་དེ་འདྲ་བྱེད་ལ་དགའ་པོ་མེད། ང་སྐད་ཆ་ཉུང་བྱས་རེད་པ། ལས་ཀ་མང་བྱེད་མཁན་ཅིག་ཡིན། རྣམ་པ་ཚོ་འདི་བཀའ་འདྲི་གནང་དང་། ང་ད་བོད་མི་སྒྲིག་འཛུགས་ནང་ལོ་10་མན་ཞབས་ཞུ་ཞུས་པ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་དེ་བ་ལ་ང་ལས་ཀ་བྱེད་དུས་ག་ནས་སྐལ་རྡོར་ལགས་མཉམ་དུ་ལས་ཀ་བྱེད་པ་ཡིན་ན་ག་འདྲ་འདུག་མང་ཆེ་དེ་ཟེར་གི་རེད། ཨོ་བཀའ་མོལ་ཞེ་དྲག་གནང་གི་མ་རེད་ཟེར་བ། ལས་ཀ་དངོས་གནས་བྱེད་ཀྱི་རེད་ད་ཟེར་བ། འགན་འཁྱེར་གྱི་རེད་ད། འདི་ངས་རྣམ་པ་ཚོ་ད་རེས་ང་རང་ཕྱོགས་ནས་རྣམ་པ་ཚོ་ལ་འདི་ཞུ་ཡ་ཡིན། ག་རེ་ཟ། དམ་བཅའ་དུ་མ་བཟུང་ནས་གོ་སྐབས་ཤིག་གནང་བ་ཡིན་ན་ངས་སྐད་ཆ་ཞེ་དྲག་མ་བཤད་ནས་ལས་ཀ་བྱེད་ཀྱི་རེད་ད། ལས་ཀ་ང་ལ་ག་རེ་གནང་བ་ཡིན་ན་ངས་ཀྱི་འདི་གཙང་མ་བྱེད་ཀྱི་རེད། འདི་ཅིག་ད་རེས་ཞུ་ན་བསམ་ཟེར་བ་ལོ། དེ་ནས་གསུམ་པ་འདི། ད་ལྟ་ངེད་ཀྱི་ཛ་དྲག་ལྔ་ཟེར་ཞིག་འདུག་བ་ལོ། ད་གིན་འདི་ངེད་ཀྱི་རྣམ་པ་ཚོར་ཡོད་རེད་བ། རྦད་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ག་རེ་བྱས་ཙང་ང་ཚོ་ཡང་མང་པོ་ཅིག་བཤད་རེད་བ། འོས་བསྡུ་དྲིལ་བསྒྲགས་སྐབས་ལ་ཨ་ནི་གཅིག་མ་འགྲུབ་གཉིས་མ་འགྲུབ་རེད་བ། དེ་འདྲ་ཡོང་གི་འདུག་བ། དེ་བྱེད་བཞག་པ་ཡིན་ན་ཨ་ནི་ཡང་མི་མང་མགོ་སྐོར་བཏང་ཡས་བཟོ་ཆགས་ཀྱི་འདུག་བ། དེ་ཡིན་ཙང་ནས་སྐལ་རྡོར་ལགས་སྐབས་ལ་རེད་བ། ག་རེ་ག་རེ་ཡོང་ས་རེད་ཟེར་བ། ཉུང་མཐའ་ལ་འདིའི་ད་ལྟ་ཛ་དྲག་གི་ད་ལྟ་གནད་དོན་ལྔ་ཞིག་འདུག་བ། གྲུབ་འབྲས་ལྔ་ཟེར་ནའི་འགྲིག་གི་འདུག་ཛ་དྲག་གི་གནད་དོན་ལྔ་ཟེར་ནའི་འགྲིག་འདུག་འདི་ངས་རྣམ་པ་ཚོར་ལོ་5འི་རིང་ལ་སྲིད་སྐྱོང་གི་ལས་ཡུན་འདི་ཕྱོགས་གཅིག་ནས་ལོ་5ཟེར་ན་དཔེ་རིང་པོ་རེད་རེད་བ། ཕྱོགས་གཅིག་ཕྱོགས་གཞན་དག་ནས་ལོ་ལྔ་ཟེར་ན་དུས་ཚོད་དཔེ་ཐུང་ཐུང་རེད་བ། དེང་སང་དུས་ཚོད་དཔེ་མགྱོགས་པོ་འགྲོ་གི་འདུག་བ། ལོ་ལྔའི་ནང་ལོགས་ལ་ཡ་མང་པོ་ཅིག་ངས་ཁས་ལེན་བྱས། རྩ་ནས་མ་འགྲུབ་ཡིན་ན་ཨ་ནི་སོ་སོ་སོ་ངོ་ཚ་ཡ་རེད་བ། ཨ་ནི་མི་མང་ལ་མགོ་སྐོར་གཡོགས་སོང་ཟེར་ཡ་ཞིག་ཡ་སྐད་ཆ་སླེབས་ཀྱི་རེད་བ། འདི་ལྔ་དེ་ངས་རྣམ་པ་ཚོ་ལ་སྒྲུབ་ཐུབ་ཡ་ཅིག་རྣམ་པ་ཚོ་ལ་ལོ་ལྔའི་གཞུག་ལ་སྟོན་ཐུབ་ཡ་ཅིག་འདི་བྱེད་ཀྱི་ཡིན་ཟེར་བ་ལ། དེ་འདྲ་ཡིན་ཙང་ངས་ད་རེས་ད་དགོངས་དག་ད་སྐད་ཆ་རིང་པོ་ཚོ་ཆགས་སོང་བ་ཡིན་ནའི། ང་ཚོའི་གི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམས་ཆག་གསུམ་འགྲོ་གི་ཡོད་པ། ཉམས་ཆག་གསུམ་འདི་ལ་ད་སྨན་དང་མ་སོང་ནས་གདོང་ལེན་གང་འདྲ་བྱེད་དགོས་རེད་ཟེར་བ་འདི་ངས་རྣམ་པ་ཚོ་ལ་ད་རོབ་ཞུས་པ་ཡིན་རེད་བ། ཨ་ནི་ཛ་དྲག་གི་ད་ག་རེ་ཟ་འདི་གནད་དོན་ལྔ་དེ་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་རྣམ་པ་ཚོ་ད་ང་ལ་རྒྱབ་སྐྱོར་གནང་འདི་ནི་རེད་བ་ལོང་། ཨ་ནི་ངས་གི་ད་མ་འདྲ་ག་རེ་བྱེད་ས་རེད་རེད་བ། འགྱུར་བ་ག་རེ་བཏང་ས་རེད་འདི་ངས་རྣམ་པ་ཚོ་ད་རེས་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡོད་པའི་རེ་བ་ཡོད་ད་ལའོ། ཨ་ནི་མཐའ་དོན་ལའོ་ཨ་ནི་ང་ཚོའི་གི་ད་བླ་ན་མེད་པའི་དབུ་ཁྲིད་རེད་བ། ཁ་ས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་བ། ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ད་གལ་ཆེ་ཤོས་ང་ཚོའི་གི་ཁ་ས་བོད་ཀྱི་དཀའ་རྙོག་འདི་མྱུར་དུ་སེལ་བར་ཤོག་ཨ་ནི་སྨོན་འདུན་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ། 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 སྐུ་མགྲོན་ལ་ཐུགས་རྗེ་གནང་། ཨ་ནི་འདིའི་རྗེས་ལ་ང་ཚོ་ཡོན་བདག་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་ཚུགས་ཡིན། ཨ་ནི་རྣམ་པ་ཚོ་ནང་ལ་དྲི་བ་འདྲ་ཡོད་ན་ལག་པ་གནང་རོགས་ཞུ། ཐོག་མ་དེ་ལ་སྐུ་ངོ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་ཡིན། ཨ་ནི་ད་སྐུ་ངོ་ལགས་ཀྱིས་བཀའ་སློབ་མང་པོ་ཅིག་གི་ནང་ལ་ཨ་ནི་ད་ལྟའི་གི་ཛ་དྲག་མང་པོ་ཅིག་གསུངས་འདུག་ངས་ཛ་དྲག་གི་ད་ལྟའི་གི་ང་རང་གི་ཁྲོད་དུ་ཛ་དྲག་གསུམ་གྱི་སྒང་ལ་ཨ་ནི་སྐུ་ངོ་ལ་དྲི་བ་གསུམ་ཕུལ་ཆོག་པ་བྱས་ཟེར་སྐད་ཆ་ཡོད། དང་པོ་དེ་ད་ང་ཚོ་ཛ་དྲག་པ་དེ་བོད་ནང་གི་ཛ་དྲག་གནད་དོན་ཆེན་པོ་ཆགས་ཡོད་རེད། ད་ལྟ་འདྲ་བོ་ཡིན་ཟེར་ན། If you remember, I'm from Kalimpong. Oh, yes, yes. Thank you. We met last time. Okay, thank you. Thank you. Thank you. I'll campaign for you. Thank you, sir. This time. Thank you. Thank you, sir. Thank you. Yeah. བོད་རྒྱལ་ལོ། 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 ལགས་སོ། ད་ལྟའི་གི་ད་བོད་ནང་ལ་ཛ་དྲག་གནད་དོན་ཆགས་བྱས་ནས་ད་ལྟ་ཡིན་ན་ཁམས་རྫ་ཆུ་ཁ་བ་ལ་ཨ་ནི་དགུན་ཁ་ཡིན་ན་གཏེར་ཁ་སྔོག་འདོན་བྱས་བསྡད་ཀྱང་བོད་ནང་ལ་ད་ཞིག་སྤུན་ཟླ་ཚོ་ཡང་འགྲོ་དགོས་ན་ད་ལྟ་ཨ་ནི་འགྲོ་རྒྱ་ནག་འོག་ལ་ཨ་ནི་ཅིག་དེ་འདྲའི་གི་དཀའ་ངལ་ཛ་དྲག་པོ་གནས་སྟངས་ཤིག་ཆགས་ཡོད་རེད། ཨ་ནི་ཁྱེད་སྲིད་སྐྱོང་ཁྲི་པ་ཡིན་ན་ཨ་ནི་བོད་ནང་གི་ཛ་དྲག་གི་གནད་དོན་ཐོག་ལ་ཨ་ནི་ཁྱོད་ཀྱི་ཕྱག་དཔེ་ཟེར་ཡ་དེ་གསུངས་འདུག་བ། དེ་གང་ག་རེ་བྱེད་རྩིས་ཡོད་ཟེར་དེ་ཞུ་ཡ་རེད། ཛ་དྲག་གཉིས་པ་དེ་ད་ལྟ་ང་ཚོ་སྡོད་ས་རེད། ད་ང་ཚོ་ད་ལྟ་རོགས་དངུལ་དེ་ཆད་ཚར་བ་རེད། རོགས་དངུལ་ཡོད་མ་རེད། ད་ས་ཡ་བརྒྱད་དེ་ཡོད་མ་རེད། ད་ལྟ་ང་ཚོ་མ་དངུལ་ནང་ལ་བཏང་བསྡད་ཡོད་རེད། ཨ་ནི་མ་དངུལ་དེ་བཏང་བྱས་ནས་ཨ་ནི་མ་དངུལ་དེ་གི་ལོ་ག་ཚོད་འདི་གི་འདང་གི་རེད། འདང་གི་མ་རེད། ཨ་ནི་དེ་སྒང་ལ་ད་ཁྱེད་རང་གི་ཐབས་ཤེས་འདི་འདྲ་ཅིག་ཡོད་རེད། ཏན་ཏན་ང་སྲིད་སྐྱོང་ཁྱོད་ཡོད་ན་ངས་ཐབས་ཤེས་ཡོད་ཟེར་ཡ་གི་མདོར་བསྡུས་འདྲ་ཅིག་ག་རེ་གསུང་ཡ་ཡོད་ན་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་གསུམ་པ་དེ་ལ་ད་ང་ཚོ་ཅིག་མཐུན་སྒྲིལ་སྐོར་མང་པོ་གསུངས་སོང་ར། ད་བོད་ནང་ལོགས་ཡིན་པས་ན་ང་ཚོ་འགོ་ཁྲིད་གདམ་ཡག་གི་ཨ་ནི་རང་དབང་ཡོད་མ་རེད། རྒྱ་གར་ནང་བཙན་བྱོལ་ནང་ལ་ང་ཚོ་རང་དབང་འགོ་ཁྲིད་གདམ་ཡག་གི་རང་དབང་ཡོད་རེད་དེ། ཡིན་པས་ན་ད་ལྟ་ང་ཚོ་གི་སྲིད་སྐྱོང་ད་ད་ལྟའི་གི་ལས་ཐོག་ཡིན་པས་ན་རེད། ག་རེ་ཡིན་པས་ན་བཀའ་བློན་བདུན་བསྐོས་མ་ཐུབ་པ་གི་དེ་འདྲའི་གི་ང་ཚོ་འདི་ནང་ལ་དཀའ་ངལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་སྒང་ལ་ད་ཁྱེད་ཀྱིས་ཨ་ནི་མ་འོངས་པ་ལ་ཨ་ནི་འཆར་གཞི་ག་རེ་ག་རེ་ཡོད་ཟེར་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་གྱི་བསམ་ཚུལ་ཐུང་ཐུང་ཅིག་ཞུ་ན་འགྲིག་གི་རེད། ལགས། བསམ་ཚུལ་ཅིག་ཞུ་ན་འགྲིག་གི་རེད། ལགས་ལགས་སོ་སོ་ལགས། ང་རང་བསམ་པ་ལ་ད་བསམ་ཚུལ་དེ་ད་རྣམ་པ་ཚོ་གི་སྐུ་ངོ་ད་ལྟ་གང་དུ་གསུངས་པ་དེ་རེད། ཅིག་དབུ་མའི་ལམ་དང་རང་བཙན་གཉིས་སྒང་ལ་ཁྱད་པར་ཞེ་དྲག་མཐོང་གི་མི་འདུག་གསུངས་བསྡད་ཅིག་པ། ངེད་ཀྱིས་འདི་གཉིས་བར་ལ་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་ད་ལྟ་བར་དུ་ལ་ད་དབུ་མའི་ལམ་བྱུང་ཆོག་དབུ་མའི་ལམ་རེད་ལབ་ཀྱི་འདུག་དབུ་མའི་ལམ་བྱུང་ཆོག་ཟེར་འདུག་ལ་ཨ་ནི་ད་རྒྱ་ནག་གི་ཚུར་མགོ་ལ་ཡོད་ཡ་ཞིག་མ་གཏོགས་དེ་གི་ཕན་ཐོགས་ཡ་ཞིག་འདུག་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་རང་བཙན་རང་འཐབ་རྩོད་བྱས་ནས་འབད་བརྩོན་བྱས་ནས་ཨ་ནི་དེ་སྒང་ལ་ང་ཚོ་གི་གདོང་ལེན་ཅིག་བྱས་པ་ཡིན་ན་དེར་ཕན་པ་ཆེ་ས་མ་རེད་པས། ཨ་ནི་ཡོད་སྔོན་མ་ཡིན་ན་ད་གོང་ས་མཆོག་གིས་གསུངས་ཡོད་རེད། བདེན་པ་བདེན་ཡོད་རེད། གོང་ས་མཆོག་བཀའ་དགོངས་གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་ངོ་ཞུས་པའི་བཀའ་ནས་གསུངས་རེད། ད་ལྟའི་སྲིད་སྐྱོང་ཡིན་པས་ན་ཨ་ནི་ང་ཚོ་ཅིག་ལོ་ལྔ་ལྔ་ལ་འགྱུར་བ་ཐེབས་དགོས་འདུག་སྲིད་སྐྱོང་སུ་འདྲ་ཅིག་ཡིན་པས་ན་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་ཅིག་ཡིན་ན་ལངས་ཕྱོགས་འགྱུར་བ་བཏང་ཆོག་གི་རེད། ཨ་ནི་མ་འོངས་པ་ཡིན་པས་ན་ཁྱེད་རང་སྲིད་སྐྱོང་འཁེལ་བ་ཡིན་ན་གལ་སྲིད་ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཞུ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བོད་ཀྱི་ད་ལྟ་མདོ་སྟོད་ཀྱི་ས་ཁུལ་ད་ལྟ་རྫ་ཆུ་ཁ་དེ་བ་ལ་ད་ལྟ་གཏེར་ཁའི་གི་ད་དེ་འདྲའི་ཅིག་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་ཧམ་བཤད་རག་བྱས་ནས་རེད་བ། བོད་ཀྱི་ཡུལ་མི་ང་ཚོ་བོད་ཀྱི་ མི་མང་ལ་དཀའ་ངལ་མང་པོ་ཞིག་འཕྲད། ད་ལྟ་ཛ་དྲག་གི་གནད་དོན་ཆགས་བསྡད་ཡོད་རེད་བ་ལོ། དེ་སེམས་འཚབ་སྐྱེ་དགོས་ཡ་ཅིག་ད་ལྟ་ད་འགྲོ་བཞིན་པ་ཞིག་གི་གནས་ཚུལ་ཞིག་རེད་བ། ད་འདི་དང་ཁྱེད་ཀྱི་ད་ལྟ་དྲི་བ་ཞིག་འདུག་བ་ལོ། ད་འདི་རེད་ཤག་ངས་ད་གིན་གོང་དུ་ཞུས་པ་དོན་ཚན་གཅིག་དང་འབྲེལ་བ་ཆགས་ཀྱི་འདུག་རྒྱ་ནག་གཞུང་གིས་ད་ལྟ་འབྲེལ་མོལ་གྱི་ད་ལྟ་རེ་བ་བཞག་ཐུབ་ཀྱི་མི་འདུག་ཟེར་ཆོག་རེད་བ། འདི་ག་ཅི་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། དགྲ་བོ་རྒྱ་ནག་གཞུང་ནས་བོད་ཀྱི་དཀའ་རྙོག་འདི་སེལ་ཡ་ལ་ཞུ་ཞུ་ད་ལྟ་འདི་ཡོད་མ་རེད། ད་ཨིན་སྐད་ལབ་ཡིན་ན་ཨིན་སེན་ཊིབ་ཡོད་རེད་པ། ཞེ་དྲག་བྱེད་དགོས་ཡ་གི་རྒྱུ་མཚན་ཟེར་མཁན་ཡོད་མ་རེད་ད་ལྟ། ག་ཅི་ཟེར་ན། ལུང་པ་དང་ཚང་མ་ཁོ་ཚོ་ཟིན་བསྡད་ཡོད་རེད་པ། ཨ་ནི་བཙན་བྱོལ་གྱི་གནས་སྟངས་འདི་ཁོ་ཚོ་གི་ལྟ་དུས་ག་ནས་རྒྱལ་བ་རིན་པོ་ཆེ་ནི་ད་དགུང་ལོ་མཐོ་པོ་ཞེ་པོ་ཞིག་ཡར་ཕེབས་འགྲོ་གི་འདུག་ཟེར་བ། ཨ་ནི་ད་གིན་ངས་ཉམས་ཆག་གསུམ་སྐོར་སྐད་བཤད་ཡིན་པ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནི་ད་གཅིག་སྒྲིལ་དང་ཡོད་རེད་བ། དཔལ་འབྱོར་གྱི་གནས་སྟངས་དང་འདུ་ཚོགས་ཡིན་མ་ཡར་ཡར་འགྲོ་བའི་ཚབ་ལ་མར་ཏོག་ཙམ་ཉམས་འགྲོ་གི་འདུག་དེ་ཚང་མ་དགྲ་གིས་ལྟ་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཁོང་ཚོ་ང་ཚོ་ལ་མཉམ་དུ་འབྲེལ་བ་བྱས་ནས་ད་ང་ཚོ་འབྲེལ་མོལ་བྱེད་ཀྱི་ཡིན་པས། གཅིག་བྱེད་ཀྱི་ཡིན་པས། གཉིས་བྱེད་ཀྱི་ཡིན་པས་ལབ་ཡ་ལ། དགོངས་དག་ད་ངས་ཨིན་སྐད་ནང་བེད་སྤྱོད་བཏང་གིན་ད་ཨིན་སེན་ཊིབ་བཞག་ཡོད་མ་རེད། དེ་ནས་ཙང་ང་ཚོ་གིས་ཨིན་སེན་ཊི་བའི་ཛི་བྱེད་དགོས་རེད་ད། ད་ཡང་ཚིག་དེ་བེད་སྤྱོད་བཏང་མིན་ཁ་ཤས་ལ་ཡང་ཕོག་གི་འདུག་བ། གནོན་ཤུགས་སྤྲད་དགོས་རེད་ཟེར་ཞིག་འདུག་བ། དེ་ངས་ད་རེས་བེད་སྤྱོད་བཏང་ཆོག་པ་ཅིག་རྒྱ་ནག་གཞུང་ལ་དེ་གནོན་ཤུགས་དེ་སྤྲད་དགོས་རེད་ང་ཚོས་གིས། གནོན་ཤུགས་གང་ཚད་སྤྲད་དགོས་རེད་ཟེར་ན་རེད་བ། ང་ཚོས་ད་འདིར་ད་སྒང་ནས་སྲིད་སྐྱོང་ཡིན་པས་ནས་བཀའ་ཤག་ཡིན་པས་ནས་རེད་བ། འདི་རྒྱ་གར་ནང་ལ་ད་འགན་འཁྱེར་མཁན་ཚོ། ནང་གི་ད་གནས་སྟངས་འབྱོར་བ་འདི་རང་མ་ཚར་བ། བས་འདི་ལ་རང་མགོ་འཁོར་མ་ཤོར་བ་བྱས། ད་ཕྱི་ལོགས་ལ་མང་ཙམ་ཐོན་དགོས་རེད་ང་ཚོ། བོད་ཀྱི་ད་ལྟ་འཐབ་རྩོད་ཞིག་འདུག་བ་ལ། འདི་ལ་ང་ཚོས་ཀྱི་ད་ལས་འགུལ་སྤེལ་དགོས་རེད། རྒྱབ་སྐྱོར་འཚོལ་དགོས་རེད། ད་ལྟ་ད་ངས་ད་གིན་གོང་དུ་ཞུས་ཡིན་པ། ཐའེ་ཝན་དང་ཧོང་ཀོང་དང་ཤིན་ཅང་ད་ཝི་གུར་རེད་བ། ཨིསྟ་ཏུར་ཀི་སི་ཐན། དེ་ཚོ་ད་ང་ཚོ་ལས་ཡར་སྔོན་ལ་ཡར་འགྲོ་ཚར་རེད་ད། བོད་ཟེར་དེ་ད། བས་ཨང་ཀི་དང་མ་སོང་ནས་བཞི་པ་སླེབས་བསྡད་པ་རེད་ད། ད་ང་ཚོ་དང་པོ་གཉིས་པ་སླེབས་ཐུབ་ཡ་ག་རེ་བྱེད་ཡ་འདུག་དང་པོ་གཉིས་པ་ཡང་བསྐྱར་སླེབས་པ་ཡིན་ན་སྔོན་མ་ང་ཚོ་དང་པོ་གཉིས་པ་ཡོད་རེད། དང་པོ་ལོ་མང་པོ་བསྡད་པ་རེད་ང་ཚོ། ད་མར་བཞི་པ་བར་དུ་མར་ཟག་རེད་བ། ད་དང་པོ་སླེབས་ཡ་ལ་ང་ཚོ་ག་རེ་བྱེད་ཡ་འདུག་དང་པོ་སླེབས་ཡིན་ན་རེད་བ། རང་བཞིན་མེད་པ་རྒྱ་ནག་གཞུང་གིས་ཡ་བྱེད་ཀྱི་རེད་ང་ཚོ་ལ། ཨ་ལས་ད་ང་ཚོ་འབྲེལ་བ་བྱེད་དགོས། འབྲེལ་ལམ་ཡོད་རེད་བ། འབྲེལ་མོལ་བྱེད་དགོས། 100%་བྱེད་ཀྱི་རེད་ད། མ་གཞི་ད་ལྟ་ཉམས་ཆག་གསུམ་དེ་ང་ཚོས་ཀྱི་ད་རང་ཚོ་རེ་ཞིག་འགྲོ་བཅུག་པ་ཡིན་ན། ཁོང་ཚོ་ལ་བྱེད་ཡ་ལ་ཨིན་སེན་ཊིབ་སྤུ་ཙམ་ཡོད་མ་རེད་ད། ད་དེ་བཞག་ཤོག་ཟེར་བ། ཁོང་ཚོ་རང་མར་ཉམས་འགྲོ་གི་འདུག་ང་ཚོ་ཁེ་གོ་ཆེ་བོ་མི་འདུག་ཟེར་གི་རེད། འོ་ད་ངས་ལན་རྡོག་རྡོག་འདི་ཡིན། ང་ཚོ་འཐབ་རྩོད་འདི་ཡར་ཤུགས་ཆེར་བཏང་ཡ་ལ། ཨང་ཀི་བཞི་པ་ནས་ཨང་ཀི་དང་པོ་སླེབས་དགོས་རེད་ད། ད་ནི་ཨང་ཀི་བཞི་པ་ལ་མར་ཟག་བསྡད་ཡོད་རེད། ཨང་ཀི་བཞི་པ་ནང་ལ་ང་དཔེ་མཚོན་བྱེད་སྟངས་མང་པོ་ཞུ་ཡ་ཡོད་ད། ཡང་འདི་ཡར་ཞུས་པའི་ཁ་ཤས་ཡང་ཕོག་སྲིད་ཀྱི་རེད་རེད་བ། ག་རེ་ཡིན་ནའི་ང་དེ་ཚོ་ཚང་མ་དོ་སྣང་བྱེད་མཁན་ཅིག་ཡིན། དོ་སྣང་ཆེན་པོ་བྱེད་མཁན་ཅིག་ཡིན། དངོས་གནས་སྔོན་མ་དང་མ་འདྲ་ང་ཚོ་མང་ཞེ་པོ་རྒྱབ་སྐྱོར་མར་ཉུང་ཕྱིན་བསྡད་ཤག་ཅིག་མཐོང་རྒྱ་དང་མ་སོ་ནས་ཡོད་ར། བོད་ཟེར་དུས་ག་ནས་བོད་དོན་ཟེར་དུས་ག་ནས་ཅིག་གཤམ་དུ་བ་ལ་མར་སླེབས་བསྡད་ཤག་རེད་བ། ཚང་མས་ཀྱི་དང་ཤོས་ང་ཚོ་དེ་བོད་དང་དེ་ཚོ་དེ་ཁ་ནས་མར་ཐོན་གྱི་མི་འདུག་གཞན་དག་གསུམ་དེ་སྔོན་ལ་ཐོན་གྱི་འདུག་རེད་བ། ང་ཚོ་དང་པོ་སླེབས་དགོས་རེད་ད། དང་པོ་སླེབས་ཡ་ང་ཚོ་ག་རེ་བྱེད་ཡ་འདུག་སྲིད་སྐྱོང་ག་རེ་བྱེད་ཡ་འདུག་བཀའ་ཤག་ག་རེ་བྱེད་ཡ་འདུག་སྒྲིག་འཛུགས་ག་རེ་བྱེད་ཡ་འདུག་མི་མང་ནང་ལ་ག་རེ་བྱེད་ཡ་འདུག་ད་དེ་ཡིན་མཉམ་རུབ་ལས་འགན་རེད་བ། ལས་འགན་ཆེ་ཆུང་ཡོད་རེད་མ་གཞི། ཚང་མ་ལས་འགན་ཡོད་རེད་མ་གཞི། འདི་སྲིད་སྐྱོང་རང་གི་སྤྲུལ་པ་རེ་སྟོན་ནི་རེད་བ། ལམ་སང་ཨོ་ཡི་ད་ཤོག་ཨ་བྱེད་ཤོག་ཨ་ཟེར་བ་དེ་འདྲ་ཡོང་ཡ་གང་ཡོད་མ་རེད་བ། འོ་དང་ཤོས་དེ་ཡིན། དེ་ནས་གཉིས་པ་དེ། ད་རོགས་དངུལ་ཆད་བསྡད་རྒྱུ་དེ་ག་འདྲས་བྱེད་ཀྱིན་པས་ཟེར་འགྲེལ་བཤད་ཅིག་སྐྱོན་རོགས་བྱེད་ཟེར་བ་རེད་བ། ད་དེ་ལན་རྒྱབ་བདེ་པོ་ཆགས་ཡོད་མ་རེད། ག་ཅི་ཟེར་ན། ངས་ཀྱི་ད་རེས་དེ་འདྲ་དེ་འདྲ་བྱེད་ཀྱིན་ཟེར་ན་རེད་བ། དེ་ཏག་ཏག་བསྡད་ཀྱི་མ་རེད། ངས་རྣམ་པ་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན། ངས་ཀྱི་ད་ལྟ་བར་དུ་འདས་པའི་ལོ་10་དམིགས་བསལ་འདས་པའི་ལོ་10་ད་ལྟ། བོད་མི་སྒྲིག་འཛུགས་ནང་ལ་ཞབས་ཞུ་ཞུས་པའི་གི་ལོ་10་གི་ཉམས་མྱོང་ཐོག་ནས་གཞི་བཞག་རོགས་གྱིས། ད་ལྟ་ང་ཚོ་དེ་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཟེར་སྡེ་ཚན་ཞིག་ད་གིན་གོང་དུ་གསུངས་སོང་ཨ། འདི་ནང་ང་ཕ་གིའི་ལོ་བཞི་རིང་ལ་འགན་འཛིན་བྱས་ནས་ལས་ཀ་བྱས་པ་ཡིན། 2016་ནས་ཕྱིར་2020་བར་དུ། འདིའི་སྐབས་ང་ཚོ་ལས་བྱེད་40་ཙམ་ཡོད་རེད། ལས་བྱེད་40་ཙམ་ཡོད་རེད། འདི་ནང་བཞིན་དེ་འདྲའི་ཡང་ཆོད་གན་གྱི་ཡང་དེ་འདྲའི་ཁག་ཅིག་ཡོད་རེད། ཡང་ཕྱི་རྒྱལ་གྱི་དུ་བ་རྒྱ་གར་ཡིན་ནའི་ཕྱི་རྒྱལ་ཡིན་ནའི་དེ་འདྲའི་ཁེ་ལས་པ་ཡང་ང་ཚོ་ཡང་དམིགས་བསལ་ལ་གླ་ནས། ད་ཚང་མ་ཡང་བསྡོམས་མེད་ན་50་60་ཙམ་ཡོད་འགྲོ། ཁོ་ཚོ་ལ་བཀའ་མོལ་གནང་ད། འདིའི་ལོ་བཞི་དེ་ནང་རེད་བ། སྐལ་རྡོར་ལགས་མཉམ་དུ་ལས་ཀ་བྱས་ནས་འགྱུར་བ་ག་རེ་ཕྱིན་སོང་། ག་ཚད་ཡར་རྒྱས་ཕྱིན་སོང་རེད་བ། གསར་འདི་ག་ནས་ག་ག་བར་དུ་བསྐྱལ་སོང་། ད་ ད་དེ་ཚོ་དངོས་གནས་དེ་རེད། ད་ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་བཞག་རྒྱུ་གི་རྣམ་པ་ཚོ་ལ་ཞུ་གི་ཡོད། མ་གཞི་ད་ག་ངས་ཀྱི་མགོ་མ་ཚོས་ནས་ཨ་ནི་བྱེད་པ་རེད་བ། ཡོང་ཡ་མེད་རྒྱུ་སྐད་ཆ་བཤད་ཀྱི་མེད་ད། ད་སུ་ལ་འབྲེལ་བ་བྱེད་དགོས་འདུག་ནས་ཨ་རིའི་གཞུང་ནང་ལོགས་ལ་འགྲོ་སྟངས་ཆ་ཚང་མགོ་ཚོས་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་སྔོན་རྩིས་འགྲོ་སྟངས། ཨ་ནི་འཛིན་སྐྱོང་ནང་ལོགས་ལ་རེད་བ། ང་ཚོ་ཐད་ཀར་སྡེ་ཚན་སོ་སོ་ཡིན་པས་ད་ལས་བྱེད་འགྱུར་བ་འགྲོ་སྲིད་ཀྱི་རེད། ཏན་ཏན་རེད། ད་ལྟ་ཊྲམ་སྲིད་གཞུང་ནང་ལོགས་ལ་ཏན་ཏན་ཁ་རུ་ཕྱིན་ཡོད་རེད། ཡིན་ནའི་ཐབས་ཤེས་བྱེད་མ་ཤེས་རེད་བ། ཁ་ཤས་ཐབས་ཤེས་བཟང་པོ་ཡོད་རེད། ཁ་ཤས་རེད་བ་ད་ཁག་པོ་འདུག་ཟེར་བ། ཨ་ནི་མ་ཤེས་ནས་བཞུགས་སྐོར་ད། དེ་ཡིན་ཙང་ད་ང་རང་ཕྱོགས་ནས་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ལོ་ལྔའི་ནང་ལོགས་ལ་རྣམ་པ་ཚོ་ཨ་ནི་གཞི་ནས་ང་ལ་ཡོད་པ་ལོ་གཉིས་པ་གསུམ་པ་དུ་བཀའ་འདྲི་གནང་རོགས་གནང་། མ་གཞི་ད་ལྟ་རེད་བ་ག་འདྲས་བྱེད་ཀྱི་ཡིན་པས་འདི་ཡོད་རེད་བ། དེ་འདྲས་ཡང་དྲི་བ་བཀོད་པའི་ངས་ཀྱི་འདི་འདི་རེད་ཟེར་གྱི་དམིགས་བསལ་གྱི་ཞུ་བདེ་བོ་གང་མི་འདུག་རེད་བ། ཡིན་ནའི་ངས་ཀྱི་རེ་ཀོཌ་ཟེར་གྱི་རེད་བ། ད་ཨིན་ཇི་ནང་ལ་རེ་ཀོཌ་འདི་ག་ལ་རྣམ་པ་ཚོ་གི་དོ་སྣང་གནང་རོགས་གནང་། ང་ཉི་མ་ཁ་ས་བོད་མི་སྒྲིག་འཛུགས་ནང་ལ་ཞབས་ཞུ་མ་ཞུ་སྔོན་ནས་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་ཡིན་ནའི་ག་བ་ཡིན་པས་ན་རེད་བ། དེ་འདྲ་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་སྔོན་མ་ནས་འདིའི་ཐོག་ལ་ཉམས་མྱོང་ཡོད་རེད་བ། ཨ་ནི་དམིགས་བསལ་ད་སྒྲིག་འཛུགས་ནང་སླེབས་པའི་གཞུག་ལ་འདིའི་ཐོག་ལ་ལས་ཀ་བྱེད་གོ་སྐབས་མང་པོ་རག་སོང་། དངོས་གནས་བཀའ་དྲིན་ཆེན་པོ་ཡིན། སོ་ད་ང་ཚོའི་གི་ཨ་རི་གཞུང་ཡིན་ནའི་ཁེ་ན་ཌ་ཡིན་ནའི་EU་ཡིན་ནའི་རེད་བ། ང་ཚོ་གི་ཏན་ཏན་རེད་བ། ཐུག་དགོས་ས་དུ་ཐུག་བཅར་དགོས་ས་དུ་བ་བཅར་རེད་བ། ད་དེ་ཚོ་འདྲི་ཚེ་ད་སྔོན་མ་ད་རྣམ་པ་ཚོ་དཔེ་མཚོན་ཞུ་ན་ད། སྔོན་མ་སྲིད་ཟུར་བློ་བཟང་སེང་གེ་ལགས་མཆོག་ད་ལྟ་འདི་སྲིད་སྐྱོང་གནང་བའི་སྐབས་ལ། 2011་ལ་རེད་བ། འགན་བཞེས་པའི་སྐབས་ལ། ད་དེ་དུས་ང་ཚོ་རྡ་རམ་ས་ལ་ཡར་ཕྱིན་པ་རེད་བ། ང་ཡི་དེ་དུས་ཡར་ཤོག་བཀའ་གནང་ཟེར་བ། དེ་དུས་བོད་མིའི་སྒྲིག་འཛུགས་ལ་ཨ་རི་གཞུང་ནས་རོགས་དངུལ་དེ་ས་ཡ་གཉིས་ཙམ་ཞིག་མི་འདུག PRM་ཟེར་ཡོད་རེད། ད་ད་ལྟ་བར་དུ་ད་ད་ལྟ་ཆད་ཚར་བ། སྔོན་མ་ད་ཧ་ལམ་ལོ་30་ལྷག་གནང་བ་རེད། ལོ་ལྟར་རེ་བཞིན་བོད་ནས་གསར་པ་ཕེབས་མཁན་ཚོ་ལ་ཨ་ནི་ཁོང་ཚོའི་གི་ད་བདེ་སྡུག་ད་འཕྲོད་བསྟེན་ད་དེ་འདྲ་ཆེད་དུ་རེད། བར་དུ་བ་ཐེངས་གཅིག་གཉིས་དེ་འདྲ་གནང་ཤག་ད་དེ་དུས་ང་དེ་དུས་སྲིད་སྐྱོང་གིས་ང་ལ་བཀའ་གནང་ནས་རེད་བ། ད་སྐལ་རྡོར་རང་ཕ་གིར་ཝ་ཤིང་ཊོན་ཌི་སི་ལ་ཡང་སེ་འགྲོ་དགོས་འདུག་ཕ་གིར་སུ་ལ་ལབ་དགོས་འདུག་ནས་ཞུས་ནས་རེད་བ། ད་ང་ཚོ་རོགས་དངུལ་དེ་ཡར་ས་ཡ་གཉིས་ལས་ཡར་སྤར་ཐུབ་ཡ་གི་དེ་འདྲས་ཅིག་བྱེད་དགོས་འདུག་ཐེངས་ཁ་ཤས་བཀའ་གནང་སོང་རེད་བ། ཨ་ནི་ཕྱིན་པ་རེད། ང་ཐེངས་མང་པོ་ཕྱིན་པ་རེད། དེ་དུས་ཝ་ཤིང་ཊོན་ཌི་སི་འགྲོ་དུས་ག་ནས་ང་ཚོའི་གི་ཕ་གིར་རྒྱབ་སྐྱོར་གནང་མཁན་དང་ཡོད་རེད། ད་ཚོགས་པ་དང་ཨ་ནི་གྲོས་ཚོགས་ནང་ལས་བྱེད་དེ་ཡོད་རེད་བ། དེ་དུས་མང་ཤོས་ང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་སྐལ་རྡོར་ལགས་ཁྱེད་རང་ག་རེ་ཟ་དེ་འདྲའི་རེ་བ་བརྒྱབ་པ་དེ་ཡག་པོ་རེད། ནས་རེ་བ་མ་བརྒྱབ། ད་ལྟ་ས་ཡ་གཉིས་རག་པ་དེ་དཔེ་ཡག་པོ་རེད་ཟེར་བ། གཞན་དག་འདུག་པ་གཅིག་གོ་རེད་ད་ཟེར་བ། ཁྱེད་རང་ཚོ་ས་ཡ་གཉིས་རག་པ་དེ་བཀའ་དྲིན་ཆེན་པོ་བརྩིས་ནས་རེད་བ། འདི་ལས་མང་ང་ཅིག་རག་ཡས་ཀྱི་འདོད་པ་དང་འཆར་གཞི་བཏིང་པ་ཡིན་ན་རག་གི་མ་རེད་ཟེར་འདྲ་གསུང་མཁན་དཔེ་མང་པོ་བྱུང་སོང་། ང་ཚོ་ལོ་གཉིས་ནང་ལོགས་རེད་བ་ས་ཡ་གཉིས་དེ་ས་ཡ་14་བཟོས་པ་རེད་ད། དེ་འདྲ་ཡིན་ཙང་འདི་ང་ཚོའི་གི་རེ་ཀོཌ་ལ་གཟིགས་ནས་རེད་བ། ད་ལྟ་བར་དུ་ལས་ཀ་ག་རེ་བྱས་ཤག་དེ་ཚོ་ཚང་མ་མགོ་ཚོས་ནས་སྐད་ཆ་བཤད་ཀྱི་ཡོད། ཏན་ཏན་ངས་གི་ཐབས་ཤེས་བྱས་ཡོད་རེད་ཞུ་ཡིན། འདི་ད་ག་རང་ཐུག་རེ་བ་ཡོད་ལགས། ཨ་ནི་ད་ལྟ་དགོངས་དག་གསུམ་པ་དེ་ངས་ཞུ་ར། གསུམ་པ་དེ་ག་རེ་རེད་ལགས། གལ་སྲིད་ཁྱེད་སྲིད་སྐྱོང་གི་གདོང་ཐེངས་བྱུང་བ་ཡིན་ན། ཨ་ནི་ད་ལྟའི་གི་ལངས་ཕྱོགས་དེ་ཁྱོད་ཀྱིས་འགྱུར་བ་གཏང་གི་རེད་གཏང་གི་མ་རེད། ལགས་སོ། འདི་ཕལ་ཆེར་བཞི་པ་ལ་ཆགས་ཟིན་ནས་འགྲིག་གི་འདུག་ད་འདི་ཕྱོགས་གཅིག་ནས་ཁྱེད་ཀྱི་བསམ་ཚུལ་རེད་བ་ལོ། འདི་ཡིན་ད་ཡིན། ཡིན་ནའི་ངས་འདི་བསམ་གི་འདུག་ག་རེ་ཟ། ང་ཚོ་ད་ལྟ་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ། ད་ལྟ་དབུ་མ་དང་རང་བཙན་ཟེར་ཡ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཅིག་འགལ་ཟླ་ཡོང་ཡ་གི་ད་ཅིག་གནས་ཚུལ་ཚོར་ཆགས་པ་རེད་བ། ངས་དེ་འདྲ་རང་ཡོང་གི་མི་འདུག་བསམ་གི་འདུག་སོ་སོ་ལངས་ཕྱོགས་དེ་ག་རེ་ཡིན་པ་དེ་བརྟན་པོ་ཟིན་པ་རེད་བ་ལོ། ཨ་ནི་ཡིན་ནའི་ག་རེ་གནང་གི་ཡོད་པ་དེ་གལ་ཆེན་པོ་རེད་ཤག་མ་གཞི་ཡང་ང་ཚོ་ཕར་ཚུར་ནང་ཁུལ་ལ་རྩོད་ལེན་རང་བྱས་རེད་བ། རྩོད་པ་རང་བརྒྱབ། ཨ་ནི་བྱེད་དགོས་ས་དེ་མ་བྱེད། ཐོན་དགོས་ས་དེ་མ་ཐོན་པ་ཡིན་ན་ཨ་ནི་དངོས་གནས་ང་ཚོ་ད་ཅིག་འདི་ག་ས་སྐྱོན་ཡོང་ཡ་ད་ཨ་ནི་དངོས་གནས་ཅིག་ཆིག་སྒྲིལ་ལ་དོ་ཕོག་ཡོང་ཡ་གི་དེ་ནས་ཆགས་ཀྱི་འདུག་བསམ་གྱི་འདུག་སོ་སོ་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་དཔེ་ཡོད་རེད་བ། སྦས་གསང་མེད་པའི་ཐོག་ནས་ད་ལས་འགུལ་དེ་སྤེལ་དགོས་འདུག་འདི་ཞུ་ཡ་ཡིན་རེད་བ། དེ་ནས་གཉིས་པ་དེ། ད་མི་སྲིད་བྱུས་འགྱུར་བ་བཏང་ཡ་ཟེར་ཡ་དེ་སྲིད་སྐྱོང་ལག་པ་གཅིག་པོ་ལ་ཡོད་མ་རེད་བ། དཔེ་བཞག་པ་ཡིན་ན། དབུ་མའི་ལམ་ཟེར་ཡ་ཅིག་ད་གཏན་ལ་ཕབ་པའི་ད་སྲིད་བྱུས་ཤིག་རེད་བ། གྲོས་ཚོགས་རང་ནས་ཡོད་རེད་བ། དཔེ་མང་མོས་ཐོག་ནས་ཨ་ནི་འདུག་ཟེར་ཡ། དཔེ་གྲོས་ཚོགས་རང་གིས་ད་གཏན་འབེབས་གནང་རྒྱུ་གི་ད་སྲིད་བྱུས་ཤིག་རེད་བ་ལོ། ད་གལ་སྲིད་ང་ཚོ་དེ་འདྲའི་འགྱུར་བ་ཞིག་བཏང་དགོས་འདུག་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་བསམ་ཚུལ་སླེབས་ཡིན་ན་ཨ་ནི་ཁོ་རང་ཁོ་རང་ཡང་མ་ཡོང་ས་ཅིག་ལམ་ཁ་ཞིག་རེད་བསམ་གྱི་འདུག་རེད་བ། མི་མང་ནས་ཡར་སླེབས་གྲོས་ཚོགས་ནང་ལ་ཨ་ནི་ཅིག་ག་ས་དེའི་ཐོག་ལ་ག་ས་བགྲོ་གླེང་གནང་། འདི་སྐབས་ལ་ཏན་ཏན་མི་ད་སོ་སོ་འཛིན་སྐྱོང་གི་འགན་འཁྱེར་ཡ་གོ་སྐབས་ཤིག་རག་ཡོད་ན་ཏན་ཏན་འདི་ནང་ལ་ཆ་ཤས་ལེན་གྱི་ཡིན་རེད་བ། སོ་སོ་ག་རེ་བསམ་ཚུལ་ཡོད་པ་དེ་བཤད་ཀྱི་ཡིན་པ་ཞིག་ད་ལྟ་ཡང་ངས་ཀྱི་ཅིག་འགྱུར་བ་བཏང་གི་ཡིན་ད་ལབ་ཡིན་ན་ཡང་དེ་ཧམ་པ་ཆེ་དྲགས་རེད་བསམ་གྱི་འདུག་རེད་བ་ལོ། ཡིན་ནའི་འདི་དེ་འདྲས་གལ་ཏེ་སླེབས་ཡིན་ན་ཡང་སླེབས་སྟངས་ཤིག་རེད་བསམ་གྱི་འདུག་གཙོ་བོ་ད་མི་ག་རེ་བྱས་པ་ཡིན་ན་ང་ཚོ་དམངས་གཙོ་རེད་བ། མི་མང་གི་ཅིག་མངོན་འདོད་དང་ཨ་ནི་སེམས་ལ་ག་རེ་ཡོད་པ་དེ་ཡར་སླེབས་ས་ཅིག་ལམ་ཁ་དགོས་རེད་བསམ་གྱི་འདུག་འདི་སླེབས་ས་འདི་ཨ་ནི་ཡར་གྲོས་ཚོགས་བརྒྱུད་ནས་ཡར་སླེབས་དགོས་རེད། ཨ་ནི་གྲོས་ཚོགས་ནང་ལ་ད་འདིའི་ཐོག་ལ་ད་སྲིད་བྱུས་འགྱུར་བ་བཏང་དགོས་ཡིན་ནའི་འདྲ། ཡང་ག་རེ་བྱེད་དགོས་དོན་འདྲ་ད་གྲོས་ཚོགས་ནང་ལ་གནང་དགོས་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་འདིའི་སྐབས་ལ་ད་བཀའ་ཤག་ཡ་འདི་ནང་ལ་ད་འབྲེལ་བ་བྱེད་དགོས་རེད་བ། ཨ་ནི་བཀའ་ཤག་འདི་ནང་ལ་ཆ་ཤས་བརྒྱ་ཆ་100་ལེན་གྱི་རེད་བསམ་གྱི་འདུག་རེད་བ་ལགས། ལགས་འདི་ཞུ་ཡིན་ནོ། ཨ་ནི་འདི་རྗེས་ལ་གཞན་པ་དྲི་བ་འདྲ་ཡོད་ན། སྐུ་ངོ་ལགས་ཐུགས་རྗེ་ཆེ། ཨ་ནི་ང་རང་མིང་ལ་ཡང་བསྟན་འཛིན་དགའ་སེང་ཡིན། ཨ་ནི་ད་ལྟའི་ཆ་ལ་ཡང་ང་རང་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ནས་Masters in English Education། ཨ་ནི་ད་ལྟ་ངའི་དྲི་བ་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན་དེ་ལ་ཨ་ནི་གལ་སྲིད་སྐུ་ངོ་ལགས་ཁྱེད་རང་སྲིད་སྐྱོང་ཆགས་པ་ཡིན་པ་ན། ཨ་ནི་ད་ལྟ་ང་དང་ང་འདྲ་བའི་ད་ལྟ་གཞོན་སྐྱེས་མང་པོ་ཡོད་ར། ཁ་ཤས་གཞོན་སྐྱེས་ཁ་ཤས་བོད་དོན་ཐོག་ལ་དོ་སྣང་ཤུགས་ཆེན་པོ་ཡོད་ར། ཨ་ནི་ད་ལྟའི་ཨ་ནི་ག་ལ་ད་གཞོན་སྐྱེས་བརྒྱ་ཆ་མང་ཆེ་བ་ཅིག་ཡོད་ར། ཨ་ནི་བོད་དོན་ཐོག་ལ་ཨ་ནི་དོ་སྣང་དམིགས་བསལ་མེད་པ་འདྲ་ཞིག་འདུག་ར། ཨ་ནི་གལ་སྲིད་སྐུ་ངོ་ལགས་ཁྱེད་རང་ཨ་ནི་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་ཁྱེད་རང་གི་ད་ལྟ་འཛིན་སྐྱོང་གི་འོག་ལ་ཨ་ནི་གཞོན་སྐྱེས་ག་ཚད་ཨིན་ཝོལ་བྱེད་ཐུབ་ས་རེད། ཨ་ནི་ངའི་ཚོར་བ་དེ་ནི་ཞུ་ན། ལགས་རེད། ད་གཞོན་སྐྱེས་ཀྱི་སྒྲིག་འཛུགས་དང་རྩ་དོན་དང་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མཉམ་ཞུགས་གནང་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་ལགས། ད་གིན་ངས་ཏིས་འདི་ཐོག་ལ་ཞུས་ཡིན་བསམ་སོང་། ང་རང་ཕྱོགས་ནས་འདི་དཔེ་གལ་ཆེན་པོ་བརྩི་གི་ཡོད། ཨ་ནི་ད་ལྟའི་གི་ད་དཔེ་བཞག་ན་ལས་གཞི་ཁག་གཅིག་གཉིས་ཤིག་འདུག་བ། དཔེ་བཞག་ན་བཀའ་ཤག་གོང་མའི་སྐབས་ལ་ཊི་བེཊ་ཀོར་ཟེར་ཞིག་ཡོད་རེད། འདི་ད་ལྟ་སྤྱིར་བཏང་འགྲོ་གི་འདུག་སྟེ་ཡིན་ནའི་ངས་འདི་ལས་མང་ང་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟའི་བཀའ་ཤག་གི་ཝི་ཊེག་ཟེར་ཞིག་འདུག་བ། ད་ལྟ་Voluntary Tibet Action Group། དེ་ཚོ་གཉིས་དེ་ལས་གཞི་དཔེ་ཡག་པོ་རེད་ཤག་ངས་འདིའི་ཐོག་ལ་ད་ལྟའི་རྒྱ་ཆེར་བཏང་གི་ཡིན་པ། ང་ཚོ་ངས་ད་གིན་ཞུས་པ་ཡིན། གཞོན་སྐྱེས་ཚོ་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་སྡིངས་ཆ་དེ་མེད་ན་སྡིངས་ཆ་བཟོ་དགོས་འདུག་རེད་བ། སྡིངས་ཆ་ཡོད་པ་དེ་ཆེར་བཏང་དགོས་འདུག་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན། གྲོས་ཚོགས་ག་ས། སྒྲིག་འཛུགས་དང་གཞོན་སྐྱེས་བར་ལ་ལུས་སེམས་གཉིས་ཆ་ཐོག་ནས་ཐག་རིང་རིང་རིང་ཕྱིན་པ་ཡིན་ན་རེད་བ་ལགས། ཨ་ནི་དངོས་གནས་ང་ཚོ་སྒྲིག་འཛུགས་ཉམས་ཡག་དང་ཨ་ནི་ད་ལྟ་ངེད་ཀྱི་ཉམས་ཆག་གསུམ་ཟེར་ཡག་ཞིག་འདུག་བ། དེ་ད་རང་ཕྱོགས་འགྲོ་གི་རེད་ད་ང་ཚོ། ད་འདི་ལ་དངོས་གནས་ད་ཅིག་ཁྲག་དང་མ་སོང་ནས་གསར་པ་རེད་བ། ཤུགས་གསར་པ་སྤྲད་མཁན་འདི་ད་གཞོན་སྐྱེས་ཚོ་རེད་ད། སོ་གཞོན་སྐྱེས་ཚོ་ང་ཚོ་ཡར་སླེབས་ཐུབ་ཡག་སྒྲིག་འཛུགས་ནང་ལོགས་རང་མེད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སོ་སོ་ག་པར་བཞུགས་ཀྱི་ཡོད་ན་རེད་ད། རྒྱ་བལ་འབྲུག་གསུམ་ཡིན་ན་རྒྱ་བལ་འབྲུག་གསུམ། ཕྱི་རྒྱལ་ཡིན་ན་ཕྱི་རྒྱལ་ལ། ཡིན་ནའི་ང་ཚོས་ཀྱི་ད་ཁོང་ཚོ་ལ་གོ་སྐབས་སྤྲད་ཐུབ་དཔེ་གལ་ཆེན་པོ་རེད། འདི་ནང་ནས་ངས་ཁ་སང་ཡིག་ཐོག་ནས་ཅིག་ཞུས་པ་ཡིན། དམིགས་བསལ་གྱི་ལས་འཆར་གཅིག་ངས་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་ལ། ལོ་ལྟར་རེ་བཞིན་རེད་བ། དབྱར་ཁའི་དུས་ཚོད་སྐབས་ལ། ད་བདུན་ཕྲག་དྲུག་ལབ་དགོས་རེད་པས། ཟླ་བ་2་ལབ་དགོས་རེད་པས། འདིའི་སྐབས་ལ། གཞོན་སྐྱེས་ཚོ་ཡོད་རེད་པ། ཨ་ནི་ཅི། འགོ་ཁྲིད་ཀྱི་དེ་འདྲའི་ཟབ་སྦྱོང་ཟེར་ནས་འགྲིག་གི་མི་འདུག་ད་ལི་ཌར་ཤིབ་པྲོ་གྲམ། ཟླ་བ་6་རིང་ལ། འདི་ང་ཚོའི་གི་རྡ་རམ་ས་ལ་ལ་ཏན་ཏན་རེད་བ་ལོ། ཨ་ནི་གཞོན་སྐྱེས་ཚོ་ལ་ད་ཕལ་ཆེར་གཞོན་སྐྱེས་25 30་ལ་ང་ཚོའི་གི་ཁོང་ཚོའི་ཡར་གསོ་སྐྱོང་བྱས་ལ། ཨ་ནི་ཁོང་ཚོ་ལ་ད་ང་ཚོའི་གི་སྒྲིག་འཛུགས་དང་ང་ཚོའི་གི་ད་རྒྱལ་རབས་དང་ང་ཚོའི་གི་རྩ་དོན་དང་རེད་བ། ཨ་ནི་གནད་དོན་ག་རེ་ཡིན་པའི་ནས་འདིའི་ཐོག་ལ་ད་གོ་རྟོགས་སྤེལ་ཡ་དང་ཨ་ནི་ཁོང་ཚོ་ལ་ད་ཅི་འདིའི་ཐོག་ལ་ད་འགན་འཁྱེར་ཐུབ་ཡ་གི་ང་ཚོ་ཅིག་བཟོ་དགོས་རེད་བ། འདི་ཏན་ཏན་ངས་གི་ད་ཤུགས་རྒྱག་གི་ཡིན་ཞུ་ཡ་ཡིན། ཨ་ནི་གཙོ་བོ་ད་རང་ཞུ་ཡ་ཡིན། ད་གཞོན་སྐྱེས་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་ང་ཚོའི་གི་སྒྲིག་འཛུགས་ནང་ལ་གཞོན་སྐྱེས་ལ་ད་རོལ་ལབ་དགོས་རེད་བ། འདི་སྤྲད་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་ངས་གི་སྤྲད་ཀྱི་ཡིན་ལགས། ཐུགས་རྗེ་གནང་། ཨ་ནི་དྲི་བ་ཞུ་རྒྱུ་གཞན་པ་ཡོད་ན་རྣམ་པ་གཉིས་དྲི་བ་རེ་ལག་པ་གང་རོགས་གནང་། དྲི་བ། དྲི་བ་ཡོད་ས་ན། ད་ནི་དེ་ཁོང་ལ་འོང་ནས་ད་སོ་སོ་གི་ད་ལྟ་2026་ནང་ལོགས་ལ་གལ་སྲིད་སྲིད་སྐྱོང་གི་ད་འདེམས་ཐོན་བྱུང་བ་ཆགས་ན་ཁོ་རང་གི་ལམ་ལུགས་དང་འཆར་གཞི་ཆ་ཚང་ཡག་པོ་ཞུ་དེ་ཞུས་སོང་། ཨ་ནི་གཅིག་ཚོང་པ་ཡིན་པའི་ཆ་ནས་དྲི་བ་དེ་ཞུས་ན་བསམ་སོང་། ད་ལྟ་དེ་ང་ཚོ་ དཔལ་འབྱོར་ཞབས་ཞུ་ཁང་ཡོད་རེད། འདི་ལ་ཕྱག་ལས་དངོས་གནས་ཁོང་ལགས་ཀྱིས་དངོས་གནས་ཕྱག་ལས་ཧ་ཅང་ཡག་པོ་གནང་ཡོད་རེད། ཨ་ནི་འདི་འདྲ་བོ་ཅིག་མ་འོངས་པ་སྲིད་སྐྱོང་ལ་འདེམས་ཐོན་བྱུང་བ་ཆགས་ན། འདི་ཚོ་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ག་འདྲས་ཡིན་མེད། ད་འདི་ནང་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། དམིགས་བསལ་གྱི་ཅིག་ཚོང་པ་ཚོ་ལ་ཁེ་ཕན་ག་འདྲས་ཡོང་གི་ཡོད་མེད་འདི་ཐོག་ལ་ཅུང་ཟད་ཞུ་ན། ཐུགས་རྗེ་གནང་བཀའ་འདྲི་གནང་བ་དེ། ལགས་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ད་རེད། ད་དེ་གི་རྒྱབ་ལྗོངས་དང་ཚང་མ་ང་ཚོ་ད་རེས་འདི་ནང་ལ་འགྲོ་བསྡད་པ་ཡིན་ན་དུས་ཚོད་ཐོག་ནས་འདང་གི་མ་རེད་ལབ། ཡིན་ནའི་ད་ལྟ་དེ་གསུངས་པ་ནང་བཞིན་ང་རང་ཡིན་པ་ཡིན་ན་དེའི་ཐོག་ལ་འཆར་གཞི་བཟོ་མཁན་དང་འཆར་གཞི་མར་ལག་བསྟར་བྱེད་མཁན་གྲས་ཅིག་ཡིན། འོ་ན་དེ་དུས་ང་ཚོའི་གི་ད་ང་འདི་ན་ཡོད་ཙང་ངས་ཞུ་གི་མེད་ད། དངོས་གནས་རླབས་ཆེན་གྱི་འཆར་སྣང་ཅིག་རེད་བསམ་སོང་བ། དེ་འདྲ་ད་ང་ཚོ་དངོས་གནས་བཙན་བྱོལ་སླེབས་ནས་ལོ་65་ཙམ་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ཁེ་ཡོད་ཀྱི་སྒྲིག་འཛུགས་ཅིག་ང་ཚོ་ད་ལྟ་བཙུགས་ཐུབ་མི་འདུག་བ། འདུག་བ། ཐབས་ཤེས་མང་པོ་ཞིག་གནང་ཤག་སྔོན་མ་རྒྱ་སྡེ་ལྕགས་ཀྱི་བཟོ་གྲྭ་ཟེར་ཡ་ཅིག་ཡོད་རེད་བ། 60་ཟེར་བ་ལ་ད་ལྟ་West Bengal་ནང་ལ། དེ་དུས་མི་རྒན་པ་བཟོ་དགོས་རེད་བ། པས་ཡང་སྒོར་མོ་རྒྱ་ཆེན་པོ་བཞེས་ནས་མ་རྩ་ཞེ་པོ་བཙུགས་ནས་རེད་བ། འདི་ཞེ་པོ་ཡག་པོ་རང་བྱུང་མི་འདུག་བ་ལོ། འདི་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་གཉིས་ཟེར་བ་ལ། འདི་སྐབས་ལ་ང་ཚོ་འདུག་བ་བཟོ་གྲྭ་དེ་མང་པོ་ཡོད་རེད་བ། ད་ཆེ་ཆུང་རེད་མ་གཞི། ཡིན་ནའི་ད་ལྟ་བར་དུ་ཁེ་ཡོད་སྒྲིག་འཛུགས་ཀྱི་སྒྲིག་འཛུགས་ཀྱི་ད་འགན་འཁྱེར་ཡོད་ནའི་འདྲ། སྒྲིག་འཛུགས་ཀྱི་རྒྱབ་ལ་བསྡད་ནས་འདི་ཡར་བླང་ཡག་ལ་འབད་བརྩོན་གནང་ཡོད་ནའི་འདྲ། ད་ལྟ་བར་དུ་སྒྲིག་འཛུགས་རང་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་ཁེ་ཡོད་ཀྱི་སྒྲིག་དེ་འདྲའི་ཁེ་མི་འདུག་བ། བཟོ་གྲྭ་ཡིན་ནའི་ག་རེ་ཡིན་ནའི་ད་སྒེར་ཐོག་ནས་དཔེ་མང་པོ་འདུག་བ་ལོ། ཟ་ཁང་ཡོད་མཁན་འདུག་བཟོ་གྲྭ་ཡོད་མཁན་འདུག་རེད་བ། ནེ་པཱལ་དཔེ་མཚོན་གཅིག་རེད་བ། ཉི་མ་གདན་གྱི་བཟོ་གྲྭ་ག་འདྲ་ཡག་པོ་ཆགས་པ་རེད། ད་བར་ལམ་གཅིག་ལ་མར་ཉམས་པ་རེད་དེ། ཡིན་ནའི་སྐབས་གཅིག་ལ་ད་བལ་ཡུལ་གྱི་ད་ཡོང་སྒོ་ཆེ་ཤོས་གྲས་ནང་ང་ཚོ་བོད་པའི་གི་གདན་བཟོ་གྲྭ་དེ་ཡོང་སྒོ་དེ་ཆགས་བསྡད་ཡོད་རེད་བ་ལོ། དེ་འདྲ་ཡིན་ཙང་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་རིགས་ཁོ་རང་དེ་རེད་ཤག་དངོས་གནས་ཚོང་རྒྱབ་ཐུབ་མཁན་རེད་བ། ཨིན་ཇི་ནང་དེ་ཚིག་རེད་བ། Entrepreneurs, entrepreneurship དེ་ང་ཚོའི་གི་DNA་ནང་འདུག་ཡིན་ནའི་ད་སྒྲིག་འཛུགས་ཀྱི་ད་འཐུས་ཤོར་ཟེར་ནའི་འགྲིག་གི་མི་འདུག་ཡིན་ནའི་འདིའི་ཐོག་ལ་ཅིག་གོམ་པ་ཏོག་ཙམ་སྤོས་གནང་ཤག་དེ། ཡིན་ནའི་མཐའ་གཅིག་ཏུ་དངོས་གནས་བྱས་ན་ལོ་60་ཟེར་ན་དཔེ་མང་པོ་རེད་བ། ད་ལྟ་བར་དུ་དེ་འདྲའི་ཀམ་པ་ནི་ཆེན་པོ་ཅིག་བླང་ཐུབ་ཡས་ཀྱི། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། དེ་འདྲ་ཅིག་ཆགས་དགོས་ཡས་གནས་སྟངས་རེད་དེ་ཆགས་མི་འདུག་བ། དེ་འདྲ་ཡིན་ཙང་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་བཀའ་ཤག་གོང་མའི་གི་སྤྱི་ཁོག་ལས་གཞི་མ་རེད་ད། དེའི་ནང་ཕྱག་ལས་གནང་མཁན་ཚོ་དཔེ་སྔོན་མ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ནས་བཞིན་དེ་འདྲ་ཅིག་མ་ཅིག་དགོངས་གཞི་ཡོད་རྒྱུ་དང་དེ་འདྲ་ཅིག་འཆར་གཞི་ཡོད་རྒྱུ་ཞིག་རེད་ཤག་ཡིན་ནའི་བཀའ་ཤག་གོང་མའི་སྐབས་ལ་ང་ཚོ་ལག་བསྟར་བྱེད་ཐུབ་རེད་བ། ང་ཚོ་གི་ཕར་ད་ལྟའི་བཀའ་ཤག་ལ་ཕར་རྩིས་སྤྲད་དུས་ཀྱང་དངོས་གནས་བྱས་ན་ལས་གཞི་ཁ་ཤས་ཅིག་ལ་ང་ཚོ་གི་ཆབ་སྲིད་མ་སྤྲད་ནས་རེད་བ། སྤྱི་ཚོགས་རང་ལ་ཕན་ཡག་གི་འདི་ཐོག་ནས་གནང་བ་ཡིན་ན། ཨ་ནི་དངོས་གནས་ང་ཚོ་དེ་འདྲའི་ད་ཀམ་པ་ནི་ཡིན་ནའི་དེ་འདྲའི་གི་ཁེ་ཡོད་ཀྱི་སྒྲིག་འཛུགས་ཤིག་བསླང་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟའི་གི་གནས་སྟངས་འདི་ཁག་པོ་ཆགས་བསྡད་འདུག་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ཧ་ལམ་ནད་པ་རེད་ཟེར་ནའི་འགྲིག་གི་མི་འདུག་ད་ཡར་ལངས་ཐུབ་ཀྱི་ཡོད་ན། ག་ཅི་ཟེར་ན་ད་འདས་པའི་ལོ་བཞི་དང་ཕྱེད་ཀ་ནང་ལོགས་ལ་འདི་ལ་ད་ལྟ་མཁན་མཁན་བྱུང་ཡོད་མ་རེད་བ། བས་ཟུར་ལ་ཕར་བཞག་ནས་ཨ་ནི་ད་ལངས་མ་ཐུབ་པའི་བཟོ་འདྲ་ཆགས་རེད་བ། དེ་འདྲ་ཡིན་པ་ཡིན་ནའི་ངས་ཁ་སང་ཡིག་ཐོག་ནང་བྲིས་ཡིན། གལ་སྲིད་ད་རེས་མི་མང་གིས་འདི་འགན་དེ་ང་ལ་གནང་བ་ཡིན་ན། སྲིད་སྐྱོང་འགན་དེ་ང་ལ་གནང་བ་ཡིན་ན། ངས་ཡང་བསྐྱར་འདི་ལ་བསྐྱར་ཞིབ་བྱེད་ཀྱི་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཡར་བསླང་ཐུབ་ཡས་ཀྱི་ད་ལྟ་རེ་བ་འདུག་ཡ་མི་འདུག་བས། རེ་བ་ཏོག་ཙམ་ཡོད་པ་ཡིན་ན་ངས་ཤུགས་རྒྱག་གི་ཡིན། ག་ཅི་ཟེར་ན་ངས་འདིའི་ཐོག་ལ་སྔོན་མ་ལས་ཀ་བྱེད་དུས་སྒང་ལ་བསམ་བློ་ཞེ་པོ་ཅིག་བཏང་བ་ཡིན། འདི་དངུལ་ཁང་འདི་གལ་སྲིད་ང་ཚོ་གི་དངུལ་ཁང་ལྟ་བུ་རེད། དངུལ་ཁང་རང་བཟོ་ཐུབ་ཡིན་ན་Small Finance Bank་ཟེར་གྱི་རེད་བ། འདི་ང་ཚོ་བོད་པའི་ཁྲོམ་ར་དཔེ་ཆུང་ཆུང་རེད་ད། ཡིན་ནའི་བོད་པའི་ཁྲོམ་ར་ལས་མང་ང་རེད་བ། ད་འདུག་བ། ང་ཚོ་མ་ཇུ་ཊི་ལ་ད་ལྟ་དེ་བསམ་ཡས་གླིང་གཞིས་ཆགས་ནང་ལོགས་རང་ལ་བོད་པ་མེད་པ་དེ་འདྲས་ང་ཚོ་རྒྱ་གར་ཚོང་པ་དང་དེ་འདྲས་དཔེ་མང་པོ་འདུག་བ། ཨ་ནི་ང་ཚོ་གཞིས་ཆགས་ག་པར་ཕེབས་པ་ཡིན་ནའི་མཐའ་འཁོར་རྒྱ་གར་མཉམ་དུ་བཞུགས་ཡོད་རེད་བ། ཁོ་ཚོ་ལ་ཡང་ང་ཚོ་གི་ད་དངུལ་ཁང་འདི་གི་ད་འདི་ཐོག་ནས་ཕན་ཐོགས་ཡས་ཀྱི་ལས་གཞི་དེ་འདྲས་ཅིག་ཨ་ནི་ད་ལྟ་བར་དུ་ང་ཚོ་རྒྱ་གར་གཞུང་ནས་ཅིག་ཚུར་ལེན་བསྡད་རེད། མ་གཞི་ཕར་བཞག་བཞག་བོད་པས་ཕར་སྤྲད་པ་རེད། ད་བཞག་བཞག་མི་རྒྱལ་བ་རིན་པོ་ཆེ་མ་གཞི་གཞན་དག་ང་ཚོའི་གི་ང་ཚོ་ད་ལྟ་སྒྲིག་འཛུགས་ཡིན་ནའི་ད་བ་སྒེར་མི་ཡིན་ནའི་རྒྱ་གར་ལ་ཕར་སྤྲད་བཞག་གི་ང་ཚོ་ཞེ་དྲག་གང་བྱུང་མི་འདུག་བ། ངས་ད་ལྟ་དངུལ་ཁང་འདི་ཚོ་ང་ཚོ་བླང་ཐུབ་པ་ཡིན་ན་དངོས་གནས་རྒྱ་གར་མི་མང་ལ་ཡ་ཅིག་ཕན་ཡ་ཡོད་པ་བྱས། ཨ་ནི་སོ་སོ་གི་རང་ད་ག་ད་རང་ཁ་རང་གསོ་གི་དམིགས་ཡུལ་དེ་འགྲུབ་ཡ་ཅིག་དེ་འདྲས་ཅིག་ང་སྔོན་མ་མཐོང་སོང་། དངོས་གནས་དཔེ་རླབས་ཆེན་གྱི་འཆར་སྣང་རེད་ཤག་བསམ། སོ་ང་ཡང་བསྐྱར་ཞུ་ཡ་ལ་འདི་ཡང་བསྐྱར་ལྟ་གི་ཡིན་རེད་བ། ག་བ་སླེབས་བསྡད་ཤག་ཆ་ཚང་ཅིག་བསྐྱར་ཞིབ་བྱས། ཨ་ནི་ཏོག་ཙམ་བྱེད་ཐུབ་པ་ཡིན་ན་ང་ཚོ་ཡང་བསྐྱར་ཡ་སྨད་རེ་སྤྲད་ནས་རེད་བ། ཡར་བླང་ཐུབ་ཡོད་བླང་གི་ཡིན། དེ་མེད་པ་ཡིན་ནའི་ད་ལྟ་ངས་ད་གིན་གོང་དུ་ཁོ་རང་གིས་གསུངས་སོང་བ་ལགས། ད་ལྟ་PPP Public Private Partnership ད་ད་ལྟའི་དུས་ཚོད་ལ་སྒྲིག་འཛུགས་ཀྱིས་ཚང་མ་གནང་དགོས་ཡ་ད་འདི་གནང་ཐུབ་ཡ་མི་འདུག་གནང་དགོས་ཡ་མི་འདུག་རེད་བ། ང་ཚོའི་གི་ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཚོང་པ་ཡིན་ནའི་ཨ་ནི་ཚོང་ལས་ཀྱི་སྡེ་ཚན་ཡིན་ནའི་རེད་བ། ཁོང་ཚོ་མཉམ་དུ་ང་ཚོས་མཉམ་རུབ་ཐོག་ནས་ད་ཅིག་ལས་གཞི་ག་རེ་སྤེལ་ཡ་དོ། གངས་ལྗོངས་འདི་དཔེ་མཚོན་གཅིག་རེད་བ། འདི་ནང་བཞིན་ཡང་དུ་བ་འདི་འདྲ་པོ་དེ་འདི་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་ངས་གི་ད་དུ་བ་ད་ང་ཚོ་དེ་ཚོང་ལས་སྡེ་ཚན་Tibetan Chamber of Commerce དང་རེད་བ། འདི་ནང་བཞིན་ཡང་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཁག་ཞུ་ཡིན་ནའི་དུ་བ་ཚོང་པ་ཡོད་རེད་བ། ཁོང་ཚོ་མཉམ་དུ་ཡང་ང་ཚོ་མཉམ་དུ་རུབ་རུབ་བྱས་ནས་ཨ་ནི་ཅིག་ཁོང་ཚོ་གི་ལམ་སྟོན་ཞུས་ནས་རེད་བ། ང་ཚོ་གི་མཉམ་རུབ་ཐོག་ནས་ག་རེ་བྱས་དོ། འདི་ནང་ལ་སྒྲིག་འཛུགས་ག་རེ་བླུག་ཡ་དོ། ག་རེ་བྱས་དོ། ཨ་ནི་ཁོང་རྣམ་པ་ཚོ་འདི་ཐོག་ལ་ག་རེ་འགན་འཁྱེར་ཐུབ་ས་རེད། འདི་ཏན་ཏན་ངས་ཀྱི་ང་འདི་བྱེད་འདོད་པ་ཡོད། ཨ་ནི་འདི་བྱེད་ཡག་གི་དུས་ཚོད་སླེབས་ཤག་ད་མ་གཞི་ཚང་མ་སྒྲིག་འཛུགས་རང་གི་གནང་རོགས་བྱེད་ལབ་ཡིན་ན་ཡོང་ཐུབ་ཡག་ཡོད་མ་རེད་བ། འདི་ད་ང་ཚོའི་གི་private sector ཆུང་པོ་ཤག་ཡོད་མ་རེད། དེ་ཡིན་ནའི་ད་ཡོད་རེད་བ། འདི་ལ་ང་ཚོས་གི་ཡ་ཏིས་ཡ་ནར་ཅར་བྱས་ནས་ཡ་ཏིས་གསོ་སྐྱོང་བྱས་ནས། ཨ་ནི་ཁོང་ཚོ་ལ་ཡང་འགན་འཇོག་རེད་བ། སོ་སོ་གཅིག་པོ་གིས་ད་ཅིག་ཁེ་ཕན་ཆེད་དུ་མེད་པ་བྱས། སྤྱི་ཚོགས་ལ་ཡང་ཕན་ཡོད་པ་ཅིག་དེ་འདྲས་ཅིག་ཡང་དམིགས་ཡུལ་ཟིན་པ་ཡིན་ན་ཨ་ནི་གཅིག་ཕན་གཉིས་ཕན་སོགས་ཆགས་ཀྱི་རེད་བ་ལོ། ལགས་དེ་འདྲས་རེད་ཤིང་ལགས། ཨོ་དེ་དམིགས་བསལ་ཞུ་སོང་། Yes, like a special. ཨ་ནི་ལགས་ཨ་ནི་ཚོགས་ཆེན་ལ་conclude ལ་བྱས་ཤིག་ལགས། དྲི་བ་ཐ་མ་འདྲ་བོ་ཞིག་ཡིན་ན། དྲི་བ་ཡིན་ན་ང་ཚོ་དེ་རིང་གི་མཛད་སྒོ་འདི་ང་ཚོ་conclude བྱེད། ཨ་ནི་ཐ་མ་འདི་ལ་ང་རང་གི་རང་གི་བསམ་ཚུལ་ཅིག་བཤད་ཡ་བྱས། ཨ་ནི་གཅིག་ད་ང་རང་ད་ལྟ་གཞོན་སྐྱེས་ཅིག་ཆགས་ཀྱི་འདུག་ཨ་ནི་ད་དམིགས་བསལ་གྱི་ད་ལྟ་སྐལ་རྡོར་ལགས་ཀྱིས་བཤད་ཡ་དེ་ལ་resolution ནང་ལ་ཡིན་ན་རེད། ད་དམིགས་བསལ་ག་ལ་ད་གཞོན་སྐྱེས་ཁོ་རང་ཚོ་ཆེད་དུ་ད་ལྟ་like ག་ལ་དམིགས་བསལ་གྱི་ལས་ཀ་བྱེད་ཡ་དང་ག་རེ་ཡིན་ན་དེ་ད་ང་ཚོ་དམིགས་བསལ་གྱི་ད་དཔེ་ཡག་པོ་རེད་བསམ་གྱི་འདུག་ད་ག་ཅི་ན་ན་དེ་འདྲའི་འདུག་ག་ལ་སྐད་ཆ་དེ་ཚོ་ང་ཚོ་ཡིན་བྱས་སེམས་ཤུགས་ཀྱི་ནང་ལ་སླེབས་ཀྱི་འདུག་ཡ་ཨ་ནི་འོ་དེ་སེམས་ཤུགས་དེ་ངའི་བསམ་པ་ལ། ང་ཚོའི་བོད་རྣམ་པ་ནང་ལོགས་ལ་གཞོན་སྐྱེས་ཡིན་ས་རེད། ཨ་ནི་འོ་དེ་སེམས་ཤུགས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོར་བ་ཅིག་ཡིན་ན། ཨ་ནི་འོ་དེ་ཐོག་མ་དེ་ལ་ཨ་ནི་སྐལ་རྡོར་ལགས་ཀྱིས་གཏམ་བཤད་གནང་བར་ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་བཀྲ་ཤིས་སྟོབས་རྒྱལ་ལགས། འཕྲིན་ལས་ནོར་བུ་ལགས། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་དེ་རིང་གི་གཏམ་བཤད་དེ་ལ་ཕེབས་པ་དེ་ལ་ངས་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ང་དོ་དོ་ཚོད་འགྲོ་ཡིན། ང་ད་ཆ་སུད་སི་ཡོད། ཨ་རི་འོང་། ལགས་སོ་ལགས། ཡ་ཡ་ཐུགས་རྗེ་གནང་། ལགས་སོ་ལགས་སོ། ཨ་ཆ་ཇི། group photo ཡིན་ས། ཨོ་ལགས་སོ། ལགས་གོ་མི་བདེ་ཡིན་པས། ཨ་བདེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ལགས་བདེ་བོ་ཡིན་ལགས། ཕེབས་དང་ཕེབས་ཤོག་ལགས།